ངེད་ཀྱིས་དེ་རིང་ཤོ་ལོ་ཀ་དང་པོ་བཟུང་སྟེ་ལྷུག་ལྷུག་བྱས་ནས་མར་ཅིག་སྐྱོར་གྱི་ཡིན་རེད་བ། ཨ་ནི་ཁྱོད་རང་ཚོ་བློ་ལ་སྐྱོར་ཡག་ཡོད་ཀྱོག་ཡོད་ན། མིག་བཙུམ་ནས་ཨ་ནི་སྒོམ་རྒྱོབ་ཆོག་དེའི་གི་ཤར་སྒོམ་དེ་འདྲས་བྱས་ནས་ཚིག་ག་ལེ་ག་ལེ་བསམ་བློ་གཏོང་ནས་སྒོམ་རྒྱོབ་ཆོག་ཨ་ནི་ཚིག་བློ་ལ་མེད་པ་ཡིན་ན་ཚིག་དེ་བལྟས་ནས་ཨ་ནི་མར་དེ་ཅིག་བྱས་པ་ཡིན་ན་སྤྱིར་བཏང་གི་ཞལ་འདོན་རིགས་དེ་ཚོ་མང་པོ་ཅིག་ཉི་མ་རེ་རེ་ཚར་རེ་རེ་སྐྱོར་བསྡད་པ་ཡིན་ན། བློ་རྦད་དེ་མ་སྐྱོར་ན་ཡང་མིག་གིས་སྐྱོར་ཡོང་དུས་སྐྱོར་ཡག་ཀྱོག་ཅིག་ཆགས་ཡོང་རེད། ཨ་ནི་ཨེ་འདྲས་བྱས་བསྡད་པ་ཡིན་ན་སོ་སོ་ཉི་མ་རེ་ཞལ་འདོན་ཅིག་སྐྱོར་བསྡད་ན་ངས་འདི་འདྲས་མར་སྐྱོར་འོང་དུས། ཁྱོད་རང་ཚོ་དེའི་རྗེས་ནས་འགྲོ་ཐུབ་པ་ཆགས་རེད། ད་གང་ལྟར་ད་ངས་མར་ག་ལེ་ཅིག་སྐྱོར་གྱི་ཡིན། ཁྱོད་རང་ཚོ་བློ་ལ་སྐྱོར་ཡག་ཡོད་ན་དེ་ལ་ནང་བཞིན་གྱི་མར་དེ་གྱིས། ཨ་ནི་མེད་པ་ཡིན་ན་ཚིག་ལ་བལྟས་ནས་དོན་དག་དེ་བསམ་བློ་གཏོང་ཤོག་ངས་ལྷུག་ལྷུག་བྱས་ནས་རྗེ་བཙུན་མི་ལ་རས་པའི་གི་མགུར་ད་བྱས་ཡིན། ད་ང་མིད་པ་དེ་ཡག་པོ་མི་འདུག་ག་རེ་བྱས་ན་ད་སྔོན་མ་ནས་ཅིག་ཅིག་ཡུག་དེ་ད་ཁ་སང་དེ་རིང་ཡོང་ཁ་ཉིན་དེ་རིང་ཆམ་པ་འདྲ་བོ་ཅིག་ཕོག་ནས་མང་དེ་ཆགས་ཤག་དེ་ཟབ་ར་འདྲ་བོ་བརྒྱབ་དེ་ཡ་ཅིག་བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་གང་འདི་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་མི་འདའ་ཞིང་། གཞན་ལ་བསམ་པ་དག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་བཅས་ཉོན་མོངས་དག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་དང་ནི་བཟློག་པར་ཤོག་ལགས་སོ། ད་ང་ཚོ་འདི་རེད་ད། དེ་རིང་གི་སྒོམ་རྒྱབ་ཡག་དེའི་སྐོར་ལ་ངས་ཚིག་འགྲེལ་བྱ་ཡི། ཚིག་འགྲེལ་དེ་བརྒྱབ་ནས་སྒོམ་རྒྱག་ཡག་ད་དེའི་སྟེང་། རང་བཞིན་ངན་པའི་སེམས་ཅན་རྣམས། སྡིག་ལྟུང་དྲག་པོས་གནོན་འདོད་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག་འདི་འདྲ་ཅིག་རེད། ང་ཚོ་འཚོ་བའི་གི་ཁྲོད་ལ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་རེད་ང་ཚོ། མི་ཁ་ཤས་ད་དེ་འདྲའི་མི་སྡུག་ཅག་ཅིག་ད་འདི་མཉམ་དུ་ཆུ་ཚོད་སྐར་མ་1་མཉམ་དུ་འགྲོ་མ་དགོས་ན་འགྲོ་མ་དགོས་པ་ཆགས་ན་བསམ་ས་ཡོད་རེད། ཡིན་ན། ཅིག་ཁོ་འདི་ལ་གཡོལ་ཡ་མེད་ཀྱོག་མཉམ་དུ་འགྲོ་དགོས་པ། ཨ་ནི་འབྲེལ་བ་བཟོ་དགོས་ཡ་ཨེ་འདྲ་མང་པོ་ཅིག་ཡོད་རེད་ང་ཚོ། འདི་ཡོད་རེད། མི་ཁ་ཤས་ཕར་ག་ཚད་ཡག་པོ་བྱས་པ་ཡིན་ན་ཚུར་སྡུག་ཅག་བྱས་བསྡད་པའི་གི་ཚོར་བ་ཨེ་འདྲ་ཡོད་རེད། རེད་བ། ད་ཅིག་བྱས་ན་སོ་སོ་གི་མཐོང་ཚུལ་རེད། བརྒྱ་ཆ་100་ཐམ་པ་སོ་སོ་གི་མཐོང་ཕྱོགས་དེ་འགྲིག་ལབ་ཡ་ཡོད་མ་རེད། ཅིག་བྱས་ན་ཕར་ཕྱོགས་མི་དེ་དེ་འདྲ་ཡོང་སྲིད་པ་རེད། སྡུག་ཅག་དེ་འདྲ་ཧ་ལས་པའི་གི་མི་སྡུག་ཅག་དེ་འདྲ་ཕར་ཡག་པོ་ག་ཚད་བྱས་ན་ཚུར་སྡུག་ཅག་བྱས་བསྡད་མཁན་དེ་འདྲ་འདྲ་ད་ལྟ་གང་དྲག་བསམ་བསམ་འགྲོ། དེའི་གི་དཀའ་ངལ་དེ་མི་ཚང་ནང་ལོགས་ལ་ཡོད་རེད། རེད་བ། སོ་སོའི་གི་ཕ་མ་བུ་ཕྲུག་ཡིན་ན་རེད། སྤུན་ཀྱག་སྤུན་ཀྱག་ཡིན་ན་རེད། ངས་ཕར་ཡག་པོ་ག་ཚད་བྱས་ཡིན་དེ་ཚུར་འདི་འདྲ་འདི་འདྲ་བྱེད་ཀྱི་འདུག་ཟེར་ཡ། ངུ་མཁན་འདྲ་མང་པོ་རེད་རོ། ཁོ་ག་རེ་ཟེར་ན་ངས་ཞེ་པོ་ཡག་པོ་བྱས་ཡིན་དེ་ཚུར་འདི་འདྲ་འདི་འདྲ་བྱས་སོང་ང་ལ་ཟེར་ནས་དཔེ་མི་དེ་ཚོ་མིག་ཆུ་གཏོང་ནས་བྱེད་མཁན་མང་པོ་རེད། ཨ་ནི་གྲོགས་པོ་གྲོགས་མོ་ཡིན་ན་རེད། དཀའ་ངལ་དེ་ཁོར་ཡུག་ནང་ལ་ཡོད་ཡོད་རེད། ག་དུས་ཡིན་ན་ཡོད་རེད། ཨ་ནི་དེ་ལ་སོགས་པ་ག་བ་ཡིན་ན་ཡོད། ད་དེ་ལ་དེའི་རིགས་ལ་སོགས་པ་ལབ་པ་རེད། རང་བཞིན་ངན་པའི་སེམས་ཅན་རྣམས་མིའི་རང་བཞིན་དེ་དཔེ་སྡུག་ཅག་ཡོད་ཀྱོག་དེ་འདྲ་ཡོང་གི་རེད་ཟེར་གྱི་རོ། དཔེ་མ་རབས་ཚ་བོ་སྤྱོད་པ་མ་རབས་སྡུག་ཅག་དེ་འདྲ་ཡོང་རེད་ཟེར་བ། ད་དེ་འདྲས་དེ་སོ་སོ་ལ་སྡུག་ཅག་བྱེད་པའི་གི་རྒྱུ་མཚན་བྱས་ན། ད་རོགས་པ་མ་བྱས་བར་དུ་མི་ལ་བསམ་བློ་མ་གཏོང་བ་ཨེ་འདྲ་བྱེད་ཡ་ཡོད་མ་རེད། འདིའི་མི་དེ་དཀའ་ངལ་འཕྲད། ཨ་ནི་སྡུག་པོ་ཅིག་མྱོང་བསྡད་པའི་སྐབས་སུ་སྡིག་པ་མཐོང་། ཨ་ནི་སྡིག་ཟེར་བ་དེ་སྡིག་པ་ཡིན་རེད་བ། སྡིག་པ་མང་པོ་ཅིག་ཡོད་པ་བྱས། སྡུག་ཟེར་བ་དེ་སྡུག་བསྔལ་མང་པོ་ཅིག་འཕྲད་པ་ཡིན་ན་མི་དེའི་རིགས་ལ་སོ་སོ་ད་དཀའ་ངལ་མང་པོ་ཅིག་འཕྲད་ཞེ་པོ་སྡུག་ཅག་ཅིག་ད་ཨེ་འདྲ་ཡོད་ང་ཚོ། ད་ཁོ་ཏག་ཏག་རེད། ད་དཀའ་ངལ་འཕྲད་ཤག་ད་འདི་འདྲ་ཅིག་གོ་ཡོད། ད་ལས་འབྲས་ཁོག་ཤག་སྐྱིད་ཐག་ཆོད་ཡ་ཡོད་ང་ཚོ། ཨེ་འདྲ་སྐྱིད་ཐག་ཆོད་ཡ་ཡོད་མ་རེད་ཟེར་བ། ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་ན། བྱང་ཆུབ་སེམས་ཉམས་ལེན་བྱེད་མཁན་ཡིན་ན་ཨེ་འདྲ་སྐྱིད་ཐག་ཆོད་ཡ་མ་རེད་ཟེར། དེ་སྡིག་ལྟུང་དྲག་པོ་སྡུག་བསྔལ་དཔེ་མང་པོ་ཅིག་འཕྲད་བསྡད་པའི་གི་སྐབས་སུ་གནོད་པ་ཟེར་བ། སྡིག་པ་དང་སྡུག་བསྔལ་གྱི་དྲག་པོ་ཟེར་དུས་ཤུགས་ཆེན་པོ་ཞེ་པོ་ཅིག་ལབ་རོ། གནོད་པ་མཐོང་བའི་གི་ཚེ་ད་སོ་སོ་མཐོང་བ་ཅིག་སྔོན་མ་མི་དེ་དཔེ་སོ་སོ་མི་དེ་ལ་མ་དགའ་བ་ཅིག་དཔེ་ད་ཁོ་ཅིག་ཤི་སོང་ན་བཟའ་བསམ་རོ། འདི་དཀའ་ངལ་འཕྲད་པའི་གི་སྐབས་སུ་སྔོན་མའི་གི་སེམས་ནང་ལ་འདི་ཟིན་ཡག་ཡོད་མ་རེད་ཟེར་བ། རིན་ཆེན་གཏེར་དང་འཕྲད་པ་ཞིག་ཟེར་བ། ཨོ་ད་ངས་ཁོ་ལ་རོགས་པ་ཅིག་བྱེད་དགོས། ད་དངོས་གནས་ཀྱི་ཆོས་བྱེད་ས་ཟེར་ཡ་དེ་ད་འདི་འདྲ་ཅིག་ཡིན་ས་རེད་ད། ད་དངོས་གནས་ཀྱི་བྱང་ཆུབ་སེམས་སྒོམ་ས་འདི་འདྲ་ཅིག་ཡིན་ས་རེད་ད། དངོས་གནས་སྙིང་རྗེ་སྒོམ་ཟེར་བ་འདི་འདྲ་ཅིག་ལ་ཡིན་ས་རེད་ད། ད་འདི་གོ་སྐབས་ཅིག་རེད་ཤག་བསམ་ནས་བསམ་བློ་གཏོང་དགོས་རེད། བྱང་ཆུབ་སེམས་སྒོམ་ཡ་ཡོད་ན་དེ་འདྲ་ལ་སྒོམ་དགོས་རེད། སྙིང་རྗེ་སྒོམ་ཡ་ཡོད་ན་འདི་འདྲ་ལ་སྒོམ་དགོས་རེད། རིན་ཆེན་གཏེར་དང་རིན་པོ་ཆེ་ཟེར་བ་དེ་ད་ང་ཚོ་ད་ལྟའི་གི་དུས་ལ་ཡིན་ན་པེ་ཤག་ལྟ་བུ་རོ། ད་པེ་ཤག་ཡིན་ན་མི་གང་ག་དེ་ལ་ད་དེ་ལ་ཅིག་ཡོད་རོ། རག་ཡག་གི་ཆེད་དུ་འབུ་གྲོག་མ་རྔ་མོང་ལ་འབྱར་བ་ནང་བཞིན་འབྱར་རོ། འོ་འདི་ནང་བཞིན་ཕར་ད་དེ་ཟོར་སོང་བ་མ་ཡིན་པ་གཡུག་སོང་བ་མ་ཡིན་པ་འདི་ལ་རོགས་པ་བྱེད་དགོས་རེད། རིན་ཆེན་གཏེར་དང་འཕྲད་པ་ཞིག་འདི་རག་པ་ནང་བཞིན་རྙེད་པར་དཀའ་བའི་གཅེས་འཛིན་ཤོག་རྙེད་དཀའ་བ་ཟེར་ད་འདི་འདྲའི་གོ་སྐབས་ཅིག་རྙེད་དཔེ་ཁག་པོ་རེད་ད་ཟེར་ཡ་ཅོ། ང་ཚོ་གོ་སྐབས་འདི་དཔེ་གོ་སྐབས་ཡག་པོ་རེད་ད། ད་འདི་རོགས་པ་བྱེད་ཡ་གོ་སྐབས་རེད། ཆོས་བྱེད་ཡ་གོ་སྐབས། གཅེས་འཛིན་ཤོག་ཟེར་དུས་ད་འདི་གཟབ་གཟབ་བྱས་ནས། ཊེག་ཁེར་ཟེར་ཡ་འདྲ་བོ་བརྗོད་ང་ཚོ་གཟབ་གཟབ་བྱས་ནས་ད་ཅིག་ད་ལྟ་དེ་སོ་སོ་གི་ཕར་རྒྱབ་དེ་ལ་ཨ་ནི་ཆེ་རིཤ་ཟེར་ཡ་ཅོ། སྙིང་རྗེ་སྐྱེས་ན་ཕར་ཚུར་དེ་ལ་རོགས་པ་བྱེད་དགོས་རེད། ད་འདི་རང་བརྒྱ་ཆ་100་བསམ་བློ་གཏོང་མ་ཐུབ་ན་རོ། ད་སོ་སོ་ལ་སྡུག་པོ་བྱེད་མཁན་མི་རང་བཞིན་མ་རབས་བྱེད་དེ་མཁན་དེ་འདྲ་གི་ཨ་ནི་སོ་སོ་ལ་དཔེ་མ་རབས་ཀྱི་སྡུག་ཅག་ཅིག་ཨ་ནི་ཤུགས་ལ་དཀའ་ལས་འཕྲད་འོང་དུས་སོ་སོ་གི་རོགས་པ་བྱེད་ཡ། སྙིང་རྗེ་སྒོམ་ན་བྱང་ཆུབ་ཀྱི་སེམས་སྒོམ་ཐུབ་ན་མཆོག་ཏུ་གྱུར་པ་ཅིག་རེད་བ། མ་ཐུབ་ན་ཡང་དཀའ་ངལ་དེ་འདྲ་ཅིག་འཕྲད་ཡོང་བའི་སྐབས་སུ། ད་མི་རང་བཞིན་ངན་པ་མ་རབས་སྡུག་ཅག་ཚ་བོ་དེ་ཤ་ཚ། ད་ཁོ་རང་ལས་ངན་པ་ཅིག་བསགས་ཀྱོག་རེད། ང་ཡང་ང་རང་གི་ལས་བསགས་ཀྱོག་ཅིག་རེད། མི་འདི་ཀྱང་འདི་མཉམ་དུ་འཁྲིད། འཛམ་བུ་གླིང་ལ་མི་ག་ཚད་ག་ཚད་ས་ཞིག་ཡོད་རེད། ང་འདི་མཉམ་དུ་ཐུག་རོགས། ལས་ཀ་འདི་མཉམ་དུ་བྱེད་རོགས། ཨ་ནི་སོ་སོ་ཕ་མ་ཡིན་ན་ང་འདི་ནས་སྐྱེས་རོགས། བུ་ཕྲུག་ཡིན་ན་ངས་འདི་འདྲ་སྐྱེས་རོགས། ད་མི་ག་ཚད་སྟོབས་ན་ཡོད་རེད། ད་སོ་སོ་ལས་བསགས་ཀྱོག་ཅིག་རེད། ད་བྱེད་ཡག་ག་གེ་ཅིག་ཡོད་མ་རེད། ཁོ་རང་དཀའ་ངལ་རང་རེད། ད་མི་ཚོགས་ཆེན་གྱི་ནང་ལོགས་ལ་མི་དེ་འདྲས་ཀྱི་བུ་སུ་དོག་པོ་སྐྱ་སེར་པོ་ཅིག་ཡོད་པ་ཡིན་ན། ད་ང་ད་ཁོ་རང་ཚོ་མཉམ་དུ་བསྡད་བསྡད་པའི་གི་ཚེ་ལ། ཨ་ནི་ཅིག་བསྡད་ལ། ཁོ་རང་གི་རང་བཞིན་དེ་ག་དུས་ཡིན་ན་ཡོད་ཡོད་ར། ད་ནང་ལ་སླེབས་ན་དེ་ཁྱེར་ཡོང་རེད། ཕྱི་ལ་སོང་ན་དེ་ཁྱེར་ཡོང་རེད། བུ་ཐུག་ན་དེ་ཁྱེར་གི་རེད། བུ་མོ་ཐུག་ན་དེ་ཁྱེར་གི་རེད། ཁོ་རང་བཞིན་དེ་ཅིག་ཡོད་པ་ཡིན་ཙང་མི་གང་གིས་གང་མ་རོགས་ཁོ། འོ་སྙིང་རྗེ་སྐྱེ་བྱེད། ད་ངས་ཁོ་ལ་ཅིག་ཡག་པོ་ཅིག་མ་བྱས་ན་ད་ཁོ་རང་དཔེ་ལས་སྡུག་ཅག་བསགས་ནས་མི་གང་གིས་ང་ལ་ཡག་པོ་མི་འདུག་གཞན་དག་ལ་ཡག་པོ་ཡོད་མ་རེད། ད་མྱོང་ཡག་རང་རེད། ད་ང་རང་འདི་འདྲས་ཅིག་མཉམ་དུ་འགྲོ་དགོས་ཡ་དང་ཅིག་མི་དེ་ཅིག་འབྲེལ་བ་བཟོ་དགོས་པ་འདི་ཡང་ང་རང་གི་ལས་ཀྱི་བསགས་ཀྱོག་རེད་བསམ་པ་ཡིན་ན། དཀའ་ངལ་མང་པོ་ཅིག་མེད་པ་ཆགས་འདུག་མཚམས་མཚམས་ལ། མཚམས་མཚམས་ལ་དཀའ་ངལ་མང་པོ་འཕྲད་འདུག་ང་ག་རེ་ཡིན་ན་ངས་བྱས་བཞག་ཀྱོག་ག་གལ་ཆེ་མེད་ཟེར་བའི་ཚོར་མི་དེ་ཚོ། འདི་སྐད་མཚམས་དེ་བ་ལ། སོ་སོ་སྐྱེ་བ་སྔོན་མའི་ལས་ཀྱི་བསགས་ཚར་ཡིན་གྱི་རེད། ད་འདི་འདྲ་ཅིག་མྱོང་དགོས་པ་ཅིག་ཁོ་རང་ད་དཀའ་ངལ་རང་རེད་ཤ་ཚ། ད་འདི་རང་བཞིན་ནི་ཁོ་རང་ག་དུས་ཡིན་ན་ཉལ་ན་ཁོ་རང་མཉམ་དུ་ཡོད་རེད། ལངས་ན་ཁོ་རང་མཉམ་དུ་ཡོད་རེད། བསྡད་ན་ཁོ་རང་མཉམ་དུ་ཡོད་རེད། ད་དཀའ་ངལ་རང་རང་བསམ་ནས་སྙིང་རྗེ་སྐྱེ་བྱ་བ་ཡིན་ན། སོ་སོ་དཀའ་ངལ་མང་པོ་ཅིག་གདོང་ལེན་བྱེད་ཐུབ་འདུག་ཨ་ནི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཟེར་བ་དེ་དང་ཐེག་ཆེན་གྱི་ཆོས་ཉམས་ལེན་བྱེད་ཟེར་བ་འདི་རེད། ཨ་ནི། དཔྱད་སྒོམ་བྱས་པ་ཡིན་ན་སྒོམ་དེའི་སྐོར་ལ་ཏིག་ཙམ་སྐར་མ་གཅིག་གཉིས་སྒོམ་རྒྱབ་རོགས་གྱིས། དེའི་སྟེང་ནས། ལགས་སོ། ཨ་ནི། ད་དེའི་འོག་དེ་ངེད་ཚོ་ཤོ་ལོ་ཀ་ལྔ་དེ། ལྔ་པ་དེ་ནས་མར་ཁ་ཐུག་སྐྱོར་བྱ་ཡིན་ན་ངེད་ཚོ་དུས་ཚོད་ཞེ་པོ་འགྲོ་ས་རེད། བདག་ལ་གཞན་གྱིས་ཕྲག་དོག་གིས། ཉེ་འཁོར་ལ་སོགས་མི་རིགས་པའི། གྱངས་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གི། ཤིན་ཏུ་མི་རིགས་གནོད་བྱེད་ནའང་། བཤེས་གཉེན་དམ་པར་ལྟ་བར་ཤོག། མདོར་ན་དངོས་སམ་བརྒྱུད་པ་ཡིས། ཕན་བདེ་མང་རྣམས་ཀུན་ལ་འགོད། མ་ཡི་གནོད་དང་སྡུག་བསྔལ་ཀུན། བཟུང་བས་བདག་ལ་ལེན་པར་ཤོག། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག། འོ་ལགས་སོ། ད་ལྷུན་གྲུབ་རྒྱ་མཚོ་ལགས་བསྐྱར་བཤད་ཅིག་གནང་རོགས་གྱིས། ཨ་ནི་གི་བསྐྱར་བཤད་འདི་ཁ་སང་། ད་འདི་ནི་མར་སྐྱེས་བུ་ཆུང་ངུ་དུ་འགྲོ་ཚར་གི་ཡོད་གི། ད་ནི་མར་འགྲེལ་བཤད་འདི་རེད་བ། ཁ་སང་ཁ་སང་རྒྱ་ལ་ཀོ་མེན་ཊི་རི་སོང་ར་འགྲེལ་བཤད་འདི། ད་འདི་ནི་མར་ཚང་མ་ཤོ་ལོ་ཀ་ཁ་ཤས་ཤིག་ད་གི་གྲངས་ཀ་བརྒྱབ་དུས་ནི་ཤོ་ལོ་ཀ་དྲུག་ཙམ་ཅིག་གི་འདྲ་པོ་འདུག་གི་ལ། ཚང་མ་ལ་ད་འདི་བྱེད་དགོས་རེད་གི། ང་རང་གི་མདོར་བསྡུས་ཅིག་ཟེར་ན། མདོར་བསྡུས་ཡིན། མདོར་བསྡུས་ཡིན། མདོར་བསྡུས་ཡོད། ད་སྤྱིར་བཏང་ནི་ད་དེ་ན་དཔེ་མང་པོ་ཅིག་བཞག་ཞིག་སྤྱིར་བཏང་ད་སི་ད་ང་ཚོ་ད་མི་ཤེས་པའི་ཁ་ལ་ཏོ། ད་མ་རིག་པའི་དབང་གིས་ད་སྐྱེ་བ་ཐོག་མ་མེད་པ་ནས་འདུག་ས་འདུག་ལུགས་འདི་གའི་ད་ག་རེ་ནི་ང་རང་ཚོ་གི་ད་མ་ཤེས་པ་བྱས། ཨ་ནི་མ་འདུག་ས་སོ་སོ་གི་ཧ་མ་གོ་བ་ནས་ལ་འོ་རེ་གཅིག་ནས་ད་འདི་གི་ཕྱི་ནས་ད་སྤྱིར་བཏང་ནས་འཁོར་བ་ལ་འདུག་ས་གནས་དེ་དེ་དེ་ཨ་ནི་བླང་བྱ་ག་རེ་ཡིན་མིན་དང་དོར་བྱ་ག་རེ་ཡིན་མིན་དེ་ཚོ་ཧ་མ་གོ་བ་བྱས། ཨ་ནི་མ་གོ་བས་ཨ་ནི་འཇིག་རྟེན་ཆོས་ཀྱི་ད་མ་གོ་བས་ཨ་ནི་ད་ལྟ་ཚེ་འདི་གི་བྱ་བ་དེ་ལས་རྐྱེན་རྐྱང་ད་རྫས་དང་དུ་ཟ་ཡ་ལ་རྐྱེན་རྐྱང་ད་དཀའ་ངལ་ཁྱོན་ནས་ད་ལུས་ངག་ཡིད་གསུམ་གྱི་སྒོ་ནས་དཀའ་ངལ་ཁྱོན་ནས་མེད་པ་བྱས་ནས་མ་འདུག་ས་དུས་རྒྱུན་དུ་རྟག་པར་བཞག་འདི་ལ་ག་ལ་བར་ད་རྒྱུ་ནོར་ཟ་ཡ་དེ་ལས་རྐྱེན་རྐྱང་དེ་བྱས་རོ། ཨ་ནི་ད་ཅི་ད་ནས་ད་ཆོས་ཟེར་དུས་ད་ནས་འདི་ག་ཆོས་བྱེད་པ་ཡིན་ན་ཡང་འཇིག་རྟེན་ཆོས་བརྒྱད་ལ་ཕར་ད་བཏང་བཞག་དུས་ད་ནས་ཆོས་བྱེད་རྒྱུ་དེ་ཨ་ནི་ཆོས་མེད་པ་ད་འཕྲོ་བརླག་འགྲོ་ཡ་འདྲ་པོ་ཅིག་ག་ཚོད་ཡང་ཆོས་ཅིག་བྱེད་ཀྱི་ཡིན་བསམ་ན་ཡང་དེ་ཡང་འཇིག་རྟེན་ཆོས་བརྒྱད་ལ་སྦྱར་ཕར་འཁོད་བྱས་རོ། དེ་ལ་ཨ་ནི་ཆོས་ཆོས་བརྒྱད་དེ་ལ་ཡང་ཞེ་དྲག་ནུས་པ་མེད་པ་ཅིག་ཡང་འདུག་ཟེར་ནས་ད་དམྱལ་བ་འདུག་ལས་དེ་ཚོ་ང་ཚོ་ད་ཐོག་མ་མེད་པ་ནས་འདུག་སྐོར་ར་འཁོར་བསྡད་དེ་འདི་གི་གཙོ་བོ་འདི་ཡིན་ས་རེད། ཨ་ནི་ད་ཁ་སང་རྒན་ལགས་ཀྱིས་ད་དེ་རིང་ང་ཚོ་གི་གཙོ་བོ་ཧ་གོ་ཡི་ད་དེ་ལ་དགེ་བ་ག་རེ་ཡིན་མིན་དང་མི་དགེ་བ་ག་རེ་ཡིན་མིན་དང་སོ་སོ་གི་ད་ཡག་པོ་སུ་ཕ་ངོ་སྲུང་བས་ན་དགེ་བའི་ལས་ག་རེ་བྱས་པ་དེ་ལ་ཨ་ནི་ད་འབྲས་བུ་དེ་ག་རེ་སོ་སོ་གི་རྒྱུ་ག་རེ་བྱས་པ་ཡིན་ན་འབྲས་བུ་དེ་ལ་འབྲས་བུ་བདེ་བ་ཅིག་བྱུང་གི་འདུག་ན་ཨ་འདི་དགེ་བའི་ལས་ལ་བཞག་ཨ་ནི་གལ་སྲིད་ཡ་རྒྱུ་ག་རེ་བྱས་པ་དེ་ལ་འབྲས་བུ་དེ་ལ་སྡུག་བསྔལ་ཅིག་ཡོང་གི་འདུག་ན་ཨ་ནི་དེ་ཨ་ནི་ག་རེ་ཟེར་མི་དགེ་བ་དེ་ལ་མཚོན་གྱི་འདུག་རོ། ཨ་ནི་དེ་ནི་མ་མདོར་ཞུ་བ་ཨ་ནི་དེ་ནི་མ་ག་རེ་ཟེར་ད་སྡིག་པའི་ལས་ག་རེ་གང་དང་ག་རེ་བསགས་པ་ཡིན་ན་རེད། ད་ཚེ་ད་ང་ཚོ་ད་ལྟ་གི་མཚམས་མེད་ཀྱི་ལས་ལྔ་ལ་ཡོད་ད་དེ་ད་ལྟ་སྡིག་པ་ཆེན་པོ་དེ་འདྲ་ཡོད་རོ། དེ་འདྲ་ག་ཚོད་ག་རེ་བསགས་པ་ཡིན་ན་ཡང་ད་གཉེན་པོ་སྟོབས་བཞི་དེ་གཙོ་བོ་གཉེན་པོ་སྟོབས་བཞིའི་སྒོ་ནས་མ་གཏོགས་བཤགས་པ་ཡིན་ན་སྡིག་པ་ཚང་མ་དག་ཡ་ཡོད་རེད་གསུངས་འདུག་ད་དེ་གང་ནས་མ་དཔེ་མང་པོ་ཅིག་མ་གསུངས་སོང་། ཨ་ནི་དེ་ནས་མ་ཨ་ནི་ད་ལྟ་ཁ་སང་ད་གཉེན་པོ་སྟོབས་བཞིའི་སྒོ་ནས་འདུ་བྱེད་པ་ན་དག་གི་རེད། ཨ་ནི་འདི་སྒང་ལ་ཨ་ནི་སྐོར་དུ་ལྷག་པར་དུ་ཁ་སང་རྒན་ལགས་ཀྱིས་ཡང་བརྗོད་དེ་བསྐྱར་བཤད་དེ་ལ་རྒན་ལགས་ཀྱིས་ཁ་སང་གཉེན་པོའི་སྐོར་དེ་ལ་མ་ཐུག་ས་རོབ་ཅིག་ཅིག་གསུངས་སོང་། ད་གཉེན་པོ་དེ་ལ་ཨ་ནི་སོ་སོ་གི་ད་ག་ལ་གོ་རེད། ད་གཉེན་པོ་གི་ལ་གཉེན་པོ་གི་སྒོ་ནས་ད་སྡིག་པ་བཤགས་ཡ་ཅིག་ཡོད་རེད། འདི་ལ་ཚད་དང་ཁྱད་ཁྱད་མི་འདུག་ཟེར། ད་མི་དང་མི་སོ་སོ་གི་ཨ་ནི་དབང་པོ་སྟོབས་ནུས་ལ་ནུས་མཐུ་ལ་མཁས་པའི་ཨ་ནི་སོ་སོ་གི་བྱ་བ་བྱེད་སྟངས་ཅིག་ཡོད་རེད། བྱ་བའི་ལས་ཆོས་བྱེད་སྟངས་ཅིག་ཡོད་རེད་ཟེར་བ། འདི་དེ་གཙོ་བོ་འདི་ག་རེ་ཟེར་འཇིག་རྟེན་ཆོས་བརྒྱད་མ་འགྲོ་བ་བྱེད་བྱེད་ན་ཨ་ནི་དེ་རྗེས་ཨ་ནི་གཉེན་པོ་དེ་རྟག་པར་ཏག་ཏག་ཞིག་འགྲོ་དགོས་ཟེར་དེ་འདྲ་ཅིག་ཞུ་འདོད་བྱུང་ཀྱང་། ཨོ་ལགས་སོ། ཨོ། དཔེ་ཡག་པོ་བྱུང་སོང་། ཨ་ནི་སྟབས་བདེ་བོ་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ད་ངེད་ཚོ་འདི་ལ་སློབ་ཚན་དེ་ཚོགས་ནས་ད་ཕལ་ཆེར་ ལོ་གཅིག་རྫོགས་གྲབས་བྱེད་ཀྱི་ཡོད་རེད། ལོ་སྔོན་མ་སྤྱི་ཟླ་8པའི་གི་ཚེས་པ་12ལ་འགོ་བཙུགས་ཡིད་དྲན་སོང་། ད་དེ་ཕྱིན་འོང་དུས་སློབ་ཚན་ཆ་ཚང་བ་ཅིག་ཉན་ཐུབ་མཁན་ཉུང་ཉུང་ཆགས་ཡོད་ཀྱི་རེད། ད་གང་ལྟར་ཨ་ནི་དེའི་འོག་ལ་རིམ་པས་རིམ་པས་ཀྱི་སློབ་ཚན་ལ་ཞུགས་མཁན་མང་པོ་བྱུང་ཡོད་རེད། ཨ་ནི་ཁྱོད་རང་ཚོ་ག་རེ་ཟེར་ན། རྗེས་ལ་ཞུགས་མཁན་དེ་ཚོ་ད་ང་སློབ་ཚན་མགོ་ལ་སླེབས་མ་སོང་། ང་ཤེས་གི་མི་འདུག་ཨེ་འདྲ་བསམ་ཡག་ཟེར་གྱི་ཡོད་མ་རེད་རོ། ཆོས་ཟེར་བ་དེ་ག་བ་ལ་ཤེས་ན་འགྲིག་ཡོད་རེད་རོ། མགོ་ལ་ཆ་ཚང་བ་ཅིག་དགོས་ཡ་ཡོད་མ་རེད། སོ་སོ་དོན་དག་ཅིག་ག་བ་ལ་རག་ན་འགྲིག་ཡོད་རེད། ཆོས་ཟེར་བ་དེ་རོ། ད་ངེད་ཚོ་སློབ་ཚན་དེ་སྦྱོང་ཅིག་མ་འོངས་པ་ལ་སློབ་ཁྲིད་ཁྲིད་མཁན་ཅིག་ཡིན་པ་ན་ཆ་ཚང་བ་ཅིག་དགོས་ཡོད་རེད་ཅེས་རོ། མ་འོངས་པ་སློབ་སྦྱོང་འདིའི་སྟེང་ནས་ལས་ཀ་བྱེད་མཁན་ཅིག་ཡིན་ན་ཆ་ཚང་བ་ཅིག་དགོས་ཡོད་རེད། མ་འོངས་པ་ལ་འདིའི་སྟེང་ནས་ད་ཅིག་ལས་ཀ་ལས་ཡ་ཡིན་ན་ཆ་ཚང་བ་ཅིག་དགོས་ཡོད། འདི་མ་རེད་བ། ང་ཚོ་སོ་སོ་ཕན་ཐོགས་ག་བ་བྱུང་ན་འགྲིག་ཡོད་རེད། ད་ཁོ་མགོ་ལ་སླེབས་ན་འགྲིག་ཡོད་རེད། གཞུག་ལ་སླེབས་ན་འགྲིག་ཡོད་རེད། ག་བ་སླེབས་ན་འགྲིག་ཡོད་རེད། ད་ཁོ་ཚོ་མང་པོ་ཅིག་ཤེས་ཚར་ཡོད་ཀྱི་རེད། ད་ང་དེ་ལ་སོང་བ་ཡིན་ན་ཤེས་གི་མ་རེད་བསམ་པའི་གི་བསམ་བློ་དེ་དགོས་ཡ་ཡོད་མ་རེད། དང་པོ་བསམ་བློ་གཏོང་ཡ་གཅིག་དེ་རེད། གཉིས་པ་དེ་ལ་ཁོ་མང་པོ་ཞིག་ཤེས་ཤག་ད་ང་ཤེས་གི་མི་འདུག་བསམ་པའི་གི་སེམས་ཤུགས་ཆག་དགོས་པའི་རྒྱུ་མཚན་ཡོད་མ་རེད། ཨ་ནི་ཁོ་དཀའ་ལས་མང་བ་རྒྱག་གི་ཡོད་པ་ཡིན་ཙང་དཀའ་ལས་རྒྱག་མཁན་དེ་འབྲས་བུ་མང་རེད་བ། ཁ་ཤས་ལོ་གཅིག་སྦྱོང་ཚར་ཡོད་རེད། ཁ་ཤས་ཉི་མ་ཁ་ཤས་མ་གཏོགས་སྦྱོང་ཡོད་མ་རེད། གཅིག་པ་ཤེས་དགོས་ཟེར་ན་ད་དེ་དྲང་པོ་མ་རེད་བ། སོ་སོ་བསམ་བློ་གཏོང་སྟངས་དེ་ཁོ་འགྲིག་ཡོད་མ་རེད་བ། ག་རེ་ཟེར་ན་མང་སྦྱོང་མཁན་དེ་མང་ཤེས་ཀྱི་རེད། ཁོ་དེ་གཉིས་འགྲན་བསྡུར་དང་ཀམ་པེར་བྱེད་དགོས་ཡ་གལ་ཁོ་ཡོད་མ་རེད། སོ་སོ་ག་ཚོད་ཤེས་ན་དེ་ག་རེད། ཁོ་ཕར་ཕྱོགས་དེ་ག་ཚོད་ཤེས་ན་དེ་ག་རེད། མང་པོ་ཅིག་སེམས་ནང་ལ་དཀའ་ངལ་དང་ཨ་ནི་ཅིག་འདི་མང་པོ་འགྲན་བསྡུར་རྐྱང་རྐྱང་བྱས་ནས་ང་ཚོ་དཀའ་ངལ་མང་པོ་ཅིག་སླེབས་འདུག་འདི་ཇུས་གཏོགས་ལྟ་ཡ་ཡོད་མ་རེད། ཁོ་རང་ག་ཚོད་ཤེས་ན་ཤེས། ཁོ་རང་དཀའ་ལས་མང་བ་རྒྱག་ཡོད་པ་ཡིན་ཙང་ཁོ་རང་མང་བ་ཤེས་ཡོད་རེད། སོ་སོ་དཀའ་ལས་ཉུང་བ་དུས་ཚོད་ཉུང་བ་གཏོང་ཡིན་ཙང་དུས་ཚོད་ཤེས་ཚད་དེ་ཉུང་བ་ཤེས་ཡོད་རེད། དེ་འགྲིག་ཡོད་རེད། སོ་སོ་གི་ག་ཚོད་ཤེས་ཚུལ་དེ་ཤེས་ཡོད་རེད། དེའི་བསམ་བློ་གཏོང་དགོས་ཡ་གལ་ཆེན་པོ་རེད་ཅེས། སྡེ་ཚན་གསུམ་པ་དེ་ལ་ད་ཁོ་ཚོ་མང་པོ་ཞིག་ཤེས་འདུག་ཨ་ནི་དྲི་བ་མང་པོ་ཡག་པོ་ཞིག་གཏོང་ཡོད་ས་རེད། ང་གོ་ཡ་ཚོར་ཡ་ཡོད་ས་མ་རེད་བསམ་པའི་གི་བསམ་བློ་དེ་གཏོང་ཡ་ཡོད་མ་རེད། མི་རེ་རེ་ལ་དོགས་པ་རེ་རེ་ཡོད་རེད། མི་རེ་རེ་གི་སོ་སོའི་དུས་ཚོད་དུ་གཏོང་བསྡད་ཀྱི་ཡོད་རེད། དོགས་པ་ག་རེ་འདུག་ན་དྲི་བ་གཏོང་དགོས་རེད། ཨ་ནི་ག་རེ་ཟེར་ན་འགྲིག་ཡོད་རེད། ད་སོ་སོ་གི་དོགས་པ་ག་རེ་ཡོད་པ་ཡིན་ན་དེ་འགྲིག་ཡོད་རེད་མ་གཏོགས་པ་ལ་ཡིད་ལ་ཚིག་འདྲ་བོ་ཅིག་བཞག་ནས་ད་དྲི་བ་འདི་གཏོང་ཆོག་རེད། འདི་གཏོང་ཆོག་མ་རེད་ཟེར་ཡ་དེ་འདྲ་སྐྱེ་ཡོད་མ་རེད། ག་རེ་ཟེར་ན་ཁོ་ཚོ་མང་བ་ཤེས་ཡོད་ཙང་དྲི་བ་མང་བ་གཏོང་རེད། ང་ཤེས་མེད་པ་ཡིན་ཙང་དྲི་བ་གཏོང་ཡ་ཡོད་མ་རེད་བསམ་ན་དེའི་བསམ་བློ་གཏོང་སྟངས་དེ་ནོར་འཁྲུལ་ཆགས་ཡོད་རེད། འོ་དེ་འདྲ་རེད། དེ་གཅིག་ད་ཁྱོད་རང་ཚོ་དེ་སློབ་སྦྱོང་བྱེད་མཁན་དེ་ཚོ་གི་བསམ་བློ་གཏོང་སྟངས་ད་དེ་འདྲ་ཅིག་ཡིན་པ་བྱེད། དེ་ནས་ད་ལྟ་ཡན་ཆད་དེ་ལ་ད་སློབ་ཚན་ག་རེ་སོང་ཡོད་རེད་ཟེར་ན། སྐྱེས་བུ་ཆུང་ངུའི་སྐོར་དུ་སོང་ཡོད་ད། སྐྱེས་བུ་ཆུང་ངུའི་སྐོར་དུ། སྐྱེས་བུ་ཆུང་ངུའི་སྐོར་དེ་ལ་སློབ་ཚན་དེ་ག་རེ་ལབ་པ་ཡིན་ན། ཨ་ནི་ཁྱོད་རང་དང་པོ་དེ་ལ་སློབ་སྦྱོང་བྱེད་པ་ལ་ཨ་ནི་ག་འདྲ་དགོས་རེད་ཟེར་ན། འདི་འདྲ་ཅིག་ཆོས་དེ་ག་འདྲ་ག་འདྲ་ཡིན་མིན་བརྟག་དཔྱད་ཅིག་བྱེད་དགོས་རེད། ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོ་ཆེ་བ་ཟེར་ལབ་འོང་དུས། དཔེ་ཆ་ག་འདྲ་ཅིག་སློབ་སྦྱོང་བྱེད་ཀྱི་ཡིན། ཨ་ནི་འདི་དཔེ་ཆ་དེ་སུས་ཀྱིས་བྲིས་བཞག་ཁུངས་ག་རེ་རེད་འདུག་ཆོས་ལུགས་ག་འདྲ་རེད་བཞག་རྩོམ་པ་པོ་དེ་མཁས་པ་ག་ཚད་རེད་འདུག་དེ་བརྟག་དཔྱད་བྱེད་དགོས་རེད་ཟེར་ནས་སྡེ་ཚན་གཅིག་སོང་ཡོད་རེད། དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད་མ་རེད། ད་ཁྱོད་རང་ཚོ་རྗེས་ལྷག་མཁན་དེ་ཚོ་ལ་ཡིན་ད། དེ་གཅིག་སོང་ཡོད་རེད། ཨ་ནི་གཉིས་པ་དེ་ལ་གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་ཟེར་བ་སྡེ་ཚན་གཅིག་འགྲོ་ཡོད་རེད། དེའི་ནང་ལ་ག་རེ་ཟེར་ན། ད་ལམ་རིམ་དུ་སློབ་སྦྱོང་བྱས་པ་ཡིན་ན་ཕན་ཐོགས་ག་ཡོད་རེད་ཟེར་ཡ་ཅིག་རེད། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་ཟེར་ལབ་འོང་དུས་ཁྱོད་ཚོ་ཆོས་དེ་ལ་གུ་ཡངས་ཡོང་ཡ་ཆེད་དུ་གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་ཟེར་བ་དེ་སོང་ཡོད་རེད། དེའི་ནང་ལ་ས་བཅད་སྡེ་ཚན་བཞི་འདྲ་བོ་ཅིག་ཡོད་རེད། ཁྱོད་རང་ཚོ་དྲན་མཁན་འདུག་ཨེ། སྔོན་མ་སློབ་སྦྱོང་སོང་ཚར་ཆོག་དེ་ཚོ། ཅིག་ལོབ། ས་བཅད་ལ་ཡ་ཡོད་ཡོད། གདམས་ངག་ལ་གུས་པ་བསྐྱེད་པའི་ཐད། ཆོས་ཀྱི་ཆེ་བ་ཟེར་བ་དེའི་ནང་ལོགས་ལ། དེ་ལ་དེ་ཧོ་མེལ་དྲན་ལ་སྤྱིར་བཏང་གི་འདི་ནང་ལ་འགལ་ཟླ་ཡོད་མ་རེད། སྤྱིར་བཏང་སྐྱེས་བུ་ཆུང་སྐྱེས་བུ་འབྲིང་སྐྱེས་བུ་ཆེ་ལ་ཡ་དེ་ཚོ་ག་རེ་བཤད་པ་དེ་ཕར་ཚུར་འགལ་ཟླ་གང་ཡང་མེད་པ་བྱས། ཨ་ནི་གཅིག་ལ་འདི་ནང་ལ་ཚང་མ་བསྡུས་ནས་ལས་སླ་པོ་བྱས་ནས་གོ་བདེ་པོ་བྱས་ཆེད་དུ་སྤྲད་ཡོད་རེད་ཟེར་ན། ད་ཧོ་མེལ་སྐད་ཆ་ན་ཚིག་མ་དྲན་ནའི་དོན་དག་འོང་དེ་ངེས་ཅིག་དྲན་དེ་ཤི། དེ་ཏག་ཏག་རེད། ག་རེ་ཟེར་ན། ཁྱོད་རང་ཚོ་དཔེ་ཆ་ཅིག་སྦྱོང་དགོས་རེད། དཔེ་ཆ་དེ་སྦྱོང་བ་ཡིན་ན། ལམ་རིམ་དེ་སྦྱོང་ན་དཔེ་ཡག་པོ་ཡོད་རེད་ཟེར་ངོ་སྤྲོད་བྱས་ཡོད་རེད་ད་ལྟ། གོང་ས་ལྔ་པ་ཆེན་པོ་རེད། ཨ་ནི་རྗེ་རིན་པོ་ཆེ་རེད། གང་གི་གི་ལམ་རིམ་དེ་སྦྱོང་ན་དཔེ་ཡག་པོ་ཡོད་རེད། དཔེ་ཆའི་ནང་ལ་ཡག་ཤོས་དེ་ཁྱོད་རང་ཚོ་སློབ་སྦྱོང་བྱེད་མཁན་ཅིག་ཡིན་ན་དཔེ་ཆ་ཅིག་སོ་སོ་གི་ལེན་དགོས་རེད། དེའི་ནང་ལ་ལམ་རིམ་དེ་ནི་ལེན་ན་དཔེ་ཡག་པོ་ཡོད་རེད་ལབ་རེད། འོ་ན་ལམ་རིམ་དེ་ལེན་ན་ག་རེ་བྱས་ནས་ཡག་པོ་ཡོད་རེད་ལབ་ཡོང་དུས། ཨ་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་གི་ཆེ་བ་ལབ། ག་རེ་ཟེར་ན་དཔེ་ཆ་དེ་ཚོའི་ནང་ལ་སྐྱེས་བུ་དེ་ཆེ་དང་ཆུང་དང་ཨ་ནི་ཐེག་པ་ཆེན་པོ་དང་ཆུང་ངུ་དང་མང་པོ་ཕྱེ་ཡོད་རེད། རྙིང་མ་དང་དགེ་ལུགས་དང་ས་སྐྱ་དང་གང་ག་མ་འདྲ་བ་སོགས་འདྲ་ཕྱེ་ཡོད་རེད། དེ་ཚོ་གང་ག་དེ་ལ་འགལ་བ་གང་མེད་པ། གང་ག་དོན་དག་གཅིག་པ་གཅིག་རྐྱང་ཡིན་པ་དེ་ལམ་རིམ་དེ་ལྟ་བ་ཡིན་ན་ཧ་གོ་གི་རེད་ཟེར་གྱི་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་གི་ཆེ་བ་ཟེར། ཁྱོད་རང་ཨ་ནི་ཀྱི་ཕའི་ཁ་ཤས་ཡག་པོ་རེད་ཤག་ཁ་ཤས་སྡུག་ཅག་རེད་ཤག་ཁ་ཤས་ཆོས་ལུགས་གཅིག་གཅིག་རེད་ཤག་ཁ་ཤས་གཉིས་གཉིས་རེད་ཤག་ཟེར་ཡག་ཨེ་འདྲ་མེད་པ་དེ་ཁྱོད་རང་སེམས་ནང་དཀའ་ངལ་དེ་མེད་པ་ཆགས་ཀྱི་རེད། ལམ་རིམ་དེ་སྦྱོང་བ་ཡིན་ན། ད་ངེད་ཚོ་རྒྱལ་བ་རིན་པོ་ཆེ་ལྟ་བུ་ཡིན་ན་རིས་མེད་ཀྱི་ཨ་ནི་ཆོས་བརྒྱུད་དེ་ཉམས་བཞེས་གནང་ཡིན་ལབ་ཡོད་རོ། ལམ་རིམ་དེ་སྦྱོང་བ་ཡིན་ན་དེ་ནང་བཞིན་བསམ་བློ་དེ་སླེབས་རེད་ཁྱོད་རང་། ང་བཀའ་བརྒྱུད་ཡིན། ང་རྙིང་མ་ཡིན། ང་དགེ་ལུགས་ཡིན་ཟེར་བ་དེའི་གི་ཞེན་ཁོག་སྡུག་ཅག་དེ་སླེབས་མ་རེད། ཁྱོད་རང་ཏོག་ཙམ་མི་ཁོག་པ་ཆེན་མོ་ཆགས་རེད། དོན་དག་རྡོག་རྡོག་བྱས་པ་ཡིན་ན་ཞེན་ཁོག་ཚ་བོ་ཡོད་ཀྱོག་མི་དེ་ཚོ་ཏོག་ཙམ་མི་སྦུས་དོག་པོ་རེད། ད་གང་ལྟར་མི་ཧ་ལས་པའི་གི་སྦུས་དོག་པོ་ཚོ་ཞེན་ཁོག་ཚ་བོ་ཞུ་སླེབས་རེད། མཐར་གཏུགས་ན་ཁོ་རང་རང་ལ་ཐུག་གི་རེད། དང་པོ་ཞེན་ཁོག་བྱེད་འོང་དུས་ད། འདི་ལ་ཞེན་ཁོག་སླེབས་རེད། རྒྱལ་ཁབ་དང་རྒྱལ་ཁབ་བར་ལ་ད་དེ་འགྲོ་བ་མི་མང་ཆེ་ཤོས་ཀྱི་གོ་བོ་རེད། དེ་མེད་པ་ཡིན་ན་འཚོ་བ་ཞེ་དྲག་མེད་ཀྱོག་འདྲ་བོ་ཆགས་རེད་རོ། མི་རིགས་དང་རྒྱལ་ཁབ་ད་གི་དགོས་ཀྱི་མིན། དེ་ནས་མར་སླེབས་འོང་ན་ང་ཚོ་བོད་པ་ཡིན་ན་ཆོལ་ཁ་ནང་ལ་སླེབས་རེད། ཁོ་ང་ཆོལ་ཁ་གཅིག་མ་གཏོགས་ཁྱི་གཅིག་སླེབས་མ་རེད་དེ། དེ་ནས་མར་སླེབས་འོང་ན་ཆོལ་ཁ་ཁོ་རང་ལུང་ཚན་ལ་སླེབས་རེད། ལུང་ཚན་འདི་མ་གཏོགས་ཡོང་ཁས་ལེན་མ་རེད་ཁོ། དེ་ནས་མར་སླེབས་འོང་ན་ཁོ་རང་གྲོང་པ་ཀེམ་དེ་མ་གཏོགས་ཁས་ལེན་མ་རེད། དེ་ནས་མར་སླེབས་འོང་ན་ཁོ་རང་གི་ཁ་སེན་ཟེར་ཡ་སྤུན་ཀྱག་དེ་ཚོར་ཐོག་དེ་ནས་མར་སླེབས་འོང་ན་ཕར་སི་ཁ་སེན་ཟེར་ཡ་དེ་ལབ་ཡོང་རེད་ཁོ། དེ་ནས་མར་སླེབས་ཡོང་བ་ཡིན་ན་ང་ཟེར་ཡ་དེ་སླེབས་རེད། གལ་ཆེ་ཤོས་དེ་ང་ཡིན། གཞན་པ་སུ་གཅིག་ལ་བསམ་བློ་གཏོང་མི་ཟེར་ཡ་དེ་སླེབས་རེད། འོ་འདིའི་ལམ་རིམ་དུ་སློབ་སྦྱོང་བྱས་ན་མི་དེ་ཁོག་པ་ཆེན་པོ་ཆགས་རེད། ད་ཞེན་ཁོག་ཚ་བོ་ཡོད་ཀྱོག་རེད་ཀྱི་འདུག་མཐར་གཏུགས་པ་ཡིན་ན་མི་སྦུས་དོག་པོ་དེ་རེད་དེ་རེད། ག་རེ་ཟེར་ན་མི་དེ་ཁོག་པ་ཡངས་པོ་ཡོད་པ་ཡིན་ན་རྒྱ་ཆེ་སེ་བསམ་བློ་གཏོང་ཐུབ་རེད། འོ་འདིའི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་གི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ། ལམ་རིམ་དུ་སྦྱོང་བ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བསམ་བློ་གཏོང་ས་ག་རེ་རེད་འདུག་ལམ་སང་ཧ་གོ་གི་རེད་ལབ་རེད། འདི་སྦྱོང་བ་ཡིན་ན་ཁྱོད་རང་ཚོ་འདི་དཔེ་ཆ་དེ་དཔེ་སྟབས་བདེ་བོ་ཅིག་ཡོད་རེད། མདོ་དང་སྔགས་དང་ཆ་ཚང་པའི་ཅིག་གང་ག་ཚང་དེ་ཅུང་འདྲ་བོ་ཡག་པོ་ཞིག་ཡོད། འདི་སྦྱོང་ན་སྟབས་བདེ་བོ་དཔེ་ཡོད་རེད་ལབ་རེད། ཨ་ནི་རྒྱལ་བའི་དགོངས་པ་དེ་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་གི་ཆེ་བ་ཟེར་ལབ་འོང་དུས་ཉེས་པ་དེ་ནི་ཕའི་གཅིག་གཅིག་གཅིག་རེད་ཤག་ཆོས་ལུགས་ཨ་ནི་ཐེག་དམན་རེད་ཤག་ཕའི་ཐེག་ཆེན་རེད་ཤག་ཕའི་ས་སྐྱ་རེད་ཤག་ཕའི་རྙིང་མ་རེད་ཤག་ཕའི་བཀའ་བརྒྱུད་རེད་ཤག་པའི་ཤེས་དེ་འགའ་རེད་ཀྱི་འདུག་འོ་འདིའི་དཀའ་ངལ་དེ་མེད་པ་ཆགས་རེད། ཁྱོད་རང་སེམས་ནང་ལ་ཉེས་པ་ཞེ་པོ་ཅིག་བསགས་ཡོད་རེད། དེ་ནས་རྐྱང་རྐྱང་ལབ་བསྡད་པ་ཡིན་ན་དེའི་ཉེས་པ་དེ་མེད་པ་ཆགས་རེད། དེ་ཚེ་གཅིག་དེ་འདྲ་ཅིག་འགྲོ་རེད། ད་འདི་ལ་ཁྱོད་རང་ཚོ་སློབ་ཚན་སྔོན་ལ་ཕྱིན་འགྲོ་མཁན་ཡོད་པ་ཡིན་ན་དོན་དག་རྡོག་རྡོག་དེ་རེད། སྡེ་ཚན་གཉིས་སོང་རེད། ད་སྡེ་ཚན་གསུམ་པ་དེ་ལ་ཁྱོད་རང་སློབ་སྦྱོང་ཅིག་བྱས་ཡོད་པ་ན་དགེ་རྒན་ཅིག་བསྟེན་དགོས་རེད་ད་ཟེར་ལབ། ད་གནའ་སྔ་མོ་ཡིན་ན་བླ་མ་ཟེར་ལབ་རེད། ད་ད་ལྟ་སྐབས་འདི་ལ་བྱས་ན་དགེ་རྒན་ཅིག་དགོས་རེད་ཟེར་ལབ། དགེ་རྒན་དེ་ལ་ཁྱད་ཆོས་ག་འདྲ་ཅིག་ཚང་དགོས་མིན་ཨ་ནི་དེའི་སྐོར་ལ་ཁ་ཤས་བཤད་ཡོད་རེད། སློབ་སྦྱོང་ཁོ་རང་སློབ་སྦྱོང་ཡག་པོ་ཡོད་ཆོག་མི་ལ་ཕན་སེམས་ཡོད་ཆོག་ཨ་ནི་དེ་འདྲས་ཅིག་དགོས་རེད་ཟེར་ནས་དེའི་སྐོར་ལ་ཅིག་བཤད་ཡོད་རེད། རེད་བ། ཨ་ནི་ཁྱོད་རང་དགེ་རྒན་བསྟེན་དུས་ག་འདྲས་ཅིག་བསྟེན་གི་རེད་ཟེར་ན། བསྟེན་ཚུལ་གཉིས་སྐོར་ནས་བསྟེན་དགོས་རེད་ཟེར་ལབ། དགེ་རྒན་མཚན་ཉིད་ཚང་བ་ཅིག་རེད་འདུག་མི་འདུག་དང་པོ་བརྟག་དཔྱད་གྱིས་ཟེར་ལབ། ཁྱོད་རང་ཚོ་དགེ་རྒན་ཡག་པོ་ཅིག་མི་འདུག་ན་བསྟེན་དགོས་ཡ་ཡོད་མ་རེད། དང་པོ་བརྟག་དཔྱད་བྱས་ཀྱིས་ཕན་ཐོགས་མི་འདུག་ན་བསྟེན་དགོས་ཡ་ཡོད་མ་རེད་ཟེར་ལབ། ཨ་ནི་ཕན་ཐོགས་པ་ཅིག་འདུག་པ་ཡིན་ན་དེ་ནི་ཁྱོད་རང་དགེ་རྒན་བསྟེན་པའི་གི་སྐབས་སུ་བསམ་པའི་སྒོ་ནས་ལྷག་བསམ་རྣམ་དག་བསྟེན་དགོས་པ་ཅིག་དང་། ཨ་ནི་ལུས་ཀྱི་སྒོ་ནས་ཀྱི་ག་རེ་ཟེར་ན་བསྙེན་བཀུར་ལ་སོགས་པ་བྱེད་དགོས་པ་དེ་འདྲའི་གི་བསྟེན་ཚུལ་ཅིག་དགོས་རེད་ཟེར་ནས་བཤེས་གཉེན་བསྟེན་ཚུལ་ཟེར་བ་དེ་འགྲོ་རེད། རེད་བ། དེ་ཚེ་ག་འགྲོ་ཟེར་ན། དང་པོ་དཔེ་ཆ་དེ་ག་ནས་ཡོང་འདུག་ཅིག་ལྟ། གཉིས་པ་དེ་ལ་དཔེ་ཆ་དེ་ལ་ཕན་ཐོགས་ག་འདྲ་ཅིག་འདུག་ལྟ། གསུམ་པ་དེ་ལ་དཔེ་ཆ་བསླབ་མཁན་ཅིག་དགོས་རེད། དེ་འགྲོ་རེད། དེའི་བཟོ་དེ་འགྲོ་རེད། ད་དེའི་འོག་ལ་སླེབས་འོང་དུས་ད་ཁྱོད་རང་ལ་སློབ་སྦྱོང་བྱེད་དགོས་ཀྱི་རེད་ད་ཚེ་འདི་ལ། ཨ་ནི་ཅིག་བྱེད་ད་ཁྱོད་རང་ཆ་རྐྱེན་ཆ་ཚང་ཚང་དུ་ཡོད་རེད་ཁྱོད་རང་ལ། ད་ཅི་འགྱུར་ཆུ་ཚང་བའི་གི་མི་ལུས་ཀྱི་ཐོབ་བསྡད་པ་ཡིན་ཙང་ཁྱོད་རང་ལུས་ད་ཧ་ལས་པའི་གི་རིན་ཐང་ཆེན་པོ་རེད་ད། སོ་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 མཐོང་ཆུང་བྱེད་ཡ་ཡོད་མ་རེད། མཚམས་རེ་ང་ཚོ་ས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 ོ་གི་མཐོང་ཆུང་བྱས་ནས་སོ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 ་ཟེར་གི་འདུག་ད་ང་ཕན་ཐོགས་ག་གེ་ཅིག་མེད་ཀྱོག་ཨེ་འདྲའི་དཀའ་ངལ་འཕྲད་སོང་བའི་སྐབས་ལ་ད་ཅི་འགྱུར་ཆུ་ཚང་བའི་གི་མི་ལུས་ཟེར་བ་དེ་ལ་སྒོམ་རྒྱབ་དགོས་རེད། ང་ཚོ་ད་ལྟའི་ཟེར་བ་ལས་སླ་བོ་མེད་ས་རག་ཁག་པོ་ཡིན་ས། ད་ཅི་འགྱུར་ཆུ་ཚང་བའི་ལུས་ཟེར་བ་དེ་ལུས་དེ་ཧ་ལས་པའི་གི་རྙེད་ཁག་པོ། གལ་སྲིད་རྙེད་པ་ཡིན་ན་ནུས་པ་དང་ལྡན་པ་ཞིག་ཡིན་པ། ཨ་ནི་དེ་ དོན་དང་ལྡན་པ་ཅིག་བེད་སྤྱོད་གཏོང་དགོས་པ། འོ་འདི་འདྲའི་གི་སྐོར་ལ་བཤད་ཡོད་རེད། ཁྱོད་རང་ཚོ་ལུས་དེ་དཔེ་གལ་ཆེན་པོ་རེད་ད་ཟེར། ད་ལྟ་དེ་འདྲའི་སྐོར་ཅིག་བཤད་ཡོད་རེད། ད་ལྟ་དག་པ་བརྒྱད་དང་འགྱོད་པ་10་ཡི་སྐོར་ལ་དེ་འདྲ་ཅིག་བཤད་ཡོད་རེད། ད་ཁྱོད་རང་ང་དལ་བརྒྱད་འབྱོར་10་ཚང་དུ་ཡོད། དགེ་རྒན་གྱི་ཡོད་ཟེར་ན་འགྲིག་ཡོད་མ་རེད། ཁྱོད་རང་ཆོས་ཟེར་བ་དེ་ད་ལྟ་རང་ལ་བྱེད་དགོས་རེད་ད། འཆི་བ་མི་རྟག་པའི་སྐོར་ལ་བཤད་ཡོད་རེད། དེ་ནས་མ། འཆི་བ་མི་རྟག་པ་ཟེར་བ་ག་དུས་སླེབས་ཧ་གོ་མ་རེད། འཆི་བ་ནི་ཐག་ཆོད་པ་རེད། འཆི་བ་ངེས་པ་རེད། ག་དུས་འཆི་འོང་ངེས་པ་ཅི་ཡོད་མ་རེད། སང་ཉིན་ཤི་འོང་གནངས་ཉིན་ཤི་འོང་སུ་གཅིག་ཐག་ཆོད་ཐུབ་མ་རེད། ནམ་འཆི་ངེས་མེད་རེད། འཆི་བའི་གི་ཚེ་ན་ཆོས་མ་གཏོགས་པ་ལ་ད་གལ་སྲིད་ཡོད་པ་ཡིན་ན་ཁེ་ཁུ་བྱེད་ཡ་ཡོད་མ་རེད་ཟེར་ནས་འཆི་བ་མི་རྟག་པའི་སྐོར་དེ་བཤད་རེད། ཁྱོད་ད་ལྟ་བྱེད་དགོས་རེད། ཤི་སོང་ན་ད་ག་རེ་རེད་ལབ་ཡོང་དུས། ཨ་ནི་ངན་སོང་གསུམ་སྡུག་བསྔལ་དེ་བཤད་རེད། ཁྱོད་རང་ཤི་ན་ཆོས་མ་བྱས་ན་ངན་སོང་གསུམ་ལ་སྐྱེ་གི་རེད་ད། ངན་སོང་གསུམ་གྱི་སྡུག་བསྔལ་ཟེར་བ་འདི་འདྲའི་འདི་འདྲའི་ཅིག་ཡོད་རེད་ད། དེ་ལ་སྐྱེས་ན་ཨ་ནི་ཁྱོད་རང་སྡུག་བསྔལ་འདི་འདྲ་ཞིག་མྱོང་རེད་ད་ཟེར། ངན་སོང་གསུམ་གྱི་སྡུག་བསྔལ་སྐོར་དེ་བཤད་རེད། ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་ལས་ད་ཐར་དགོས་ན་ཅིག་རེ་བ་རྒྱབ་ས་འདྲ། སྐྱབས་བཅོལ་ས་འདྲ། ཨ་ནི་ཅིག་སུ་ཡོད་རེད་ཟེར་ལབ་འོང་དུས། དཀོན་མཆོག་གསུམ་ཟེར་བ་དེ་སྐྱབས་གསུམ་སྐོར་དེ་ཏོག་ཙམ་བཤད་ཡོད། ད་ལྟ་འོག་ལ་སླེབས་ཡ་སྐྱབས་གསུམ་སྐོར་དེ་འོག་ལ་སླེབས་ཀྱི་རེད། སྐྱབས་གསུམ་སྐོར་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད། དེས་ཁྱོད་རང་སྐྱབས་ཐུབ་རེད། ད་སྐྱབས་གསུམ་སྐོར་དེ་ཏོག་ཙམ་བཤད་རེད། ད་དེ་ཙམ་གྱིས་ཕན་མ་རེད་ད། ཁྱོད་རང་ཕར་ཕྱོགས་དེ་ལ་སྐྱབས་སུ་གཅིག་པོ་འགྲོ། སོ་སོ་འགུལ་སྐྱོད་གཅིག་མ་བརྒྱབ་ན་ཕན་ཐོགས་ཐོབ་མ་རེད་ད། ཁྱོད་རང་ལས་འབྲས་བཟང་དགོས་རེད། ངན་སོང་ལ་སྐྱེ་འདོད་ཀྱི་མེད་པ་ཡིན་ན། ཨ་ནི་དགེ་བ་10་དང་མི་དགེ་10་ཟེར་བ་དེ་བཤད་རེད། དགེ་བ་10་ཨ་ནི་བསགས་པ་ཡིན་ན། དགེ་བ་10་ཡི་ལས་བྱས་པ་ཡིན་ན་བདེ་འགྲོ་ལྷ་དང་མི་ལ་སྐྱེ་གི་རེད། ཨ་ནི་མི་དགེ་བ་10་ཡི་ལས་དེ་བྱས་པ་ཡིན་ན་ངན་སོང་གསུམ་ལ་སྐྱེ་གི་རེད། དེ་ཡིན་པ་ཡིན་ཙང་མི་དགེ་10་སྤོང་བའི་གི་ཚུལ་ཁྲིམས་དེ་བཟང་དགོས་ཀྱི་རེད་ད། ཁྱོད་རང་འགུལ་སྐྱོད་ཅིག་རྒྱབ་དགོས། ད་དེ་ཚར་རེད། ལོ་གཅིག་གི་སློབ་ཚན་དེ་རེད། སྡོམ་བརྒྱབ་ན་འདི་རེད། ཨ་ནི་ཁྱོད་རང་ཚོ་སྒོམ་བརྒྱབ་ན་མ་འོངས་པ་ལ་ལམ་རིམ་སྒོམ་བརྒྱབ་པ་ཡིན་ན་འདིའི་ནང་ལ་ཆ་ཚང་བསྡུས་བསྡད་ཀྱི་རེད། ཨ་ནི་རྗེས་རེ་གཏོང་བ་ཡིན་ན་སོ་སོ་རྗེས་རེ་འདྲ་གཏོང་། ས་བཅད་རེ་རེ་རྗེས་སུ་གཏོང་བ་ཡིན་ན་སྤྱིར་བཏང་གི་འགྲོ་སྟངས་དེ་འདྲའི་བརྒྱུད་པ་ཡིན་ན། ཨ་ནི་ལམ་རིམ་ནང་ལ་ཁ་ཤས་བཞག་ལབ་སོང་ན་མི་གཅིག་ཁྱོད་ལམ་རིམ་ལོ་གཅིག་བྱུང་ཡིན་ལབ་འདུག་ལམ་རིམ་ཟེར་བ་དེའི་ནང་ལ་ཁ་ཤས་བཞག་ལབ་ན་འདི་གི་ཕར་བཤད་ཡ་ཡོད་ན། ལམ་རིམ་དོན་དག་རྡོག་རྡོག་དེ་སྐྱེས་བུ་ཆུང་ངུའི་སྐོར་དེ་ཆ་ཚང་དེ་རེད། སྐྱེས་བུ་ཆུང་ངུ་ཟེར་དུས་བསམ་བློ་གཏོང་སྟངས་ཆུང་ཆུང་མ་གཏོགས་ཡོད་མ་རེད་ཟེར་ལབ་རེད། ག་རེ་ཟེར་ན་ང་རང་ངན་སོང་ལ་མ་སྐྱེས་ན་འགྲིག་འདུག་བསམ་པའི་གི་བསམ་བློ་ཅིག་གི་སྐོར་ལ་བཤད་ཡོད་རེད་ཟེར་ལབ་རེད་ད། ད་དེ་རིང་ནས་སླེབས་ཏེ་ང་ཚོ་སྐྱེས་བུ་འབྲིང་ཟེར་བ་དེའི་སྐོར་ལ་སླེབས་ཡོད་ད། སྐྱེས་བུ་འབྲིང་ཟེར་བ་དེའི་སྐོར་ལ་བཤད་ཡོང་དུས་ནམ་རྒྱུན་ངེད་ཚོ་ག་བ་ཡིན་ན། ནང་ཆོས་ངོ་སྤྲོད་བྱེད་ཀྱི་འདུག་ནང་ཆོས་ཅིག་ཅིག་ཤེས་ཀྱི་འདུག་ལབ་དུས་ནང་ཆོས་ཤེས་ཡ་དེ་བདེན་པ་བཞི་ཡི་སྐོར་དང་སྐྱབས་སོང་སྐོར་དེ་རེད། ད་དེ་རིང་འགོ་བཙུགས་ཡོད། ད་དེའི་སློབ་ཚན་དེ། ད་དེ་རིང་གཞི་ནས་འགོ་བཙུགས་ཡོད། ད་ནང་ཆོས་ངོ་སྤྲོད་བྱེད་ཀྱི་འདུག་གཅིག་གཅིག་གཅིག་རེད་ཤག་གཉིས་གཉིས་གཉིས་རེད་ཤག་ཟེར་ཡ་དེ་ད་དེ་རིང་གཞི་ནས་འགོ་བཙུགས་ཡོད་རེད། དེ་ཡིན་པ་ཡིན་ཙང་ཁྱོད་རང་ཚོ་མ་མུ་མཐུད་ནས་ཅིག་འགྲོ་བ་ཡིན་ན་ཨ་ནི་ད་ནང་པའི་གི་ཆོས་ཟེར་བ་དེ་དངོས་གནས་དེ་ད་མ་ཤེས་ཀྱི་ཡོད་རེད། དེ་ནས་མ། འོ་ཁྱོད་རང་ཚོ་ཨ་ནི། ཆོག་ཆོག་ཅིག་རེད་ཟེར། དྲི་བ་འདྲ་ཡོད་ན་གཏོང་མདོག་གྱིས། ཨ་ནི། དྲི་བ་མེད་ན་ང་ཚོ་ད་འགྲོ་གི་ཡིན་ད། དྲི་བ་ངེས་པར་དུ་གཏོང་རོགས། ཁྱོད་རང་ཚོ་ད་ལྟ་ག་རེ་ཟེར་ན། གསར་པ་ལེན་མཁན་དེ་ཚོ་ཁྱོད་རང་ཚོ་དྲི་བ་གཏོང་རོགས། ཁྱོད་རང་གི་དྲི་བ་ཆུང་ཤག་ཟེར་ཡ་ཁོའི་དྲི་བ་ཆེ་ཤག་ཟེར་ཡ་གཅིག་ཡོད་མ་རེད། དྲི་བ་གང་ག་དེ་ལ་གཅིག་པ་རེད། ཨ་ནི་ང་ཚོ་ཁ་སང་འདི་ནས་ལས་མ་ད་ངས་ཚིག་དེ་མ་ཀྱི་འདི་བྱས་བཞག་ན། ཉུང་ཉུང་ཅིག་འདུག་དེ་རིང་ང་ཚོ་འདི་ཞེ་པོ་ཅིག་ལབ་མ་དགོས་པ་བྱས། གོང་ས་ལྔ་པ་ཆེན་པོ་ཁོང་རང་གིས་སྙན་ངག་ཅིག་བརྩམས་བཞག་རྗེ་རིན་པོ་ཆེ་ལ། རྗེ་རིན་པོ་ཆེ་ལ་བསྟོད་པ་ཅིག་ཕུལ་བཞག་རྗེ་རིན་པོ་ཆེ་ཟེར་བ་རྩ་ཆེན་པོ་རེད་ཟེར་བ་དེ་འདྲ་ཅིག་ཕུལ་བཞག་ད་དེ་ངས་སྙན་ངག་དེ་མ་ང་རང་གིས་མ་ཅིག་ཀློག་བཞག་ཡིན་རེད་བ། འཇམ་དབྱངས་འདྲེན་མཆོག་སྨྲ་མཁས་ངག་གི་དབང་ལབ་རེད་བ། འཇམ་པའི་དབྱངས་ཟེར་བ་དེ་ང་ཚོ་ལྷ་འཇམ་པའི་དབྱངས་ཟེར་བ་དེ་གྲི་ཁྱེར་ཏེ་ཀྱོག་ཀྱོག་ཤེས་རབ་ཀྱི་ལྷ་ཟེར་བ་དེ་ང་ཚོ་རིག་པ་ཡག་པོ་གོ་ཡོད་པ་ཡིན་ན་ཨ་ར་པ་ཙ་ཅོ་ཤོག་ཟེར་ཡ་ཀྱོག་འཇམ་པའི་དབྱངས་ཀྱི་མཚན་སྔགས། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ཡ་དེ་འཇམ་པའི་དབྱངས་ཀྱི་མཚན་སྔགས་རེད་བ། འོ་འདི་སྐྱོར་བ་ཡིན་ན་རིག་པ་ཡག་པོ་ཞེ་པོ་ཅིག་ཡོང་གི་རེད། ཤེས་རབ་ཀྱི་ལྷ་འཇམ་པའི་དབྱངས་ཟེར་བ་དེ་རེད་བ། འོ་འདི་འཇམ་པའི་དབྱངས་ལབ་པ་རེད་བ། ད་རྗེ་རིན་པོ་ཆེ་ཁྱོད་རང་འཇམ་པའི་དབྱངས་ཀྱི་འདྲེན་པ་མཆོད་ཤག་ཟེར་ལབ་འོང་དུས་ཨ་ནི་འཇམ་པའི་དབྱངས་དང་གཅིག་པ་གཅིག་རྐྱང་མ་བཟུང་འོང་དུས་ད་ཤེས་རབ་ཀྱི་ལྷ་འཇམ་པའི་དབྱངས་དེ་མ་སློབ་ཁྲིད་འདྲ་བོ་ཁྲིད་ཨ་ནི་སྐད་ཆ་འདྲ་བོ་བཤད་ཡོང་བ་ཡིན་ན་དམིགས་བསལ་གྱི་རིག་པ་རི་ཛི་ནིང་ཨ་ནི་ཞེ་པོ་ཅིག་ཡོད་ལབ་པ་རེད། ཁོ་ག་རེ་ཟེར་ན་ཤེས་རབ་ཀྱི་ལྷ་རེད་བ། ཨ་ནི་ཤེས་རབ་ཀྱི་ལྷ་ཡིན་པ་ཡིན་ཙང་དེ་ནང་བཞིན་དུ་ལབ། འཇམ་པའི་དབྱངས་ཀྱི་འདྲེན་པ་ཟེར་ལབ་འོང་དུས་འཇམ་པའི་དབྱངས་དང་སྐད་ཆ་བཤད་སྟངས་གཅིག་པ་གཅིག་རྐྱང་རེད་ཤག་ལབ། འཇམ་པའི་དབྱངས་ཀྱི་སྐད་ཆ་རང་འདྲེན་པ་དང་གཅིག་པ་གཅིག་རྐྱང་ཡོང་འདུག་ཟེར་ལབ་རོ། འཇམ་པའི་དབྱངས་ཀྱི་སྨྲ་མཁས་ཟེར་ལབ་འོང་དུས་སྐད་ཆ་ལབ་མཁས་པོ་ཞིག་འདུག་འདྲེན་པ་ཟེར་བ་འདི་རོ། ང་ཚོ་འདྲེན་པ་ཟེར་བ། མཆོད་ཟེར་བ་དེ་འདི་འདྲའི་ང་ཚོ་ཧག་ཟེར་ཡ་རྒྱུ་འོ་འདི་རྒྱུ་དེ་ཡ་དེ་རོ། རོ། དེ་འདྲ་བསྒྱུར་བཞག་ལ། འགྲེལ་པ་བསྒྱུར་བ་ཡིན་ན་ད་གཅིག་པ་གཅིག་རྐྱང་འདུག་ལབ། སྙན་ངག་ལབ་ད་དེ་ང་ཚོ་མེ་ཊ་ཕོར་ཟེར་ཡ་ཅོ་དཔེ་སྙིང་རྗེ་བོ་བྲིས་ཡོད་ད་དེ། ངག་གི་དབང་པོ་ཟེར་དུས་ངག་གི་དབང་པོ་ཟེར་ལབ་འོང་དུས། མི་ཡི་དབང་པོ་དང་ངག་གི་དབང་པོ་ཟེར་དུས་ད་ཡག་ཤོས་དབང་པོ་ཟེར་བ་དེ་འདི་རོ། ང་ཚོ་མིག་དེ་ལ་མིག་གི་དབང་པོ་ལབ་རོ། དབང་པོ་ཟེར་བ་དེ་དཔེ་རྩ་ཆེན་པོ་རོ་ང་ཚོ། ཨ་ནི་ཕའི་མི་གཅིག་གི་དོག་འདྲ་བོ་ཅིག་ཞུས་ཡོང་ན་མིག་ལག་སོ་བཙུམ་ཁ་བྱེད་འདུག་མིག་དེ་གལ་ཆེན་པོ་ཞུ་རོགས། དབང་པོ་དེ་ལ་ཁྱི་སོང་ན་གལ་མི་འདུག་དོག་དོག་མིག་ལག་སོ་བཙུམ་འདུག་མིག་ཕྱི་ལོགས་དུ་བ་ཕོག་ན་གལ་མི་འདུག་འོ་འདི་ནང་བཞིན་དབང་པོ་ཟེར་བ་དང་རྩ་ཆེ་ཤོས་ཆེ་ཤོས། ཨོར་གན་ཟེར་ཡ་རྒྱུ་ང་ཚོ་སྤྱི་བཏང་གི་དེ་འདྲའི་ཅིག་ལ་གོ་གི་རེད། དབང་པོ་ཟེར་བ་དང་དཔེ་རྩ་ཆེ་ཤོས། བརྩེ་ཆེན་ཕྱག་ན་པདྨོའི་རང་གཟུགས་ཅན། ག་རེ་ཟེར་ན། ང་ཚོ་སྤྱན་རས་གཟིགས་ཟེར་བ་དེ་བརྩེ་བའི་གི་བདག་ཉིད། ཨ་ནི་ཁོ་ག་རེ་ཟེར་ན། ཁམ་པ་ཤིན་བུདྡྷ་ལབ་འདུག་ང་ཚོ་ཁམ་པ་ཤིན་བུདྡྷ་ལབ་འདུག་བརྩེ་བ་ཆེན་པོ་ཡོད་དེ་ཅོག་ཨ་ནི་བྱམས་བརྩེ་ཆེན་པོ་ཡོད་དེ་ཅོག་ཕྱག་ན་པདྨ་ཟེར་ལབ་འོང་དུས་སྤྱན་རས་གཟིགས་ཀྱི་ཕྱག་ལ་པདྨ་གྱི་རྒྱུད་དུ་ཡོད་ར་ང་ཚོ་རོ། པདྨ་གྱི་རྒྱུད་དུ་ཡོད་ར། ཨ་ནི་ཕྲེང་བ་ཅིག་དང་པདྨ་གྱི་རྒྱུད་དུ་ཡོད་ར། འོ། རང་གཟུགས་ཟེར་དུས་ད་སྤྱན་རས་གཟིགས་རང་རེད་ལབ། གཟུགས་པོ་དེ་ཁྱོད་རང་སྤྱན་རས་གཟིགས་རང་རེད་ཤག་ལབ། སྙིང་རྗེ་ཞེ་པོ་ཅིག་འདུག་ལབ་ད། ཨ་ནི་རྗེ་རིན་པོ་ཆེ་ལ་ཤེས་རབ་ཞེ་པོ་ཅིག་འདུག་འཇམ་པའི་དབྱངས་ཀྱི་སྤྲུལ་པ་རང་རེད་ཤག་སྙིང་རྗེ་ཞེ་པོ་ཅིག་འདུག་སྤྱན་རས་གཟིགས་ཀྱི་སྤྲུལ་པ་རང་རེད་ཤག་སྙིང་རྗེ་གི་ལྷ་སྤྱན་རས་གཟིགས། ཤེས་རབ་ཀྱི་ལྷ་འཇམ་པའི་དབྱངས་རོ། མཐུ་སྟོབས་གསང་བའི་བདག་པོ་ངོ་མཚར་ཆེ། མཐུ་སྟོབས་ཟེར་བ་དེ་གསང་བའི་བདག་པོ་ཟེར་བ་ཅིག་ཡོད་ར། གསང་བདག་ཕྱག་ན་རྡོ་རྗེ་ཟེར་ཡ་ཅིག་ང་ཚོ་བཀོད་ཀྱི་འདུག་བ། གསང་བདག་ཕྱག་ན་རྡོ་རྗེ་ཟེར་ཡ་ལྷ་ནག་པོ་ཅིག་གྲོད་ཁོག་མར་ལོག་དེ་ཅོག་སྟོ། འོ་འདི་ལ་ད་པ་ཝར་ཞེ་པོ་ཅིག་ཡོད་ལབ་བ། མཐུ་སྟོབས་ཟེར་དུས་པ་ཝར་ཟེར་ལབ་ར། གསང་བའི་བདག་པོ་ཟེར་ལབ་འོང་དུས་ད་ཅིག་དམིགས་བསལ་གྱི། སི་ཀི་རིཊ་ཟེར་ཡ་ལ་མ་རེད། ང་ཚོ་གསང་བའི་བདག་པོ་ཟེར་དམིགས་བསལ་གྱི་ཅིག་ཕའི་ནུས་པ་ཞེ་པོ་ཅིག་ཡོད་ལབ་ར། ད་ཅིག་ད་ང་ཚོ་འདྲེ་དང་བདུད་ལ་སོགས་པ་ཟེར་དགོས་ན། ད་ཉོན་མོངས་དུག་གསུམ་ལ་སོགས་པ་ཟེར་ན་ཕར་མེད་པ་བཟོ་བ་ལ་པ་ཝར་ཞེ་པོ་ཅིག་ཡོད་ལབ་ར། ད་གསང་བའི་བདག་པོ་ཟེར་བ། ད་འདི་ལ་རིགས་གསུམ་མགོན་པོ་ཟེར་ལབ། འདི་ལ་དེ་བཟུམ་ལ་རིགས་གསུམ་མགོན་པོ་ཟེར། རིགས་གསུམ་མགོན་པོ་ཤོག་ཟེར་དུས་རིགས་གསུམ་གྱི་མགོན་པོ་ཟེར་ལབ་འོང་དུས་འཇམ་པའི་དབྱངས། སྤྱན་རས་གཟིགས། ཕྱག་ན་རྡོ་རྗེ། ད་འདི་བཟུམ་རང་རེད་ཤག་ལབ། རིགས་གསུམ་གཅིག་ཏུ་བསྡུས་པའི་གི་རྣམ་འཕྲུལ་ཟེར་ལབ་རེད། ད་ག་རེ་ཟེར་ན། རིགས་གསུམ། ཨ་ནི། འཇམ་པའི་དབྱངས་ཀྱི་སྤྲུལ་པ་རང་རེད་ཤག་སྤྱན་རས་གཟིགས་ཀྱི་སྤྲུལ་པ་རང་རེད་ཤག་ཨ་ནི་ཕྱག་ན་རྡོ་རྗེ་གི་སྤྲུལ་པ་རང་རེད་ཤག་རིག་པ་ལ་ལྟ་བ་ཡིན་ན་འཇམ་པའི་དབྱངས་རང་རེད་ཤག་སྙིང་རྗེ་ལ་ལྟ་བ་ན་སྤྱན་རས་གཟིགས་རང་རེད་ཤག་ཨ་ནི་ཀྱི་ནུས་པ་ལ་ལྟ་བ་ཡིན་ན་ཕྱག་ན་རྡོ་རྗེ་རང་རེད་ཤག་ཨ་ནི་དེ་ཡིན་པ་ཡིན་ཙང་རིགས་གསུམ་གཅིག་བསྡུས་ཀྱི་ངོ་བོ་ཟེར་ལབ། ད་དེ་ང་ཚོ་གི་བླ་མ་དེ་ཚོ་ཡག་ལ་ཀྱི་ཞེ་ས་འདྲ་བོ་བཞག་ཡོང་དུས། རིགས་གསུམ་སྒྱུ་འདྲའི་གར་མཁན་ཙོང་ཁ་པ། རིགས་གསུམ་ཟེར་བ་དེ་དེ་རོ། ང་ཚོ་ད་ལྟ་བཟུམ་དེ་བཞག་ཡིན་པ་དེ་བཟུམ་དེ་བཞག་སྒྱུ། འདྲའི་ཟེར་བ་དང་ད་རེད། ད་འདྲ་ཡིན་ས་རེད། དེ་ཕལ་ཆེར་ཨ་ཅེ་ཆེ་ཡིན་ས་རེད། དེ་ལ་ག་རེ་ཟེར་ན། སྒྱུ་འཕྲུལ་ཟེར་བ་སྤྲུལ་པ་ལབ་རོ། ང་ཚོ་མི་རི་ཀལ་ཟེར་ཡག་འདྲ་བོ་འདྲ་ད། ཨེ་འདྲའི་གི་སྤྲུལ་པ་གཏོང་བྱ་ཆོག་རྒྱུ། ཨ་ནི་རིགས་གསུམ་མགོན་པོ་གི་སྤྲུལ་པ་རང་རེད་ཤག་གར་མཁན་ཟེར་བ་དེ་ང་ཚོ་ཨ་ནི་རིགས་གསུམ་མགོན་པོ་གི་སྤྲུལ་པ་ཅིག་གཏོང་བྱས་ན་དེ་གར་འཁྲབ་མཁན་གི་སོང་ན། དཔེར་ན་གར་འཁྲབ་ཟེར་བ་དཔེ་མང་པོ་བཞག་རེད། གར་འཁྲབ་ཟེར་བ་འདི་རེད། ང་ཚོ། ང་ཚོ་དེ་གཞས་དེ་ཚོ་འཁྲབ་དུས་སེང་གེ་འཁྲབ་དོ། སེང་གེ་དངོས་གནས་མ་རེད་བ། སེང་གེ་དངོས་གནས་མ་རེད་བ། ད་དེའི་ཚུགས་འདྲ་བོ་ཅིག་རོ། ཨ་ནི་ད་ལྟ་ག་རེ་ཟེར་ན། ང་ཚོ་ཙོང་ཁ་པ་དེ། རྗེ་ཙོང་ཁ་པ་དེ་ཨ་ནི་སྤྱན་རས་གཟིགས་དངོས་གནས་རེད་ལབ་མ་རོ་ང་ཚོ་གི་རོ་བ། ཨ་ནི་སྤྱན་རས་གཟིགས་ཀྱི་སྤྲུལ་པ་ལྟ་བུ། གར་འཁྲབ་པ་ལྟ་བུ། ཨ་ནི་ཅིག་ད་གཟུགས་གཞན་དག་གཏོང་བྱ་ཆོག་འདྲ་བོ་ཅིག་གཟུགས་གཞན་དག་གཏོང་བྱ་ཆོག་འདྲ་བོ་ཅིག་དེ་འདྲ་རེད་འདུག་ལབ། འཇམ་པའི་དབྱངས་གཟུགས་རང་གཏོང་ཡོད་མ་རོ། སྤྱན་རས་གཟིགས་ཀྱི་གཟུགས་རང་གཏོང་ཡོད་མ་རོ། འོ་ད་དེའི་གི་ནང་ལོགས་འཛུལ་བསྡད་ཆོག་འདྲ་བོ་ཅིག་ཨེ་འདྲ་ཅིག་རེད་ཤག་ལབ་རོ། ཁོང་ཚོ་དེའི་ནང་ལོགས་ལ་ཨ་ནི་ག་རེ་ཟེར་ན། སྤྱན་རས་གཟིགས་ཀྱི་སྙིང་རྗེ་དེ་ཙོང་ཁ་པའི་གི་ནང་ལོགས་ཞུགས་བསྡད་ཆོག་འཇམ་པའི་དབྱངས་ཀྱི་ཤེས་རབ་དེ་ཨ་ནི་ཙོང་ཁ་པ་ལ་ཞུགས་བསྡད་ཆོག་གསང་བའི་བདག་པོ་གི་ནུས་པ་དེ་ཨ་ནི་ག་རེ་ཟེར་ན་འདིའི་ནང་ལོགས་ཞུགས་བསྡད་ཆོག་ག་རེ་ཟེར་ན། ཙོང་ཁ་པའི་གི་ནང་ལོགས་ལ་ཞུགས་བསྡད་ཆོག་རོ། ང་ཚོ་སེང་གེ་འཁྲབ་འོང་དུས་ཕྱི་ལོགས་ལ་སེང་གེ་ཅིག་མཐོང་རོ། དེའི་ནང་ལོགས་མི་དེའི་གི་འཁྲབ་ཡག་གང་ག་མི་དེས་འཁྲབ་ཡོད་རོ། མི་དེས་འཁྲབ་ཡོད་རོ། མི་དེའི་གི་ཡར་འཁྲབ་ན་ཡར་འཁྲབ་རེད། མར་འཁྲབ་ན་མར་འཁྲབ་རེད་མ་གཏོགས་ཕྱི་ལོགས་དེ་ལ་ནུས་པ་ཅིག་ཡོད་མ་རེད། པགས་པ་རོ། འདི་དང་གཅིག་པ་གཅིག་རྐྱང་ནང་ལོགས་ལ་འཇམ་པའི་དབྱངས་རང་རེད་ཤག་སྤྱན་རས་གཟིགས་རང་རེད་ཤག་ཕྱག་ན་རྡོ་རྗེ་རང་རེད་ཤག་ང་ཚོ་མཐོང་བསྡད་ཡག་དེ་ཙོང་ཁ་པ་ཨ་ནི་ད་ག་སེ་མི་གཅིག་མཐོང་འདུག་དེ་དོན་དག་རྡོག་རྡོག་རིགས་གསུམ་མགོན་པོ་རང་རེད་ཤག་ཟེར་ལབ་རོ། གར་མཁན་ཟེར་བ་དོན་དག་དེ་ལ་གོ་གི་རེད་རོ། གར་མཁན་ཟེར་ལབ་འོང་དུས་མཐོང་ཡག་དེ་སེང་གེ་མཐོང་ཡོད་རེད། ནང་ལོགས་མི་དེས་འཁྲབ་བསྡད་ཡོད་ར། ང་ཚོ་འོ་འདི་ནང་བཞིན་རེད་ཤག་ཟེར་ལབ། ཨ་ནི་ཁྱེད་གསུང་དང་པོ་སྐྱེས་བུ་བློ་སྦྱོང་ཟེར། ཁྱེད་ཀྱིས་གསུང་བྱ་ཆོག་ལབ་ར། ཁྱེད་ཟེར་བ་དེ་ཙོང་ཁ་པ་ཁྱེད་རོ། གསུང་ཟེར་དུས་ཁྱོད་རང་གི་གསུང་བྱ་ཆོག་དཔེ་ཆ་ཅིག་ཡོད་རོ། དེ་ཁྱེད་རོ། དང་པོ་ཟེར་དུས་ ཨ་ནི་སྐྱེས་བུ་ཆུང་ངུའི་སྐོར་ལབ་པ་རེད་བ། སྐྱེས་བུ་དང་པོ་ཟེར་དུས་སྐྱེས་བུ་ཆུང་ངུ་བྱེད། ཨ་ནི་གཉིས་པ་ཟེར་ལབ་འོང་དུས་སྐྱེས་བུ་འབྲིང་བྱེད། གསུམ་པ་ཟེར་ལབ་འོང་དུས་ཨ་ནི་སྐྱེས་བུ་ཆེན་པོ་བྱེད། དེ་བསམ་བློ་གཏོང་སྟངས་ཀྱི་སྟེང་ནས་སླེབས་ཡོད་ར། སྐྱེས་བུ་དང་པོ་ཟེར་ལབ་ཡོང་། དང་པོ་ཟེར་ལབ་ཡོང་དུས་ད་ང་རང་གཅིག་པུ་གཅིག་ངན་སོང་ལ་མ་སྐྱེས་ན་འགྲིག་འདུག་བསམ་པའི་གི་བསམ་བློ་གཏོང་སྟངས་སྐོར་ལ་རྐྱང་རྐྱང་བཤད་ཡོད་ར། ད་ལྟ་བར་དུ་ལ། ད་དེ་ཁྱོད་རང་གིས་གསུངས་བཞག་ཟེར། དེ་བར་དུ་ལ། ཨ་ནི་ང་རང་གཅིག་པུ་ངན་སོང་ལ་མ་སྐྱེས་ན་འགྲིག་འདུག་བསམ་པའི་སྐོར་དེ་བཤད་བཞག་ཟེར། འོ་ད་དེ་རྫོགས་འགྲོ་གི་ཡོད་སྡེ་ཚན་དེ་རོ། བློ་སྦྱོང་ཟེར་ལབ་འོང་དུས་བློ་སྦྱོང་ཟེར་དུས་ད་བསམ་བློ་གཏོང་སྟངས་སྐོར་ལབ་རོ། Mind training ཟེར་ཡག་རྒྱུ་བ་ང་ཚོ་སེམས་བསམ་བློ་གཏོང་སྟངས་སྐོར་དེ་བློ་སྦྱོང་བྱེད་འགྲོ། འོ་ད། ང་འདི་ཁོ། བློ་སྦྱོང་བྱེད། བློ་སྦྱོང་བའི་ཟེར་ལབ་ཡོང་དུས་བློ་སྦྱོང་དེ་ཨ་ནི་སློབ་སྦྱོང་བྱེད་སྟངས་སྐོར་ལ་བསམ་བློ་འགྱུར་བ་གཏོང་སྟངས་སྐོར་ལ་བྱེད། ཐུན་མོང་ལམ་གྱི་རིམ་པའི་གནད་འགག་རྣམས་ཟེར་ལབ་རོ། ཐུན་མོང་དང་ཐུན་མོང་མ་ཡིན་པ་ཟེར་བ་གཉིས་བཤད་ཡ་ཡོད་རེད་རོ། ཐུན་མོང་ཟེར་བ་དེ་མཉམ་དུ་འདྲ་བོ་ལབ་རེད་རོ། ངེད་ཚོ་ག་རེ་ཟེར་ན། སྐྱེས་བུ་ཆེན་པོ་ཡིན་པ་ཡིན་ན་འདྲ། སྐྱེས་བུ་འབྲིང་ཡིན་ན་འདྲ། སྐྱེས་བུ་ཆུང་ངུ་ཡིན་ན་འདྲ། ངན་སོང་ལ་མ་སྐྱེས་ན་བསམ་པའི་བསམ་བློ་ཡོད་རེད་གང་ག། དེ་ཐུན་མོང་བ་རེད། གང་གའི་བསམ་བློ་ཏོག་ཏོག་གཅིག་པ་རེད། དེ་ཐུན་མོང་བ་རེད་རོ། ད་སྐྱེས་བུ་ཆུང་ངུ་དེའི་ཐུན་མོང་མ་ཡིན་པའི་བསམ་བློ་ག་རེ་གཏོང་ཟེར་ན། ངན་སོང་རྩ་མ་སྐྱེས་ན་འགྲིག་འདུག་ཐར་པ་མ་ཐོབ་ན་མ་ཐོབ། ངན་སོང་རྩ་མ་སྐྱེས་ན་འགྲིག་འདུག་བསམ་པའི་བསམ་བློ་དེ་ཐུན་མོང་མ་ཡིན་པའི་བསམ་བློ་རེད། ཁོ་རང་གི་ཐུན་མོང་མ་ཡིན་པའི་བསམ་བློ་རེད་རོ། སི་པེ་ཤལ་རེད་རོ་ཁོ་རང་གི། ད་ཇེ་ནེ་རལ། སྐྱེས་བུ་ཆེན་པོ་ཡིན་ན་འདྲ། སྐྱེས་བུ་འབྲིང་ཡིན་ན་འདྲ། སྐྱེས་བུ་ཆུང་ངུ་ཡིན་ན། ངན་སོང་ལ་མ་སྐྱེས་ན་བསམ་ཡོད་རེད་གང་གི་རོ། ངན་སོང་ལ་སྐྱེས་ས་ན་ཨ་ནི་ཆོས་བྱེད་ཡ་གོ་སྐབས་ཡོད་མ་རེད་རོ། ཆ་ཚང་ཐུན་མོང་ལམ་གྱི་རིམ་པའི་གནད་འགག་རྣམས་ལབ་རོ། ད་གནད་འགག་ག་རེ་འདུག་ག་རེ་མི་འདུག་ད་དེའི་སྐོར་ལ་ཨ་ནི་གནད་འགག་དེ་ག་རེ་ཟེར་ན། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་མ་སྲུང་ན་ངན་སོང་ལ་སྐྱེ་གི་རེད་ཟེར་ཡ་གནད་འགག་ཅིག་རེད་བ། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་བཟུང་བ་ཡིན་ན་བདེ་འགྲོ་ལ་སྐྱེ་གི་རེད་ཟེར་བ་དེ་གནད་འགག་ཅིག་རེད་བ། ཨེ་རེད། ཨ་ནི་བཤེས་གཉེན་བསྟེན་དགོས་རེད། འཆི་བ་མི་རྟག་པ་བསམ་བློ་གཏོང་དགོས་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད། དེ་ཚོ་གནད་འགག་རེད་བ། ད་གནད་འགག་དེ་ཚོ་རེད་བ། གནད་འགག་ཟེར་བ་དེ་གནད་འགག་དེ་དེ་རེད་བ། གནད་འགག་ནང་འཁྲུལ་མེད་ཚིག་ཉུང་དོན་གྱི་གོ་བདེ་བར་རེད་བ། ནོར་འཁྲུལ་ཁྱོན་ནས་མེད་ཀྱོག་ཟེར་ལབ་རེད། འཁྲུལ་མེད་ཟེར་བ་དེ་ནོར་འཁྲུལ་ཁྱོན་ནས་མེད་ཀྱོག་གསུངས་བཞག་ཟེར་ཁྱོད་རང་། ཚིག་ཉུང་ཟེར་བ་དེ་ཚིག་དཔེ་ཉུང་ཉུང་རེད་བཞག་ཟེར། ཁྱོད་རང་གི་དཔེ་ཆ་དེ་ཚོ་མང་པོ་ཞིག་ཀློག་མ་ཐུབ་པ་དང་ལྟ་མ་ཐུབ་ཨེ་འདྲ་གང་ཡང་མི་འདུག་ལམ་རིམ་ཆེན་མོ་ལབ་རེད། ལམ་རིམ་ཆེན་མོ་ནང་ལ་དཔེ་ཉུང་ཉུང་དེ་འདྲ་གསུངས་བཞག་དོན་དག་དཔེ་རྒྱས་པ་འདུག་བསམ་བློ་གཏོང་བ་ན་གོ་རྒྱུ་དཔེ་མང་པོ་འདུག་ཚིག་ཉུང་ཉུང་ཅིག་གི་ནང་ལོགས་ལ་དོན་དག་དཔེ་མང་པོ་འདུག་ཁྱོད་རང་གོ་བདེ་བོ་དཔེ་འདུག་ལམ་རིམ་ཆེན་མོ་དེ་ཚོ་མི་དེ་ཚོ་བལྟས་ནས་སློབ་སྦྱོང་བྱས་ན་དཔེ་གོ་བདེ་བོ་རེད་ཤག་ཨ་ནི་ཁག་པོ་དེ་འདྲ་གང་ཡང་མི་འདུག་ཡོངས་འཛིན་བླ་མའི་གསུང་བཞིན་བཤད་ཟིན་ནས། ཁོ་རང་ད་ལྟ་ལྔ་པ་ཆེན་མོ་ཁོ་རང་ལབ་འདུག་ངེད་ཀྱི་ཨ་ནི་ནོར་འཁྲུལ་མེད་པ། ཚིག་ཉུང་ཉུང་། དོན་དག་གོ་བདེ་བོ་དེ་འདྲ་ཅིག་བཤད་ཞིག་ཡོད་ཟེར་ལབ་པ་རེད། ད་ལྟ་དེ་འདི་ལབ་པ་རེད། ལམ་རིམ་འཇམ་པའི་ཞལ་ལུང་། ལམ་རིམ་འཇམ་པའི་ཞལ་ལུང་དེ་ཚིག་ཉུང་ཉུང་དཔེ་ཡིན། དོན་དག་དཔེ་རྒྱས་པ་ཡོད། གོ་བདེ་བོ་ཡོད། ཨ་ནི་དེ་ག་རེ་བྱས་ནས་ག་འདྲ་བྱས་ནས་བཤད་ཡིན་ཟེར་ན། ཡོངས་འཛིན་བླ་མའི་གསུང་བཞིན་བཤད་ཟིན་ནས། ངེད་ཀྱི་དགེ་རྒན་གྱིས་བཤད་པ་ནང་བཞིན་བཤད་ཡིན། ངའི་དགེ་རྒན་དེ་ག་རེ་ཟེར་ན། པཎ་ཆེན་བློ་བཟང་ཆོས་རྒྱན་ཟེར། པཎ་ཆེན་སྐུ་ཕྲེང་བཞི་པ་དེ་རེད། པཎ་ཆེན་སྐུ་ཕྲེང་གི་ནང་ལོགས་ལ། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་གི་ནང་ལོགས་ལ་སྐད་གྲགས་ཆེ་ཤོས་དེ་རེད། ལམ་རིམ་གདན་ལམ་ཟེར་ཡག་ཅིག་ཡོད་རེད། འདི་གི་བརྩམས་ཆོས་ལམ་རིམ་གདན་ལམ་ཟེར་ཡག་ཅིག་འདི་ཨ་ནི་གོང་ས་ལྔ་པ་ཆེན་པོ་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་དགེ་ཕྲུག་རེད་བ། ཨ་ནི་ཁོང་རང་ལམ་རིམ་གདན་ལམ་དེ་དེ་ནས་ཉན་ཡོད་རེད། དེ་ནས་ཉན་ནས་ད་ལྟ་ལམ་རིམ་འཇམ་པའི་ཞལ་ལུང་ནང་མར་བྲིས་འདུག་འོ་འདི་ག་འདྲས་བྲིས་ཡིན་ཟེར་ན། བླ་མའི་གི་ལམ་རིམ་གདན་ལམ་དུ་མར་གསུངས་སོང་ཟེར། དེ་ནང་བཞིན་ཚིག་ཉུང་ཉུང་བྱས། དོན་དག་དཔེ་རྒྱས་པ་བྱས། གོ་བདེ་བོ་ཅིག་བྲིས་བཞག་ཡོད་ཟེར། ངས་ད་བཤད་ཟིན་པ་ཡིན། སྐྱེས་བུ་ཆུང་ངུའི་གོང་དུ་བཤད་ཟིན་པ་ཡིན། སྡུག་ཀུན་འཁོར་བའི་རྒྱ་མཚོ་ཆེན་པོ་ལས། ད་མར་བཤད་ཡག་དེ་ལབ་པ་རེད། ད་འོག་མ་ག་རེ་བཤད་ཀྱི་ཟེར་ན། ད་ཁྱོད་རང་འོག་མ་ག་རེ་བཤད་ཀྱི་ཟེར་ན་ཟེར། ད་ངན་སོང་ཙམ་ལ་མ་སྐྱེས་ན་འགྲིག་ཡོད་མ་རེད་ད་ཟེར། ད་ག་རེ་ཟེར་ན། བདེ་འགྲོ་མི་དང་ལྷ་དང་ལྷ་མ་ཡིན་ལ་སྐྱེ་བ་ཡིན་ན་འགྲིག་ཡོད་མ་རེད་ད། ཁྱོད་རང་འགྲིག་ཏུ་ཡོད་དྲན་ན་འགྲིག་ཡོད་མ་རེད་ད། ག་རེ་བྱས་ནས་འགྲིག་ཡོད་མ་རེད་ཟེར་ན། ད་ལྟ་ངན་སོང་ལ་མ་སྐྱེས་ཙམ་རེད་མ་གཏོགས་པ་ལ་སྐྱེ་བ་ཕྱི་མ་ངན་སོང་ལ་མ་སྐྱེ་བའི་ངེས་པ་ཡོད་མ་རེད་ད། མི་དེ་ཚོ་གང་ག་ངན་སོང་ལ་སྐྱེ་ཡོད་རེད་ད། ལྷ་དེ་ཚོ་གང་ག་ངན་སོང་ལ་སྐྱེ་ཡོད་རེད་ད། ཨ་ནི་ལྷ་མ་ཡིན་གང་ག་ངན་སོང་ལ་སྐྱེ་ཡོད་རེད་ད། ད་དེ་ལ་མ་སྐྱེ་བའི་གི་ ཆོས་ཅིག་བྱེད་དགོས་ཡོད་པ་ཡིན་ན། ད་དེའི་ཆོས་བྱེད་སྟངས་སྐོར་དེ་ངས་ལབ་གི་ཡིན། ད་མ་སླེབས་ཡོད་རེད། འཁོར་བ་ལས་ཐར་དགོས་རེད་ད་ཁྱོད་རང་། སྐྱེ་བ་རྗེས་མ་ངན་སོང་ལ་ཁྱོན་ནས་མ་སྐྱེ་དགོས་པ་ཅིག་བྱེད་དགོས་ས་མ་ཡིན་ན་འཁོར་བ་ལས་ཐར་དགོས་ཡོད་རེད། ད་འཁོར་བ་ལས་ཐར་བའི་གི་ཆོས་དེ་བཤད་གི་ཡིན་ལབ་པ་རེད། སྡུག་ཀུན་འཁོར་བའི་རྒྱ་མཚོ་ཆེན་པོ་ལས། སྡུག་ཟེར་བ་དེ་སྡུག་བསྔལ་བདེན་པ་ལབ་རོ། ཀུན་ཟེར་བ་དེ་ཀུན་འབྱུང་བདེན་པ་ལབ་ཡོད་རེད། ཨ་ནི་བདེན་པ་བཞི་ཟེར་བ་ཅིག་བཤད་ཡ་ཡོད་རེད། ད་དེའི་སྐོར་ལ་བཤད་ཡོང་ཡོད་རེད། ད་ད་ལྟ་ཚིག་དེ་གཉིས་དེ་དེ་འདྲའི་ཅིག་བཞག་ཡིན། ཨ་ནི་འོག་ལ་མར་འགྲེལ་བ་རྒྱག་ཡིན། ད་དེ་གཉིས་དེ་སྡུག་ཀུན་ཟེར་བ་དེ། འཁོར་བའི་རྒྱ་མཚོ་ཟེར། འཁོར་བ་ཟེར་བ་དེ་ང་ཚོ་སམ་ས་ར་ཟེར་བ་ད་ང་ཚོ་དེ་ལ་འཁོར་བསྡད་ཡ་དེ་རོ། རྒྱ་མཚོ་ལྟ་བུ་རེད་ལབ་རེད། ད་ཕར་འཁོར་ཚུར་འཁོར་རྒྱ་མཚོའི་ནང་ལོགས་ལ་འཁོར་བསྡད་པ་ནང་བཞིན་རྒྱ་མཚོའི་ཕྱི་ལོགས་ལ་ཐོན་མ་ཐུབ་ནང་བཞིན་ང་ཚོ་འཁོར་བའི་ནང་ལ་ཨེ་འདྲ་སྐྱེ་བ་ལེན་དུ། མི་ལ་སྐྱེ་བ་འདྲ་ལེན། ལྷ་ལ་སྐྱེ་བ་འདྲ་ལེན། ཡང་དུད་འགྲོ་ལ་སྐྱེ་བ་འདྲ་ལེན། ཡང་དམྱལ་བ་ལ་སྐྱེ་བ་འདྲ་ལེན། འཁོར་བསྡད་ཡ་རྒྱུ། འོ་དེ་འདྲའི་གི་རྒྱ་མཚོ་ཆེན་པོའི་ནང་ལ་འབུ་སྲིན་སྲོག་ཆགས་འཁོར་བ་ནང་བཞིན་ང་ཚོ་འཁོར་བའི་ནང་ལ་འཁོར་བསྡད་ཡོད་རེད། བསྒྲལ་ནས་འཁོར་བ་ལས་ཐར་ཟེར། ད་བསྒྲལ་ཟེར་དུས་ཐར་བའི་གི་དོན་དག་རེད་རོ། ང་ཚོ་ཐར་བའི་གི་དོན་དག་རེད། བསྒྲལ་ཟེར་བ་དེ་མི་ནི་ཡ་གཙང་མ་གཙང་རྐྱང་བྱས་ནས་འཁོར་བ་ལས་ཡ་གཙང་མ་གཙང་རྐྱང་བྱས་ནས་ཡར་ཐར་འགྲོ་བའི་སྐད་ཆ་རེད། བསྒྲལ་ནས་འགོག་ལམ་རིན་ཆེན་གླིང་མཆོག་ཏུ། འགོག་པའི་བདེན་པ་དང་ལམ་གྱི་བདེན་པ་ཟེར་བ་དེ་བདེན་པ་བཞི་ཟེར་བ་ཞིག་བཤད་ཡོད་རེད། ད་འདི་དེ་འོག་དེ་ནས་བཤད་ཡིན། ད་བཤད་ཡ་དེ་ད་ལྟ་འོག་ལ་བཤད་ཡ་དེ་ག་རེ། སྐྱེས་བུ་འབྲིང་གི་སྐོར་དེ་བཤད་ཡ་ག་རེ་ཟེར་ན། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། དེའི་བཞི་དེ་བཤད་ཡིན་ལབ། ད་ལྟ་དུས་དུས་ཀྱི་བཤད་ཡོད་རོ། ད་ལྟ་དེ། རིན་ཆེན་གླིང་ཟེར་དུས་རིན་པོ་ཆེ་གླིང་ལྟ་བུ་རེད། ད་ཁྱོད་རང་དེ་ཉམས་ལེན་བྱེད་ཡག་དེ་རིན་པོ་ཆེ་གླིང་ལྟ་བུ་ཆགས་བསྡད་ཡོད་རེད། རིན་པོ་ཆེ་ཟེར་དུས་ང་ཚོ་ནོར་བུ་དང་གསེར་དང་དངུལ་དང་དེ་ཚོ་ལ་རིན་པོ་ཆེ་ལབ་རོ། ཨ་ནི་དེའི་གི་གླིང་ལྟ་བུ། གྲོགས་བྱེད་རྒྱལ་པོ་མཁས་པའི་ལེགས་བཤད་ཀྱི། གྲོགས་ཟེར་བ་དེ་འགྲོ་ལབ་རེད་རོ། ཨ་ནི་འགྲོ་སའི་གི་ལམ་ཁ་ནང་བཞིན་ད། བོད་ཀྱི་མཁས་པ་དེ་ཚོ་དཔེ་ཆ་མང་པོ་ཅིག་བྲིས་ཤག་ཨ་ནི་རྒྱ་གར་གྱི་མཁས་པ་དེ་ཚོ་དཔེ་ཆ་མང་པོ་ཅིག་བྲིས་ཤག་འདི་ཚོ་ཁྱོད་རང་ཨ་ནི་ངས་གི་ཤེས་གི་ཡིན། ཁྱོད་རང་འདི་ཚོ་ཤེས་པའི་སྐབས་སུ་ད་ཁྱོད་རང་ཨ་མཆོག་ཡག་པོ་ཉན་ཤག་ཨ་ཟེར། ད་ཁྱོད་རང་འཁོར་བ་ལས་ཐར་དགོས་ཡོད་པ་ཡིན་ན། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའམ་འཁོར་བ་ལས་ཐར་དགོས་ཡོད་པ་ཡིན་ན། འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས་དེ་ཉམས་ལེན་བྱེད་དགོས་རེད། དེ་བྱེད་པ་ལ་ཁྱོད་རང་དཔེ་ཆ་ཅིག་དགོས་ཡོད་རེད། སློབ་སྦྱོང་མ་བྱས་ན་ཁྱོད་རང་ཐར་གི་མ་རེད། རྨོངས་དད་བྱས་ནས་དེ་བཞག་པ་ན་ཐར་གི་མ་རེད། དེའི་གི་སློབ་སྦྱོང་བྱེད་སའི་གི་དཔེ་ཆ་དེ་བོད་མཁས་པའི་གི་བརྩམས་བྱ་ཆོས་དེ་འདྲའི་མང་པོ་ཡོད་རེད། རྒྱ་གར་མཁས་པའི་གི་བརྩམས་བྱ་ཆོས་མང་པོ་ཡོད་རེད། འོ་འདི་ཚོ་མི་གི་ས་ཆ་གཞན་ལ་འགྲོ་དགོས་ན་ལམ་ཁ་ནང་བཞིན་རེད། ཐར་པར་འགྲོ་བ་ལ་དེ་དཔེ་ཆ་དེ་ཚོ་ལམ་ཁ་ནང་བཞིན་ཆགས་བསྡད་ཡོད་རེད། འོ་འདི་ཚོ། རྒྱུད་རྨོངས་གླུ་ལ་བློ་གཏད་རྣ་བ་ལོང་ལབ་རོ། ད་རྒྱུད་རྨོངས་ཟེར་དུས་སྙན་ངག་གི་སྟེང་ནས་བཤད་ཡིན་ལབ་རེད། རྒྱུད་རྨོངས་ཟེར་བ་སྤྱིར་བཏང་དེ་རེད་རོ། ང་ཚོ་སྨར་ཁམས་ཀྱི་པི་ཝང་ཟེར་ཡ་གི་མི་དེ་ཐག་པ་མང་པོ་ཡོད་ཀྱོག་ཨ་ནི་ང་ཚོ་སྒྲ་སྙན་དེ་འདྲའི་བོད་པའི་གི་སྒྲ་སྙན་ཟེར་ཡ་དང་སྐུད་པ་མང་པོ་ཡོད་ཀྱོག་འདྲ། རྒྱུད་ཟེར་བ་དེ་སྐུད་པ་རོ། སྐུད་པ་མང་པོ་ཅིག་ཨ་ནི་གཞས་གཏོང་དོ། ཏ་ར་ར་ར་ཏ་ར་ཟེར་ཡ་གཏོང་དོ། མདོ་དབུས་ཁམས་གསུམ་གང་ག་ལ་ཡོད་རེད། ད་དེ་རྒྱུད་རྨོངས། འོ་དེ་གི་གཞས་གཏོང་བའི་སྐབས་སུ་དེ་ཅིག་བྱེད་འོང་ར། ཨ་ནི་སྙན་པོ་ཆགས་རོ། འོ་དེ་ནང་བཞིན་བྱས་ནས་ངས་སྙན་ངག་སྟེང་ནས་མར་བཤད་ཡོང་ཡིན་ལབ་རོ། ད་རྒྱུད་རྨོངས་གླུ་ལ། གླུ་ཟེར་བ་དེ་ད་ཁོ་གླུ་ལེན་རོ། ད་དེ་རྒྱུད་རྨོངས་གཏོང་འོང་དུས་གླུ་ལེན་རོ། དེ་ནང་བཞིན། བློ་གཏད་ཟེར་དུས་བསམ་བློ་གཏོང་རྒྱུ་ཡོད་ཀྱོག་ལབ་རོ། བློ་གཏད་ཟེར་ལབ་འོང་དུས་མི་བསམ་བློ་གཏོང་རྒྱུ་ཡོད་ཀྱོག་ལབ། རྣ་བ་ལོང་ཟེར་ལབ་འོང་དུས་ཨ་མཆོག་ཉན་ཤོག་ཨ་ལབ། ལོང་ཟེར་བ་དེ་ཉོན་ཤོག་ཨ་ལབ། ད་བཤད་ཀྱི་ལབ། ད་འདི་རེད། ད་དེ་རིང་ང་ཚོ་དང་པོ་དོན་དག་དེ་ལ། བདེན་པ་བཞི་ཟེར་བ་དེ་ཏོག་ཙམ་རོབ་ཙམ་ཅིག་བཤད་ཡིན་རོ། ང་ཚོ་བདེན་པ་བཞི་ཟེར་བ་ད་འདི་འོག་ལ་བདེན་པ་བཞི་ཟེར་བ་དེ་བཤད་ཀྱི་ཡོད་རེད་ད། བདེན་པ་བཞི་ཟེར་བ་དེ་གཙོ་བོ་བཤད་ཡ་དེ། བདེན་པ་ཟེར་བ་ད་གོང་ལ་ང་ཚོ་དེ་ཅིག་ལབ་རེད། ཁྱོད་རང་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་མ་བསྲུངས་ན་ངན་སོང་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་གི་རེད་ད་ཅེས་ལབ་རེད་རོ། ད་ད་ལྟ་ད་ངན་སོང་ལས་ཐར་བ་ཙམ་གྱིས་འགྲིག་ཡོད་མ་རེད། ད་ཡང་བསྐྱར་ངན་སོང་ལ་སྐྱེ་གི་རེད་ད། ད་འཁོར་བ་ལས་ཐར་དགོས་རེད་ད་ཅེས་ལབ། འཁོར་བ་ཐར་བ་ལ་ད་ཉམས་ལེན་ག་རེ་བྱེད་དགོས་རེད། ཁྱོད་ཉམས་ལེན་ག་རེ་བྱེད་ཀྱི་རེད་དྲི་བ་སླེབས་འོང་དུས། བདེན་པ་བཞི་ཟེར་བ་དེ་ཉམས་ལེན་བྱེད་དགོས་རེད། བདེན་པ་བཞི་ཟེར་བ་དེ་ཉམས་ལེན་བྱེད་དགོས་རེད་ལབ། ད་བདེན་པ་བཞི་ཟེར་བ་དེ་ག་འདྲས་བྱས་ནས་ཉམས་ལེན་བྱེད་དགོས་རེད། ད་བདེན་པ་བཞི་དེ་ངོས་ཟིན་དགོས་ཡོད། ད་ང་ཚོ་བདེན་པ་བཞི་ཟེར་བ་དེ་ངོས་ཟིན་དགོས། བདེན་པ་བཞི་དེ་རོབ་ཙམ་གྱིས་ངོས་ཟིན་པ་ཡིན་ན་ད་འདིའི་འོག་ལ་མར་རྒྱས་བཤད་སླེབས་འོང་རེད། ཨ་ནི་སྟབས་བདེ་བོ་ཆགས་འགྲོ་རེད། བདེན་པ་བཞི་ཟེར་བ་དེ་རོབ་ཙམ་གྱིས་ངོས་མ་ཟིན་ན་ག་པར་སླེབས་སོང་རྒྱུ་ཡི་ག་རེ་འདུག་མགོ་ཚོས་མ་རེད། བདེན་པ་བཞི་ཟེར་བ་དེ་རོབ་ཙམ་གྱིས་མགོ་ཚོས་དགོས་ཡོད་རེད། ཨ་ནི་ཁྱོད་རང་ཚོ་བདེན་པ་བཞི་ཡི་སྐོར་ལ་དེའི་སྔོན་ལ་ཉན་མྱོང་ཆོག་ཡོད་པ་ཡིན་ན་བདེན་པ་བཞི་ཟེར་བ་ག་འདྲས་ཀྱི་རེད་འདུག་ཅེས་ལབ། སུ་ལ་སུ་ཡིས་ཅིག་ལབ། བདེན་པ་བཞི་དེ། དགེ་བཤེས་ལགས། བདེན་པ་བཞི་དེ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ཨ་ནི་ལམ་བདེན། ཨ་ནི་འགོག་བདེན། འོ་དེ་ཅིག་རོ། དེ་བཞི་དེ་ཅིག་ཏག་ཏག་རེད། དེ་བདེན་པ་བཞི་ཟེར་བ་དེ་དེ་འདྲ་ཅིག་རེད། ད་བདེན་པ་བཞི་དེ། སྡུག་བསྔལ་བདེན་པ་ཟེར་བ་དེ། ག་འདྲས་ཅིག་གི་སྟེང་ནས་གོ་བ་ལེན་དགོས་རེད། ཀུན་འབྱུང་བདེན་པ་ཟེར་བ་དེ་ག་འདྲས་ཅིག་ནས་གོ་བ་ལེན་དགོས་རེད། འགོག་པའི་བདེན་པ་ཟེར་བ་དེ་ག་འདྲས་ཅིག་གོ་བ་ལེན་དགོས་རེད། ལམ་གྱི་བདེན་པ་ཟེར་བ་དེ་ག་འདྲས་ཅིག་གོ་བ་ལེན་དགོས། ད་ནང་པ་སངས་རྒྱས་པའི་གི་ཆོས་སྔགས་ཤེས་འདུག་ཟེར་ན་འདྲ། མདོ་ཤེས་འདུག་ཟེར་ན་འདྲ། ཞབས་བརྟན་བྱེད་འདུག་ཟེར་ན་འདྲ། བདེན་པ་བཞིའི་སྟེང་ནས་ཤེས་དགོས་རེད། གང་ག་བདེན་པ་བཞིའི་སྟེང་ནས་ཤེས་དགོས་རེད། ཆ་ཚང་སྐོར་ར་དེའི་སྟེང་ནས་རྒྱལ་བ་རིན་པོ་ཆེ་ནང་ཆོས་ངོ་སྤྲོད་བྱས་ཡོད་ཟེར་ལབ་ཡོང་དུས་ཨ་ནི་རྒྱལ་བ་རིན་པོ་ཆེ་རྟག་པར་བདེན་པ་བཞིའི་སྐོར་ལ་རེད་འདུག་ནང་ཆོས་ངོ་སྤྲོད་ཟེར་ལབ་ཡོང་དུས་བདེན་པ་བཞིའི་སྐོར་ལ་གསུངས་འདུག་ནམ་རྒྱུན་བདེན་པ་བཞིའི་སྐོར། བདེན་པ་བཞི་དེ་ང་ཚོ་ད་ཅིག་རྨང་གཞི་འདྲ་བོ། བེ་སིག་འདྲ་བོ་བདེན་པ་བཞི་ལ་ཐུག་ཡོད་རེད། བདེན་པ་བཞི་དེ་འགོ་མ་ཚུགས་ན་དེ་ནི་ནང་ཆོས་ཟེར་ཡ་དེ་ག་རེ་ཤེས་ན་བདེན་པ་བཞིའི་སྐོར་ལ་ཤེས་དགོས་རེད། ད་རྟག་པར་རེ་ཤེས་སོང་དེ་འདུག་ད་བདེན་པ་བཞི་ཟེར་བ་དེ་རོབ་ཙམ་གྱིས་ང་ཚོ་གིས་དེ་འགོ་ཚུགས་དགོས་ཡོད་ད། སྡུག་བསྔལ་བདེན་པ་ཟེར་བ་དེ་ག་འདྲས་ཅིག་ལ་སྡུག་བསྔལ་བདེན་པ་ཟེར་ལབ་དགོས་ས་རེད། ཨེ་འདྲས་ཅིག་ཡིན་ན་ད་ང་ཚོ་ཡོང་ན་ངེད་ཀྱི་ལབ་ཞིག་གོ་རོགས། དང་པོ་དཔེ་ཅིག་བརྒྱབ་ནས་ཅིག་བཤད་ཡིན་ད་ང་ཚོ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ལམ་གྱི་བདེན་པ་ཟེར་ལབ་ཡོང་དུས། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ། འཁོར་བ་ལ་སྐྱེ་བའི་གི་རྒྱུ་དང་འབྲས་བུ་རེད་ཟེར་ལབ། རྒྱུ་ཟེར་འོ་དུས། ཁོ་ཟ་ཟེར་ཡ་རྒྱུ་ག་འདྲས་བྱས་ནས་སྐྱེ་འདུག་མི་འདུག་འབྲས་བུ་ཟེར་དུས་རི་ཛལ་ཟེར་ཡ་རྒྱུ་རྒྱུ་དང་འབྲས་བུ་རེད་ཟེར་ལབ། ལམ་གྱི་བདེན་པ་ཟེར་བ་དེ་ཡར་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡར་འགྲོ་བ་ལ་ཡང་རྒྱུ་དང་འབྲས་བུ་རེད་ཟེར་ལབ་ཁོ་རང་གཉིས་དེ། ད་དེའི་བཞི་ཡི་སྟེང་ནས་སྐོར་ར་རྒྱབ་དགོས་རེད་ཟེར་ལབ། ད་ང་ཚོ་དང་པོ། སྡུག་བསྔལ་བདེན་པ་ཟེར་བ་དེ་ཧ་གོ་གི་རེད་ཟེར་ལབ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དང་པོ་དང་པོ་དེ། ཝཱ་ར་ཎ་སི་ལ་བདེན་པ་བཞི་དེ་གསུངས་ཡོད་རེད། ཆོས་དང་པོ་དང་པོ་དེ་བདེན་པ་བཞི་དེ་གསུངས་ཡོད། བདེན་པ་བཞི་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་བྱས་ནས་བདེན་པ་བཞི་དེ་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཆོས་དང་པོ་གསུངས་དུས་བདེན་པ་བཞི་དེ་གསུངས། ཁོང་རང་སངས་རྒྱས་བཅོམ་ལྡན་འདས། གྲྭ་པ་བྱེད་དགོས་པ་མཐོང་ཡོང་དུས། ད་རང་ལ་བདེན་པ་བཞི་ཡི་སྟེང་ནས་བསམ་བློ་བཏང་ནས་གྲྭ་པ་བྱས་ཡོད་རེད། རྒྱལ་པོ་གིས་ཨ་ནི་གི་གོང་ས་ནས་མར་ཡོང་བྱས་ནས་བདེན་པ་བཞི་རེད་བསམ་བློ་བཏང་ནས་མར་ཡོང་ཡོད་རེད། ད་དེ་ག་འདྲས་རེད་ཟེར་ན་དཔེར་ན་འདི་འདྲས་ཀྱི་དཔེ་ཡི་སྟེང་ནས་བཤད་རེད། སྡུག་བསྔལ་བདེན་པ་ཟེར་བ་དེ་དཔེ་ལ་ཅིག་བྱ་བ་ཡིན་ན་ང་ཚོ། སྡུག་བསྔལ་བདེན་པ་དེ། ཨ་ནི་ཅིག་ད་ང་ཚོ་ན་ཚ་དེ་འདྲས་ན་འོང་ན་སྡུག་བསྔལ་ཟེར་ཡ་ཅིག་ཡོད་རེད་བ། དེའི་སྡུག་བསྔལ་དེ་ལ་སྦྱར་རེད་རོ། སྡུག་བསྔལ་བདེན་པ་ཟེར་བ་དེ། ཀུན་འབྱུང་ཟེར་བ་དེ་ན་ཚ་ག་འདྲས་ཡོང་ཡོད་མེད་དེ་ལ་དཔེ་སྦྱར་རེད། འགོག་པའི་བདེན་པ་ཟེར་བ་དེ་ན་ཚ་མེད་འགྲོ་བ་དེ་ལ་དཔེ་སྦྱར་རེད། ཨ་ནི་ལམ་གྱི་བདེན་པ་ཟེར་བ་དེ་ན་ཚ་མེད་པ་ག་འདྲས་བཟོ་དགོས་འདུག་དེའི་སྟེང་ནས་དཔེ་སྦྱར། ད་བདེན་པ་བདེན་པ་བདེན་པ་ཟེར་ཡ་དང་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ལམ་གྱི་བདེན་པ་འགོག་པའི་བདེན་པ། བདེན་པ་ཟེར་བའི་གི་ཚིག་དེ་བའོ་ད་འགྲེང་བུ་དེ་ན་བདེན་རོ། འདི་ག་ལ་ཡོད་ཟེར་ན། ག་ལབ་པ་དེ་ད་ག་རང་རེད་ད་ཟེར་ཡ་ཅིག་རེད་རོ། རྫུན་མ་ཁྱོན་ནས་མ་རེད་ད་བདེན་པ་རེད་ད་ཟེར་ཡ་དེ། ཨ་ནི་ད་ག་འདྲས་སྦྱར་ཟེར་ན་ངས་འདི་འདྲས་ཅིག་རྒྱག་དགོས་རོ་དཔེ། ང་རང་སྟེང་ནས་དཔེ་རྒྱག་དགོས་རོ། བདེན་པ་བཞི་ང་རང་སྟེང་ནས་དཔེ་རྒྱག་ང་སྔོན་མ་དེ་བ་ལ། རྒྱ་གར་ལ་ཡོད་པའི་སྐབས་ལ། ཨ་ནི། དེ་ལ་ཅིག་གྲོད་ཁོག་འདྲ་བོ་ཞེ་པོ་ཅིག་ན་འདུག་སྤ་རོ་སྤ་རོ་ལ་དེ། ན་འདུག་ད་དེ་ཟླ་གཅིག་གཉིས་ཨ་ནི་གཟུགས་པོ་རློན་པ་ཆགས་སོང་ན་ན་འདུག་ཞོ་འོ་འདྲའི་དྲི་མ་དེ་ཁ་དེ་ཅོ་ཅེ་གཏོང་སོང་ན་ན་འདུག་ཅེ་ན་ན་ཧང་སོ་ཡ་ཤུགས་ཆེན་པོ་ན་འདུག་འདི་གི་རྐང་པ་དང་ལག་པ་གང་ག་ཨེ་འདྲ་འཁུམ་འགྲོ་ཡ་འོ་ཅོ་ན་འདུག་ཁྱོད་ཚོ་རྒྱུ་ལག་ཟེར་ཡ་ཆ་གོ་ཡོད། གཡའ་ཆུ་གཏོང་ཡོད་དོ། དེ་ནས་ལ་རྒྱུ་མ་ཅིག་གླེང་དོ། རྒྱུ་མ་ཆུང་ཆུང་ཅིག་གླེང་དོ། དེ་མིང་ལ་ག་ལབ་རེད་ཨིན་ཇི་སྐད་ལ། Appendix. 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 Appendix། འོ་འདི་འདི་ཆགས་ཡིན་ས་རེད་དོ་ང་། ད་ངས་ད་ཧ་གོ་ཡོད་མ་རེད་རོ། གཅིག་ན་འདུག་གཅིག་ན་འདུག་ག་ཡིན་འདི་ཨ་ནི་དཔེ་ཤུགས་ཆེན་པོ་ཞུ་ན་འདུག་ད་ང་ཚོ་འདི། སྡུག་བསྔལ་བདེན་པ་ཟེར་ཡག་དེ་ད་དེ་འདྲའི་རྐྱེན་ལ་ངོས་ཟིན་ཡོད་རེད། ང་ཚོ་རོ། སྡུག་བསྔལ་ད་ང་སྡུག་བསྔལ་ཞེ་པོ་ཅིག་ཡོད་རོ། ད་ང་ལ་དཔེ་ཟུག་གཟེར་ཞེ་པོ་ཅིག་ཡོད་རེད། ད་ན་ཚ་ཞེ་པོ་ཅིག་ཡོད་དེ་ཡོད་རེད་ང་། ད་ངས་ག་རེ་ག་ནས་བྱུང་འདུག་ཅེས་ཧ་གོ་ཡོད་མ་རེད་ད། ང་འདི་མ་རེད་བ། ད་སྨན་པ་ནི་མ་རེད། ག་གེ་གི་མ་རེད། ཨ་ནི་དེ་འདྲའི་ན་དེ་འདྲའི་ན་ཅིག་ཙུ་ཏྲ་ན་ཤི་ཟེར་ཡག་ཅིག་བོད་པའི་སྨན་འདི་ཟ་ན་ཕན་འདུག་ཡོང་། འདི་ཟ་ན་མེད་པ་ཆགས་འདུག་ཡོང་། འདི་ཟ་ན་མེད་པ། ཨ་ནི་ག་ལེ་ག་ལེ་ག་ལེ་འདི་འདྲའི་ད་ཤུགས་ཆེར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 ་འགྲོ་འདུག་ཨ་ནི་དྲག་མི་འདུག་དེ་ནི། ད་ཁྱོན་ནས་དྲག་མི་འདུག་ཨ་ནི་སྨན་ཁང་ལ་ཅིག་བསྟན་ཡིན། རྒྱ་སྨན་ཅིག་བསྟན་ཡིན། ཨ་ནི་བསྟན་ཡོང་དུས་ད་ཁྱོད་རང་དེ་ལ་འདི་རྒྱུ་ལག་དེ་འདྲ་འདུག་ལབ་སོང་། ཆུང་ཆུང་ཅིག་འདུག་ལབ་སོང་། རྒྱུ་ལག་ཆུང་ཆུང་ཅིག་འདུག་ཨ་ནི་ང་དེ་སྨན་ཁང་བསྟེན་པའི་སྐབས་ལ་ན་ཚ་གཅིག་མེད། ག་གེ་གཅིག་མེད། སྨན་ཁང་ནས་མེ་སོར་སྨན་ཁང་ལ་སོང་ཅིག་བསྟན་ཡིན། ཨ་ནི་དེ་འདྲས་ཀྱི་ཁྱོད་རང་རྒྱུ་ལག་ཅིག་འདུག་ཨ་ནི་འདི་ཡི་གི་ན་གི་ཡོད་རེད་ཟེར། ཨ་ནི་ཁ་ཤས་བོད་སྨན་ཟ་ན་དྲག་གི་རེད་ལབ་འདུག་ད་ངས་ག་རེ་ཧ་གོ་ཡོད་རེད། ན་ཚ་དེ་ག་ནས་ཡོང་འདུག་ཧ་གོ་ཚར་ཡོད་རེད། ད་དེ་ཀུན་འབྱུང་བདེན་པ་ལྟ་བུ་རེད་ད། ན་ཚ་དེ་ག་ནས་ཡོང་འདུག་ཨ་ནི་ཞོ་བཏུང་རྒྱུ་ད་ག་རེ་ཅིག་ད་ཁ་ལག་མ་འགྲིག་པ་བཟོ་བ་ལ་བརྟེན་ནས་ཡོང་བསྡད་ཡོད་རེད། ད་ང་དེའི་ན་ཚ་དེ་ཞོ་རུལ་སྐྱོག་དེ་འདྲ་བཏུང་ན་100%་100%་ན་འདུག་ང་། ཨ་ནི་ཟ་ཁང་དེ་འདྲ་འགྲོ་དུས་ཞོ་རུལ་སྐྱོག་ཡིན་མིན་ཧ་གོ་མི་འདུག་ཟ་ཁང་དེ་ཚོ་སྤྲད་བཞག་རེད། ཨ་ནི་གློག་ཤི་འགྲོ་རོགས་རྒྱག་ལ་གློག་ཤི་འགྲོ་དུས་ཞོ་དེ་ཚ་བོ་ཆགས་འདུག་སང་ཉིན་ཡང་འཁྱག་པ་ཆགས་བཞག་འདུག་ཞོ་སྤྲད་བཞག་འདུག་ཨ་ནི་གཅིག་བཏུང་དུས་ན་འདུག་ཡོང་། ད་ངས་ཀུན་འབྱུང་ན་ཚ་དེ་ག་ནས་ཡོང་འདུག་ཧ་གོ་ས་རེད། ད་ང་དེ་སྡུག་བསྔལ་དེ་སྡུག་བསྔལ་བདེན་པ་རེད། ང་རང་ན་ཚ་ན་གི་ཡོད་རེད། ཨ་ནི་ཀུན་འབྱུང་དེ་ད་ན་ཚ་དེ་ག་ནས་ཡོང་འདུག་ངས་ཧ་གོ་དུ་ཡོད་ད། སྨན་པ་དེ་གིས་ད་ན་ཚ་འདི་འདྲ་འདི་འདྲ་རེད་ཤག་ལ། ཨ་ནི་བུད་མེད་དྲག་རེད་ལ་བུད་མེད་སྨན་ཏོག་ཙམ་ཏོག་ཙམ་བསྟེན་ཡིན། ཨ་ནི་བསྟེན་ཡིན་དེ། ད་ཡང་པ་རོ་པ་རོ་ཚུར་སླེབས་འདུག་ཨ་ནི་ཁྱོད་རང་དྲག་འགྲོ་གི་ཡོད་མ་རེད་ལབ་འདུག་དྲག་མི་འདུག་ད་ངས་ག་རེ་དྲན་འོ་རེད། འདིའི་གནས་སྐབས་དེ་བ་ལ་ངས་དེ་འདྲའི་ཅིག་བཞག་བཞག་པ་ཡིན་ན། ང་མངོན་མཐོ་ལྷ་དང་མི་ལ་སྐྱེ་བ་བླངས་ནས། ཨ་ནི་བདེ་བ་དེ་གཅིག་པ་གཅིག་གྱུར་རེད། ང་ཡང་བསྐྱར་ན་ཚ་དེ་ན་གི་རེད། དེ་ནང་བཞིན་ང་དམྱལ་བ་ལ་སྐྱེ་གི་རེད། དམྱལ་བ་ལ་སྐྱེས་ནས་མྱོང་ཡ་ཡིན་རེད། ད་དུང་གི་མྱོང་རོགས། ད་མུ་མཐུད་ནས་མྱོང་རོགས། ང་རྦད་དེ་གཙང་མ་བཟོ་ཐུབ་མེད་པ། ངའི་ན་ཚ་དེ་གཙང་མ་བཟོ་ཐུབ་མེད་པ། ད་དེ་ནི་ང་ཚོ་མི་རིགས་ལ་སྐྱེ་བ་ཙམ་གྱིས་གི་འདོད་པ་གང་ནས་ད་འགྲིག་སོང་བསམ་ས་བྱེད་ཡ་ཡོད་མ་རེད། ཁྱོད་གནས་སྐབས་ཀྱི་བདེ་བ་རེད་ལབ་དེ། ཟག་བཅས་ཀྱི་བདེ་བ་རེད་ལབ་དེ། འདོད་པ་གང་ཡང་ཡོད་མ་རེད་ལབ། ང་དེའི་སྐབས་ལ་ན་ཚ་ཡོད་མ་རེད། སྨན་ཁང་བསྟེན་བསྡད་པའི་སྐབས་ལ་ཨ་ནི་གནས་སྐབས་ཀྱི་བདེ་བ་རེད་མ་གཏོགས་དེ་ན་ཚ་དེ་ཚུར་སླེབས་རོགས་ང་། འོ་འདི་འདྲ་བྱེད་དགོས་དེ་བདེ་བའི་སྐད་ཆ་བཤད། ད་ཁྱོད་རང་གཏན་ནས་མེད་པ་ཅིག་བཟོ་ཡ་ཡོད། ད་ངས་ག་རེ་བྱེད་རེད་ཟེར་ན། གཡས་གཡོན་གཏོང་ཡ་ཡོད་རེད་ལབ། མི་དེ་ཚོ་གཡས་གཡོན་གཏོང་ན་ནི་ཁྱོད་རང་རྦད་དེ་མེད་པ་ཆགས་རེད་ལབ། ད་མི་གཞན་དག་ང་གཡས་གཡོན་གཏོང་ཡི་རྦད་དེ་དྲག་སོང་ལབ་འདུག་ཨ་ནི་ཁོ་གཡས་གཡོན་གཏོང་ཡི་རྦད་དེ་དྲག་སོང་། ད་ངས་གི་ག་རེ་མཐོང་བ་རེད། གཡས་གཡོན་དེ་གཏོང་བ་ཡིན་ན་ན་ཚ་དེ་མེད་པ་དེ་བདེ་སྐྱིད་ཀྱི་ཡོད་པ་ངས་མཐོང་གི་ཡོད་རེད། དེ་བཞིན་དུ་ངེད་ཚོ་སྡུག་བསྔལ་ཀུན་འབྱུང་ས་དེ་ངེད་ཀྱི་དེའི་གི་ཨ་ནི་རྒྱུ་ལག་དེ་མེད་པ་བཟོས་ན། ང་བདེ་སྐྱིད་ཡོད་པ་ད་ངས་མཐོང་ཚར་ཡོད་རེད། དེ་བཞིན་དུ་ང་ཚོ་གི་ཀུན་འབྱུང་། ཀུན་འབྱུང་ཟེར་བ་དེ་ག་སྡུག་བསྔལ་ཟེར་བ་དེ་ང་ཚོ་སྡུག་བསྔལ་བདེན་པ་ཟེར་བ་དེ་ག་རེ་བྱ་ཟེར་ན། ང་ཚོ་ད་ལྟ་དེ་རེད་རེད་བ། ཨ་ནི་ཀྱེ་ང་ཚོ་དཔེ་སྐྱིད་པོ་མི་འདུག་ཅིག་ཅིག་རེད་ཤག་རྙོག་དྲ་རེད་ཤག་དཔེ་ཆ་ཅིག་ཅིག་ལས་ཀ་གཉིས་གཉིས་རེད་ཤག་ན་ཚ་སོ་སོ་རེད་ཤག་མི་སོ་ཅིག་ཅིག་རེད་ཤག་འགྱོད་དུ་ང་ཚོ་སྤྱི་ཚོགས་ཅིག་ཅིག་རེད་ཤག་ཟེར་ཡ་དེ་ཚོ་གང་ག་དེ་ལ་དཀའ་ངལ་ཡོང་བསྡད་ཡོད་རེད། ང་དེ་རིང་བདེ་པོ་མི་འདུག་གཟུགས་པོ་ཅིག་ཅིག་རེད་ཤག་ཟེར་ཡ་རུང་འདི་ཚོ་གང་ག་སྡུག་བསྔལ་བདེན་པ་རེད་ལབ། འདི་གང་རེ་ཡོང་རེད་ཟེར་བ་ཡིན་ན་ཡོང་ས་དེ་ཀུན་འབྱུང་བདེན་པ་ཟེར་བ། ང་ཟེར་བ། self grasping ཟེར་ཡ། self cherish ཟེར་ཡ་ནོ། རང་གཅེས་འཛིན་དང་ཨ་ནི་ངར་འཛིན་ཟེར་བ་དེ་ལ་བརྟེན་ནས་ཡོང་ཡོད་རེད་ཟེར་ལབ། ད་ང་ད་ལྟ་རྒྱུ་ལག་ལ་བརྟེན་ནས་ང་ན་ཚ་ཡོང་བསྡད་འདུག་འོ་འདི་ནང་བཞིན་ཡོང་ས་དེ་ང་ཟེར་ཡ་གཅིག་དང་ཨ་ནི་རང་གཅེས་འཛིན་ཟེར་བ་གཅིག་དང་བདག་འཛིན་ཟེར་བ་དེ་ལ་བརྟེན་ནས་ཡོང་བསྡད་ཡོད་རེད་ཟེར་ལབ། ད་ངས་རྒྱུ་ལག་ངོས་ཟིན་ཚར་སོང་། དེ་ནང་བཞིན་ཁྱོད་རང་གིས་ཨ་ནི་རང་གཅེས་འཛིན་ཟེར་བ་དེ་དང་ཨ་ནི་བདག་འཛིན་ཟེར་བ་དེ་ངོས་ཟིན་དགོས་རེད། འདི་ལ་བརྟེན་ནས་མ་སྐྱིད་པ་དང་མ་འགྲིག་པ་ཆ་ཚང་དེ་བཟོ་གི་ཡོད་རེད། ང་གཞན་ལ་བསམ་བློ་ཁྱོན་ནས་མ་གཏོང་བ་བྱས་དེ་དཀའ་ངལ་ཆ་ཚང་དེ་བརྩེགས་བསྡད་ཡོད་རེད། ན་ཚ་ཆ་ཚང་དེ་ནས་ཡོང་གི་ཡོད་རེད། དེ་ཀུན་འབྱུང་བདེན་པ། སྡུག་བསྔལ་ཀུན་དེ་ནས་ཡོང་གི་ཡོད་རེད་ཟེར་བ་ཅིག་རེད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་ཨེ་འདྲ་ཅིག་རེད་སོ། ང་ཚོ་ད་ལྟའི་དཀའ་ངལ་དེ་ཆ་ཚང་སྡུག་བསྔལ་བདེན་པ་ལབ་ཡོད་རེད། ཨ་ནི་དེ་ག་ནས་ཡོང་འདུག་ལྟ་འོང་དུས་ཀུན་འབྱུང་བདེན་པ་ཟེར་བ་ད་ལྟ་དེ་འདི་རེད། འདི་ལས་ཡོང་བ་ད་ད་ལྟ། ཀྱེ་ང་ཚོ་ང་ཟེར་ཡ་གཞན་ལ་བསམ་བློ་ཁྱོན་ནས་མ་གཏོང་། རང་གཅེས་འཛིན་དང་ཨ་ནི་ངར་འཛིན་དེ་ལ་བརྟེན་ནས་ཡོང་བསྡད་ཡོད་རེད་ལབ། དེ་ཀུན་འབྱུང་བདེན་པ་རེད་ལབ། རེད་བ། ཀུན་འབྱུང་བདེན་པ། དེ་ནས་ལས་དེ་ལ་བརྟེན་ནས་ཨ་ནི་ཀྱེ་མི་དགེ་བཅུ་གི་ལས་མང་པོ་ཅིག་བསགས། ཨ་ནི་དེ་ལ་བརྟེན་ནས་ང་ཚོ་དཀའ་ངལ་མང་པོ་ཅིག་ཡོང་བསྡད་ཡོད་རེད་ཟེར་བ་དེ་ཀུན་འབྱུང་བདེན་པ་ཟེར་བ་དེ་ལ་སྦྱར། ད་ངས་གི་གཡས་གཡོན་དུ་གཏོང་བ་ཡིན་ན་ང་ན་ཚ་དེ་རྦད་དེ་མེད་པ་བཟོ་ཡ་ཡོད་ཀྱོག་ད་ངས་མཐོང་ཚར་ཡོད། ད་ང་རང་གི་མཐོང་དུ་ཡོད་རེད། རེད་བ། ད་ང་ག་འདྲ་བྱས་ནས་གཡས་གཡོན་བྱེད་ཀྱི་ན་ས་ཐབས་ལམ་བཙུགས་ཡོད། ད་དེ་བཞིན་དུ་ཁྱོད་རང་གི་ངར་འཛིན་ཟེར་བ་དེ་དང་བདག་འཛིན་ཟེར་བ་དེ་སོ་སོ་གི་ཕྱོགས་ཆེན་པོ་མེད་པ་ཅིག་བཟོ་ཡ་ཡོད་པ་འདུག་དང་མི་འདུག་བརྟག་དཔྱད་བྱེད་དགོས་རེད་ཟེར། ཁྱོད་རང་བཟོ་ཡ་འདུག་པ་ཅིག་མཐོང་སོང་བ་ཡིན་ན་དེ་འདྲའི་གི་ཞི་བདེ་ཅིག་ཡོད་རེད་པས། སྐྱིད་པོ་ཅིག་ཡོད་རེད། འདི་ལ་འགོག་བདེན་ཟེར་ལབ་རེད། རེད་བ། སྡུག་བསྔལ་དང་ཀུན་འབྱུང་ཀུན་ཕར་མེད་པ་བཟོ་ཚར་དུས་ཨ་ནི་ཕ་གི་བདེ་སྐྱིད་ཅིག་སླེབས་རེད། བདེ་སྐྱིད་འདྲ་བོ་རྟག་པའི་གི་ཆ་འདྲ་བོ་ཅིག་སླེབས་ཡོད་རེད་ཁོ་རང་། འོ་འདི་ལ་འགོག་བདེན་ཟེར་ལབ་ཡོད་རེད། འགོག་བདེན་ཟེར་ཡ་དེ། རེད་བ། ད་ཕ་གི་བདེ་སྐྱིད་ཅིག་ཡོད་པ་ཅིག་སོ་སོ་སྡུག་བསྔལ་ཡོད་པ་ཅིག་སྡུག་བསྔལ་དེ་ག་ནས་ཡོང་དུ་བལྟ་འོང་དུས་ཀུན་འབྱུང་ལ་བརྟེན་ནས་ཡོང་བ་རེད། ཀུན་འབྱུང་དེ་མེད་པ་བཟོ་བ་ཡིན་ན་བདེ་སྐྱིད་ཡོད་པ་མཐོང་དགོས་རེད་ཟེར་ལབ། དཔེར་ན་ང་ན་ཚ་མང་པོ་ཅིག་གཏོང་ཡོད་རེད། དེ་ག་ནས་ཡོང་དུ་བལྟ་འོང་དུས་རྒྱུ་ལག་ལ་བརྟེན་ནས་ཡོང་བ་རེད། རྒྱུ་ལག་དེ་མེད་པ་བཟོ་ཡ་ཡོད་པ་དེ་ངས་མཐོང་ཚར་ད། རོ་ཕ་གི་རྒྱུ་ལག་མེད་ན་བདེ་སྐྱིད་ཡོད་པ་ངས་མཐོང་དུ་ཡོད། མི་མང་པོ་ཅིག་གཡས་གཡོན་བྱས་ན་ཁོ་རང་ཚོ་བདེ་སྐྱིད་ཡོད་པ་མཐོང་དུ་ཡོད། ད་ངས་ད་ག་འདྲས་བྱས་ནས་མེད་པ་བཟོ་དགོས་འདུག་བསམ་ནས་ཐབས་ལམ་ཅིག་བཙུགས་ཡོང་ས་སླེབས་དུས་ད་ང་མེ་སོར་སྨན་ཁང་ནང་འགྲོ་རེད། ཨ་ནི་ང་རྒྱུ་ལག་དེ་གཡས་གཡོན་གཏོང་གི་ཡིན་ལབ་ཡིན། ཡག་ཤོས་རེད་ཟེར་ཁྱོད་རང་། འདི་ད་ལྟ་ན་ཚ་མེད་པའི་བཟོ་ཡོད་རེད་དེ། ཡིན་ན་ཡང་འདི་ག་དུས་ཡིན་ན་ཚུར་སླེབས་ཀྱི་རེད་ཟེར། ད་ཁྱོད་རང་ ཆུ་ནི་འདི་ག་འདྲ་ཆགས་རེད་ཟེར་ན་རྒྱུད་ལ་ན་ཚ་ཟེར་ཡ། འདིའི་ནང་ལ་ཁྱོད་རང་གི་ཁ་ལག་རྙིང་པ་འདྲ་བོ་འདྲ་དང་ཅིག་ཛ་ར་ཙི་ར་ཟེར་ན་འདིའི་ནང་ལ་མར་འཛུལ་ཡོད་རེད། འདིའི་ནང་ལ་མར་འཛུལ་སོང་ན་གཉན་ཁ་རྒྱག་ཡོད་རེད། གཉན་ཁ་བརྒྱབ་སོང་བ་ཡིན་ན་ཨ་ནི་འདི་ཡང་འདིའི་ནང་ལ་ན་ཚ་གཏོང་ཡོང་ཡོད་རེད། ཡང་དེ་ཅིག་ཕར་ཕྱི་ལོགས་ཐོན་འགྲོ་གི་རེད། དེ་ཅིག་བཙོག་པ་དེ་ཚོ་ཡང་ཁྱོད་རང་ན་ཚ་ཡོད་མ་རེད་ཟེར། དེ་འདྲའི་ཅོ་ཅོ་དེ་ནས་མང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 ་ཟ་གི་རེད། ཉི་མ་གཅིག་ལ་རྒྱུ་མ་གས་གི་རེད། རྒྱུ་མ་གས་ན་ཤི་མི་སྲིད་གི་མ་རེད་ལགས་སོ། འདི་ལས་ཕར་གཡའ་ཆུ་གཏོང་ཡིན། ན་ཚ་མེད་ན་གཡའ་ཆུ་གཏོང་ཞིག་དགོས་རེད་ལགས་སོ། ཨ་ན་ང་གཡའ་ཆུ་གཏོང་ཡིན། རྒྱུ་མ་གཡའ་ཆུ་འདི་རྒྱུ་ལག་གཡའ་ཆུ་གཏོང་ཡིན། ད་ངས་ཐབས་ལམ་བཙུགས་འདུག་ངས་ག་རེ་ཟེར་ན་ཌོག་ཊར་གྱིས་བསྟན་འདུག་ངའི་ན་ཚ་དེ་ག་འདྲས་ག་འདྲས་རེད་འདུག་ག་བ་ག་བ་ལ་ཡོང་འདུག་དེ་ནང་བཞིན་ཁྱོད་རང་སྡུག་བསྔལ་དེ་མེད་པ་བཟོ་བ་ལ་ཀུན་འབྱུང་མཐོང་དགོས་རེད། སྡུག་བསྔལ་གྱི་རྩ་བ་ཀུན་འབྱུང་མཐོང་དགོས་རེད། ཀུན་འབྱུང་མེད་པ་བཟོ་དུས་ཨ་ནི་བདེ་སྐྱིད་འགོག་བདེན་དུ་འདུག་འདུག་མི་འདུག་མཐོང་དགོས་རེད། ད་ཀུན་འབྱུང་དེ་མེད་པ་བཟོ་བའི་གི་ཐབས་ལམ་གྱི་དགོས་ཡོད་པ་ཡིན་ན། ཨ་ནི་ང་ད་ལྟ་སྨན་པ་ལ་ཌོག་ཊར་ལ་བསྟན་པ་ནང་བཞིན་ཁྱོད་རང་དགེ་རྒན་ལ་བསྟན་དགོས་རེད། དཔེ་ཆ་སློབ་སྦྱོང་བྱེད་དགོས་རེད། ཁྱོད་རང་དཔེ་ཆ་སློབ་སྦྱོང་མ་བྱེད་དགེ་རྒན་མ་བསྟེན་ན་ཁྱོད་རང་ག་གེ་ཅིག་བྱེད་ཐུབ་མ་རེད། གཅིག་པ་རེད། ང་ན་སྨད་ཀྱི་སེ་ར་དགོན་པ་ལ་བསྡད་ན་ག་གེ་ཅིག་བྱེད་ཡ་ཡོད་མ་རེད། ཡོད་མ་རེད་བ། ཨ་ནི་མེ་སོར་ལ་འགྲོ། ཨ་ནི་སྨན་ཁང་བསྟེན། སྨན་པ་དེ་ཚོ་གིས་ཅིག་བྱེད་དུས་ཨ་ནི་རྒྱུ་ལག་གཡའ་ཆུ་བྱས་ན་གཙང་མ་གཙང་ཆུ་ཉི་མ་དེ་ནས་སོང་ནས་ན་ཚ་ཟེར་ཡ་ཅིག་མི་འདུག་ཁ་ལག་རྙིང་པ་ག་ཚད་ཟ་ན་ག་གེ་ཅིག་མི་འདུག་ད། འོ་འདི་ལ་ཐབས་ལམ་དེ་ལ་ལམ་གྱི་བདེན་པ་ཟེར་ལབ་རེད། ད་ཁྱོད་རང་ང་ལ་གཡའ་ཆུ་གཏོང་སྨན་པའི་གི་བརྟག་དཔྱད་བྱས་ནས་ཨ་ནི་ཅིག་སྨན་སྤྲད་ཁབ་རྒྱག་མང་པོ་ཅིག་བྱས་འདུག་འོ་འདི་ཚོ་ལ་ཨ་ནི་ལམ་གྱི་བདེན་པ་ཟེར་བ་དེ་འདི་རེད། ལམ་གྱི་བདེན་པ་ཟེར་བ་དེ་ཐབས་ལམ་དེ་ལ་ལམ་གྱི་བདེན་པ། ཐབས་ལམ་དེ་ལ་བརྟེན་ནས་ཉི་མ་གཅིག་ལ་ཁྱོད་རང་ཨ་ནི་བདེ་སྐྱིད་ཅིག་ཐོབ་འདུག་ད་ང་རྒྱུ་ལག་ཆ་ཚང་གཡའ་ཆུ་གཏོང་ཟེར་དུས་ད་ང་ལྷོད་ལྷོད་ཆགས་སོང་། ཁ་ལག་ག་ཟེར་ན་ད་ནོར་མེད་རོགས། ང་ཞེ་ངོ་མ་ཞོག་ཅིག་འདུག་ན་ད་ང་འདི་ན་མི་ཡོང་། ད་ང་འདི་ག་རེ་ཡིན་ན་བསམ་ཞེད་ཡོད་ར། ཞེད་དགོས་ཡ་མི་འདུག་ག་གེ་ཅིག་མི་འདུག་རྦད་དེ་ཁོ་རང་མེད་པ་བཟོ་རོགས། དེ་ནང་བཞིན་དུ་ཁྱོད་རང་བདག་འཛིན་མ་རིག་པ་དང་ཨ་ནི་རང་གཅེས་འཛིན་གྱི་བློ་དེ་མེད་པ་བཟོ་ཐུབ་ན་ཉི་མ་གཅིག་ལ་ཨ་ནི་ཅིག་མེད་པ་བཟོ་བའི་གི་ཐབས་ལམ། ད་ལམ་གྱི་བདེན་པ་བཟོ། ད་ལམ་དེ་ག་རེ་ཟེར་ན་སྙིང་རྗེ་སྒོམ་དགོས་རེད། བྱང་ཆུབ་སེམས་ཉམས་ལེན་བྱེད་དགོས་རེད། སྟོང་པ་ཉིད་སྒོམ་དགོས་རེད། འཁོར་བ་ལ་ངེས་འབྱུང་སྐྱེ་དགོས་རེད། ད་འདི་ཚོ་རིམ་པ་མང་པོ་ཅིག་འགྲོ་བ་ཡིན་ན་བདེ་སྐྱིད་ཐར་པ་ཟེར་བ་དེ་ཐོབ་ཡ་ཡོད་རེད། དེ་ལ་འགོག་བདེན་ཟེར་ལ་རེད། བདེན་པ་བཞི་ཟེར་བ་དེ་འདྲ་ཅིག་རེད། ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་ག་རེ་བྱས་ཟེར་ན། དང་པོ་རྒྱལ་པོ་ཕོ་རེད། ཁོ་རང་དཔེ་སྐྱིད་པོ་ཡོད་དེ་ཡོད་རེད། ཉི་མ་གཅིག་ལ་ཕར་འགྲོ་རེད། ཨ་ནི་འཆམ་འཆམ་འགྲོ། དེ་ནས་ཕྱིར་འོང་དུས་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་རེད། གང་ག་འདི་ན་བ་དང་ཤི་བ་དང་མང་པོ་ཅིག་མཐོང་རེད། ད་དེ་ག་རེ་ག་རེ་སྐད་ཆ་དྲིས་འོང་དུས་ཨ་ནི་ཅིག་དཀའ་ངལ་རྐྱང་རྐྱང་རེད་ཟེར་ལབ་འོང་དུས་སྡུག་བསྔལ་མཐོང་རེད། འཇིག་རྟེན་ཁམས་ལ་སྡུག་བསྔལ་མཐོང་ཡོད། སྡུག་བསྔལ་དེ་མཐོང་ནས་ད་ཆོས་ཆོས་ནི་མི་འདུག་བསམ་ནས་རྒྱལ་པོ་གི་གཟི་ཁྲི་དེ་གཡུགས་རེད། ཨ་ནི་ད་འདི་ནས་ཕར་འགྲོ་འགྲོ་དུས་ག་འདྲ་ཅིག་འདི་མེད་པ་བྱེད་པ་ལ་ག་རེ་བྱེད་ཡ་ཡོད་ཟེར་དུས་ཡང་ཅིག་སྒོམ་རྒྱབ་མཁན་དང་ཉམས་ལེན་བྱེད་བསྡད་མཁན་དང་ཡང་ཅིག་བདེ་སྐྱིད་ཡོད་ཅིག་དེ་འདྲ་ཅིག་མཐོང་ཡོད་རེད། དེ་ལ་ཨ་ནི་འགོག་པའི་བདེན་པ་ཟེར་བ་དེ་མཐོང་རེད། དེ་ནས་ཁོ་རང་གི་ཐབས་ལམ་དེ་བཙལ་བྱས་ལམ་གྱི་བདེན་པ་ཟེར། སྡུག་བསྔལ་ཟེར་བ་ག་ནས་ག་ནས་ཡོང་འདུག་བལྟ་འོང་དུས་ད་དེ་འདྲ་དེ་འདྲ་དཀའ་ངལ་ཡོད་པ་ཅིག་མཐོང་། དེ་ནས་ཀྱི་ལམ་གྱི་བདེན་པ་ཨ་ནི་ཀྱི་ཆོས་ཀྱི་བདེན་པ་བཞི་ལ་སོགས་པ་ཉམས་ལེན་བྱས་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡོད་རེད། རོབ་ཙམ་གྱི་གོ་ཕྲུག་ཡོད་དེ་ངོ་སྤྲོད་བྱས་པའི་སྐད་ཆ་ཡིན། ཁྱོད་ཚོ་ཏོག་ཙམ་གོ་ཟེར། བདེན་པ་བཞི་ངོ་སྤྲོད་བྱེད་ཡ་དེ་ཧ་ལས་པའི་ཁག་པོ་རེད། ལྷག་ཏུ་འགོག་བདེན་ཟེར་ཡ་དེ་ངོ་སྤྲོད་བྱེད་ཡ་ཧ་ལས་པའི་ཁག་པོ་རེད། གཏོང་ཡ་ཡོད་མ་རེད། ད་དེ་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་དེ་དྲག་རེད། ལམ་གྱི་བདེན་པ་དེ་དྲག་འགོག་པ་དེ་གོ་བ་ར་དཔེ་ཁག་པོ་ཡོད་རེད་ཁྱོད་རང་ཚོ། ཡིན་ན་རོབ་ཙམ་གྱི་དེ་འདྲ་ཅིག་རག་བསྡད་པ་ཡིན་ན་ག་ལེ་ག་ལེ་ང་ཚོ་ད་སློབ་ཚན་དེ་རིང་ནས་བཟུང་སྟེ་བདེན་པ་བཞིའི་སྐོར་སླེབས་ཡོང་རེད། རྟེན་འབྲེལ་ཡན་ལག་12་སྐོར་སླེབས་ཡོང་རེད་ད། འཁོར་བ་ལ་སྐྱེ་དུས་ག་འདྲ་སྐྱེ་གི་རེད། ལས་ག་རེ་ག་འདྲ་སྐྱེས་ནས་འཁོར་བ་ལ་སྐྱེ་གི་ཡོད་རེད། ད་དེ་ནས་མར་སླེབས་ཡོང་ཉི་མ་དེ་རིང་འགོ་བཙུགས་ནས། ཨ་ནི་ག་རེ་འདུག་ཁྱོད་ཚོ་ད་དྲི་བ་འདྲ་བོ་འདུག་ཨེ། དེ་མི་འདུག་ན་སློབ་ཚན་འགྲོ་གི། དྲི་བ་འདུག་བ་འདུག་ཨེ་ན། བདེན་པ་བཞི་རོབ་ཙམ་གྱི་ངོ་སྤྲོད་བྱས་པའི་སྐད་ཆ་ཡིན། ཅིག་ཏོག་ཙམ་ངེད་ཚོ་ཅིག་ཡོད། ཟ་སྒོ་དེ་ཚོ་དུ་ཁ་ལག་ཟ་སོང་དུས་དངུལ་ཐོབ་པ་ཅིག་སྤྲད་ཡོད། དེ་བས་ག་རེ་ཅིག་སྤྲད་ཡོད། ཁ་ལག་དངུལ་ཅིག་སྤྲད་ཡོད། དེ་སོང་འགྲོ། Appetizer. དགེ་བཤེས་ལགས། དེ་རེད། ངས་གཅིག་ཞུ་ཡ་དང་། གཅིག་འགོག་པའི་བདེན་པ་ལ། དང་པོར་ཡང་དམ་པའི་ཆོས་དེ་འགོག་པའི་བདེན་པ་རེད་ཅིག་གསུང་གི་འདུག་ཨ། ཡང་ལམ་གྱི་རིམ་པ་འདི་ལ་ཉམས་ལེན་བྱས་ན་ཡང་ནི་བདེ་སྐྱིད་ཅིག་ཐོབ་ཀྱི་རེད་ཟེར་ནས་ཡང་འདི་འགོག་བདེན་རེད་གསུང་གི་འདུག་འདི་ག་འདྲ་ཡིན་ན། ད་འདི་རེད་ད། ད་ན་འགོག་བདེན་ཟེར་བ་དེ་ངོས་འཛིན་དཔེ་ཁག་པོ་འདྲ་བོ་ཅིག་ཡོད་རེད་ད། དེ་ག་རེ་ཟེར་བ་ཡིན་ན། ང་ཚོ་དང་པོ་སྡུག་བསྔལ་གྱི་ཀུན་འབྱུང་ལས་བྱུང་བ། ཀུན་འབྱུང་ལས་བྱུང་བ་མཐོང་། ད་ཀུན་འབྱུང་ལས་བྱུང་བ་མཐོང་ཚར་དུས་དེ་ཉིད་དེ་ཀྱི་ལམ་སྒོམ། སྟོང་པ་ཉིད་ལ་སོགས་པ་སྒོམ། བདག་མེད་པ་ལ་སོགས་པ་སྒོམ། ད་ཐམས་ཅད་ཀྱི་མེད་པ་བཟོ་སོང་བ་ཡིན་ན། མེད་པ་བཟོ་སོང་ན་བདེ་སྐྱིད་ཅིག་རག་རོགས། ང་ཚོ་ལ་བདེ་སྐྱིད་ཅིག་རག་རོགས། བདེ་སྐྱིད་ཅིག་རག་བདེ་སྐྱིད་ཁོ་རང་འགོག་བདེན་ཨེ་རེད་ཟེར་ན། མ་རེད་ལ། བདེ་སྐྱིད་ཁོ་རང་ཤེས་པ་རེད་བ། ཤེས་པ་རེད་བ། བདེ་སྐྱིད་ཁོ་རང་ཤེས་པ་རེད་བ། བདེ་བ་ཟེར་བ་དེ་ཤེས་པ་རེད་བ། དེ་འགོག་བདེན་མ་རེད་ཟེར་ལ། འགོག་བདེན་ཟེར་བ་ད་ག་འདྲ་ཅིག་ཡོད་རེད་ཟེར་ལབ་ཡོང་དུས། ངེད་ཚོ་འདི་འདྲ་ཅིག་བཤད་རེད། དཔེར་ན་ངའི་ལག་པའི་ནང་ལ་ད་ལྟ་དེ་འདྲས་ཀྱི་འདི་གི་རས་ཅིག་བཞག་འདུག་ད་འདི་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་རེད་ད། ཀུན་འབྱུང་དེ་ད་འདི་ཕར་བདག་འཛིན་དང་ཨ་ནི་བདེན་འཛིན་དང་ད་ཀྱི་རང་གཅེས་འཛིན་དང་ད་འདི་ཚོ་འདི་ཡིན་པའི་སྐད་ཆ་རེད་ད། ད་ང་ཚོ་འདི་སྤོང་ཡག་ཐབས་ཤེས་བྱེད། སྤོང་ཡག་ཐབས་ཤེས་བྱེད། ད་ང་རང་གཅིག་པུ་བསམ་བློ་གཏོང་ཡག་མི་འདུག་གཞན་ལ་བསམ་ཤེས་བྱེད་དགོས་འདུག་ད་འཁོར་བ་འདི་ལ་ཞེ་པོ་ཞེ་པོ་ཅིག་ཕྱིན་མ་ཕྱིན་ག་དུས་ཤི་བ་ཧ་གོ་ཡག་མི་འདུག་ཆུ་ཏོག་ཙམ་བྱེད་འདུག་བསམ་བློ་གཏོང་གཏོང་གཏོང་རོགས། ད་ཁྱོད་རང་ད་འཁོར་བ་འདི་ལ་ཞེ་པོ་ཞེ་པོ་ཅིག་ད་ལྟ་འདྲ་བོ་ཅིག་ཡོད་ན་ཨེ་འདྲ་ཡོད་རེད། ད་དུང་མི་ཡི་རྒན་གོག་དེ་ཚོ་ཆགས་འོང་དུས་འདི་དཔེ་ཡོད་རེད་ད། ཅ་ལག་བེད་སྤྱོད་བྱས་མེད་ན་ཡར་བཟོ་འགྲོ་ཡག་ཅིག་ཡོད། ཤི་དུས་དཔེ་སྐྲ་སྐྲ་ཁ་ཤས་ཕྱི་ལོགས་ལ་གཡུག་ཡག་ཅིག་འོ་འདྲ་བསགས་འགྲོ་ཡག་ཅིག་ཡོད། ད་འདི་འདྲའི་ཞེ་དྲག་མེད་པ་ཅིག་འཁོར་བ་ཟེར་ཡག་ཞུ་ཞུ་བརྟན་པོ་ཡག་འཆི་བ་མི་རྟག་པ་ཟེར་ཡག་ག་དུས་འགྲོ་ཧ་གོ་ཡག་ཡོད་མ་རེད་བསམ་པ་ཡིན་ན། འོ་ད་ང་ཞུ་ཞུ་སོང་མི་ད་ག་དུས་ཤི་བ་ཧ་གོ་མ་རེད། ད་དེ་ཅ་ལག་དེ་བེད་སྤྱོད་ང་ནི་བེད་སྤྱོད་གཏོང་མ་མི་གཞན་དག་ལ་སྤྲད་ཤོག་ཟེར་ཡག་ཅིག་ཡོད། དེ་ཟེར་བ་བདག་འཛིན་ཆེ་རུ་ཆེ་རུ་འགྲོ་ཅིག་ད་བདག་འཛིན་དེ་ཆེ་རུ་ཨ་ནི་མེད་པ་ཆགས་འགྲོ་དུས། བདག་འཛིན་དེ་ད་གང་ལྟར་འདི་ག་རེ་ཟེར་ལ། ག་རེ་ཟེར་བ་ན་དེ་རེད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཨེ་འདི་ཕར་ལེན་འགྲོ་དུས། ད་ཁོ་ཅ་ལག་ཅིག་མེད་པ་སྟོང་པ་ཅིག་འདུག་བ། དེ་ལ་སྟོང་པ་ཟེར་འདུག་སྟོང་པ་ཆགས་སོང་། ཁོ་སྔོན་མ་ལ་ས་ཆ་གང་དུ་ཡོད་ར་གང་དུ་ཡོད་ར་དེ་ལ་ཅ་ལག་ཅིག་སྟོང་པ་ཆགས་སོང་། སྟོང་པ་དེ་ལ་འགོག་བདེན་ལབ། སྟོང་པ་དེ་ལ་འགོག་བདེན་ལབ། ལགས། ཁོ་འགོག་ཟེར་དུས་མེད་པ་བཟོ་ཟེར་ར། ཁོ་མེད་པ་བཟོ་ར་ད། མེད་པ་བཟོ་རྒྱུ་དེ་འགོག་བདེན་རེད་ཟེར་ལབ། ད་དེ་ལ་བསམ་བློ་གཏོང་དུས་དེ་བདེ་སྐྱིད་ཞེ་པོ་ཅིག་ཡོད་རེད་ལབ། སོ་སོ་སེམས་དེ་ལ་བདེ་བ་དང་སྐྱིད་པོ་ཡོད་རེད་ཟེར་ལབ། བདེ་སྐྱིད་དེ་འགོག་བདེན་རེད། སྐྱིད་སྡུག་བྱས་ན་བདེ་སྐྱིད་དེ་འགོག་བདེན་སླེབས་འགྲོ་སླེབས་འགྲོ་འདྲ་བོ་གོ་བ་སླེབས་རེད་ཁྱོད་རང་ཚོ། ཡིན་ན་ད་གཞུང་ལུགས་ཀྱི་རྩོད་པ་རྒྱབ་བྱས་པ་ཡིན་ན་བདེ་སྐྱིད་དེ་འགོག་བདེན་རང་མ་རེད། བདེ་སྐྱིད་ཅིག་སླེབས་རེད། ལགས། ཨེ་འདྲ་རེད་དོ། ལགས། ཡིན་པ་ལ་ཆ་ཞོག་ད་ང་ཚོ་ཡང་ན་འདི་སློབ་ཚན་དུ་འགྲོ་ཡི་སློབ་ཚན་དུ་འགྲོ་འགྲོ་ཡོང་། དྲི་བ་གཏོང་གཏོང་བྱས་པ་ཡིན་ན་ང་ཚོ་འདི་སླེབས་ཡོང་རེད་ད། ལགས་སོ། ཐུགས་རྗེ་གནང་། རིམ་པས་རིམ་པས་ཁྱོད་ཚོ་དྲི་བ་གཏོང་ཤོག་ཡིན། ངེས་པར་དུ་དྲི་བ་གཏོང་ཤོག་ཡག་པོ། དྲི་བ་མཚམས་རེ་གོ་བརྡ་ཡག་པོ་འཕྲོད་མ་སོང་ན་ཡང་བསྐྱར་དྲི་བ་གཏོང་རོགས། ད་སྐྱེས་བུ་ཟེར་བ་དེ་སྐྱེས་བུ་ཟེར་བ་དེ་ང་ཚོ་ད་གང་ཟག་ཟེར་བའི་བཟོ་འདྲ་རོ། བིང་ཟེར་བའི་བཟོ་འདྲ་རོ། སྐྱེས་བུ། འབྲིང་ཟེར་བ་དེ་ད་ཐར་པ་ཐོབ་དགོས་འདུག་བསམ་པའི་གི་བསམ་བློ་ཡོད་ཀྱོག་ཐར་པ་ཙམ་ཐོབ་ན་འགྲིག་འདུག་བསམ་པའི་གི་བསམ་བློ་རོ། ད་སྐྱེས་བུ་འབྲིང་ཟེར་དུས་ཐུན་མོང་བ་ཟེར་ལ་འོང་དུས་ད་ང་ཐར་པ་ཐོབ་ན་འགྲིག་འདུག་བསམ་པ་བྱེད། སྐྱེས་བུ་འབྲིང་ཙམ་ལབ་པ་ཡིན་ན་ཇསི་ཊི་ཟེར་བའི་བཟོ་འདྲ་དེ་འདྲའི་རོ། དེ་ཡིན་ན་ཐར་པ་ཙམ་ཐོབ་ན་འགྲིག་འདུག་བསམ་པའི་གི་བསམ་བློ་ཡོད་པ་ཅིག་རོ། ཐུན་མོང་བ་ཟེར་ལ་འོང་དུས་ཐར་པ་ཐོབ་ན་འགྲིག་འདུག་སྐྱེས་བུ་ཆེན་པོ་ཡིན་ན་ཐར་པ་ཐོབ་ན་འགྲིག་འདུག་བསམ་རེད་རོ། སྐྱེས་བུ་ཆེན་པོ་ཡིན་ན་འོ་འདི་ལབ་ཡོད། ལམ་གྱི་རིམ་པ་ལ་བློ་སྦྱོང་ཚུལ་ཟེར། ད་ལམ་ཉམས་ལེན་ག་འདྲ་ག་འདྲ་བྱེད་དགོས་རེད་ཟེར་ན་ཟེར། གཉིས་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱོང་བ་ནི་ཟེར་བ། ད་ཁྱོད་རང་ཚོ་ཚིག་དེ་འདྲའི་གི་ཡོང་ཁག་པོ་འདུག་པ་ཡིན་ན་ལོབས་ཤོག་ཚིག་དེ་ཚོ་བོད་པའི་གི་ཚིག་དེ་ཚོ་ཏོག་ཙམ་ལབ་པ་ཡིན་ན་ཡང་ཁྱོད་རང་ཚོ་བོད་པའི་གི་ཚིག་དེ་ཚོ་ཡར་རྒྱས་ཁ་གསལ་འགྲོ་བ་ཡིན་ན་ཁྱོད་ཚོ་དཔེ་ཆ་མང་གོ་གི་རེད། ཨ་ནི་ཚིག་དེ་ཚོ་དག་ཆ་དེ་ཚོ་ཧ་མ་གོ་ན་དེ་ནི་ཁྱོད་རང་ཚོ་གོ་བ་རག་དཔེ་ཁག་པོ་ཡོད་རེད། ཨ་ནི་ཁག་རོ་ཁག་རོ་འགྲོ་གི་རེད། སྐྱེས་བུ་ཟེར་བ་དེ་ང་ཚོ་དེ་རེད་རེད་བ། ཚིག་འགྲེལ་བྱས་པ་ཡིན་ན་སྐྱེས་བུ་ཟེར་བ་དེ་ཨ་ནི་ང་ཚོ་དབྱིན་ཇི་སྐད་ནང་ལ་བིང་ཟེར་ཡ་ཅོ་མི་ལ་གོ་གི་རེད། བ་ཕྱུགས་ལ་གོ་གི་རེད། རྟ་དང་གླང་པོ་ད་གང་ག་ལ་སྐྱེས་བུ་ཟེར་བ་དེ་གོ་གི་ཡོད་རེད་རོ། ཨ་ནི་འབྲིང་དང་ཟེར་ལ་འོང་དུས་ད་ཀྱི་ཉམས་ལེན་བྱེད་ཡག་སྐོར་ལ་རོ། ཨ་ནི་སྐྱེས་བུ་འབྲིང་གི་ཉམས་ལེན་བྱེད་ཚུལ་ཟེར་ལ་འོང་དུས་འབྲིང་ཟེར་བ་དེ་དེ་རེད་བ། ང་ཚོ་ཐར་པ་ཐོབ་ན་འགྲིག་འདུག་བསམ་དེ་ག་དེ་རེད་བ། ད་སོང་མ་སྐྱེས་ན་འགྲིག་ས་རེད། ད་ང་ཐར་པ་ཐོབ་ན་འགྲིག་འདུག་བསམ་དེ་ག་རྒྱུ་བ་འོ་འདི་འདྲའི་རེད་རེད་བ། འབྲིང་ཙམ་ཟེར་དུས་ཐར་པ་ཐོབ་ཟེར་དུས་ག་ལ་བར་འཁོར་བ་ལ་ཡང་བསྐྱར་སྐྱེ་མ་དགོས་པ་དེ། གཞན་དག་ལ་ཕན་ཐོགས་ཐུབ་ཡོད་མ་རེད། ཉན་ཐོས་དགྲ་བཅོམ་པ་དང་དེ་ཚོ་ཡོད་རེད། སྐྱེས་བུ་འབྲིང་གི་བསམ་བློ་ཟེར་ལ་འོང་ད་གཞན་དག་ཕན་ཐོགས་མ་ཐོགས་ན་མ་ཐོགས། ད་ང་རང་ཙམ་ད་ཅིག་ཐར་པ་ཐོབ་ན་འགྲིག་ས་རེད་བསམ་དེ་ག་ཡོད་རོ། འོ་དེ་འདྲ་རེད། ང་ཚོ་དེ་འདྲ་ཡོད། ད་ང་རང་ཕར་ཅིག་དུ་བ་ལ་ཨར་ཅིག་འགྲོ་འགྲོ་ན་ད་མ་མཐའ་ལ་ང་རང་དཀའ་ངལ་འཕྲད་ས་མ་རེད། ད་མི་སོང་ལ་ཕན་ཐོགས་ན་ཐོགས་མ་ཐོགས་ན་མ་ཐོགས་ཟེར་ཡ་ཅིག་ཡོད། འོ་དེའི་བཟོ་འདྲ་རེད། སྐྱེས་བུ་འབྲིང་ཟེར་བའི་བསམ་བློ་དེ་ད་མི་ཁ་ཤས་ཡོད། ང་ཨར་ལ་ཕར་འགྲོ་ལས་ཀ་ཞེ་པོ་ལས་ཨ་ནི་ངས་མི་སོང་དེ་ཚོ་ཞེ་པོ་ཅིག་རོགས་པ་བྱེད་ཀྱི་ཟེར་ཡ་ཅིག་ཡོད། སྐྱེས་བུ་ཆེན་པོ་བསམ་བློ་རེད། སྐྱེས་བུ་ཆེན་པོ་བསམ་བློ་ཟེར་དུས་ང་རང་ཐར་པ་ཐོབ་སེམས་ཅན་ཐམས་ཅད་ལ་རོགས་པ་བྱེད་དགོས་བསམ་དེ་ག་གི་བསམ་བློ་དེ་ལ་སྐྱེས་བུ་ཆེན་པོ་བསམ་བློ་རེད། སྐྱེས་བུ་འབྲིང་ཟེར་དུས་ད་མི་ཁ་ཤས་ཡོད། ད་ཁོ་རང་སྐྱེ་འགྲོ་སོང་ཕྱི་རྒྱལ་ལ་འགྲོ་སོང་ན་འགྲིག་ས་རེད་ཡ། སྐྱག་སྲིན་པོ་ཞུ་འདུག་ད་དེ་སྐྱག་སྲིན་ཁོ་རང་མ་མཐའ་ལ་མི་ལ་རེ་མ་དགོས་པ་ཆགས་རོགས་ཟེར་ཡ་ཅོ། འོ་འདི་བསམ་བློ་དེ་རེད། ཁོ་རང་ཙམ་ཐར་པ་ཐོབ་ན་འགྲིག་འདུག་མི་གཞན་དག་ལ་ད་ངས་རོགས་པ་བྱེད་ཐུབ་ས་མ་རེད་ཟེར་ཡ་ཅོ། འོ་འདི་སྐྱེས་བུ་འབྲིང་གི་བསམ་བློ་ཟེར་ཡ་དེ་རེད། སྐྱེས་བུ་ཆེན་པོ་བསམ་བློ་ཟེར་དུས་ང་ཐར་པ་ཐོབ་དེ་ནས་ངས་མི་གང་ག་ལ་རོགས་པ་བྱེད་དགོས་བསམ་དེ་ཡ་ཅོ། འོ་འདི་ལ་སྐྱེས་བུ་འབྲིང་གི་བསམ་བློ་ཟེར་བ། ལམ་ཟེར་བ་དེ་ད་ང་ཚོ་དབྱིན་ཇི་སྐད་ལ་པཱཐ་ཟེར་ཡ་ཅོ། ད་གང་ལྟར་པེག་ཊི་སི་བྱེད་ཡ་དེ་རེད། རོ། ཁོ་སློབ་སྦྱོང་བྱེད་ཡ་དེ། རིམ་པ་ཟེར་དུས་སི་ཊེཇ་ཟེར་ཡ་ཅོ། ཀྱེ་སི་ཊེབ་བའི་སི་ཊེབ་འགྲོ་དགོས་རེད་ལབ་པ་རེད། དང་པོ་བསམ་བློ་ཏོག་ཏོག་ཏོག་དང་པོ་ཞེ་པོ་ཅིག་བྱེད་ཡ་ཅོ་ང་ཚོ། དེ་དཔེ་ཆ་ཅིག་འདུག་དེ་འདྲ་ཡོད་རེད། ཞུགས་མ་ཐག་ཏུ་མཁས་པའི་གོ་འཕང་འདུག་ཟེར་ཡ་ས་སྐྱ་ལེགས་བཤད་ཡིག་གསར་རོ་ཕལ་ཆེར་ཞུགས་མ་ཐག་ཏུ་མཁས་པའི་གོ་འཕང་འདུག་ཟེར་ཡ་ཅིག་ཡོད་རེད། ཨ་ནི་ཞག་གསུམ་སངས་རྒྱས་བྱེ་མའི་ཀླུང་གིས་ཁྱེར་ཟེར་ཡ་ཅིག་ཡོད་རེད། མི་ཁ་ཤས་ཨེ་འདྲ་ཡོད་རེད། ཉི་མ་གཅིག་གཉིས་ལ་དཔེ་ཞེ་པོ་ཅིག་དཔེ་སློབ་སྦྱོང་བྱས་ན་ཧ་ལས་པ་བྱེད་དུ་གོ་བསམ་བསམ་འདྲ། ཉམས་ལེན་བྱས་ན་ཧ་ལས་པ་བྱེད་དུ་གོ་བསམ་བསམ། ལས་སླ་བོ་ཡོད་མ་རེད། ད་པ་སེ་ལས་སླ་བོ་ག་ཐོབ་རེད། འདི་འདྲའི་ཐོབ་ཆོག་ཆོག་ན་མི་གང་ག་ཐོབ་ར་ཐོབ་འགྲོ་གི་རོ། ད་ག་ལེ་ག་ལེ་འགྲོ་ཡ་རེད་མ་གཏོགས་པ་ལ། ཨ་ནི་ཉོབ་བཞག་ཡ་ཅོ་ད་ཡ་མི་འདུག་ཡ་ཟེར་ཡ་ཅོ། ང་ཚོ་སྔོན་མ་དེ་འདྲ་ཡོད་རེད། བུ་ལ་སླེབས་དུས་དང་པོ་གསར་པ་སླེབས་འོང་དུས་གོང་མ་སླེབས་དུས་ཞེ་པོ་ཅིག་ཁྱེར་ཁ་ཤས་དཔེ་ཚད་ལས་བརྒལ་བ། ད་གཉིད་ཏོག་ཙམ་ཁུག་ན་ཡ་ཡ་ན་ཡོང་ད་ཟེར་དུས། ད་ཆོས་ན་ཕ་གཉིད་ཁོ་རང་མ། ཟླ་ལྔ་དྲུག་རེད་དུས་བརླག་ཚར་རེད། དེ་རེད་དུས་མཐོང་ཡ་ཁོ་རང་དེ་ནི་པིག་ཅར་ད་འཇོག་འགྲོ་རེད། དུ་བ་ཀ་ར་ཐོ་བ་ལ་གུ་ཤ་ལ། ད་འཇོག་མི་སྲིད། ད་ཡོང་ས་མ་རེད་ཡ། ད་ཆོས་ན་ཡོང་ས་མ་རེད། ད་བུ་ལ་ལོག་འགྲོ་ཡི་ལ་རེད། དེ་ག་རེད། འོ་འདི་འདྲའི་སོང་འདྲ། ཡང་ཁ་ཤས་པས་འདི་བྱེད། ཅིག་ཆུང་འདྲ་བོ་ཏོག་ཙམ་བྱེད། སློབ་སྦྱོང་འདྲ་བོ་ཏོག་ཙམ་བྱེད། ཨ་ནི་ཧང་སང་སང་འདྲ་བོ་ཅིག་བྱེད་པས་སྒོམ་ཉམས་ལེན་འདྲ་བོ་བྱེད་པས་ཁྱོན་ནས། ཅིག་མི་ལ་ཁྱོན་ནས་མ་ལྟོས་ཀྱི་དུག་ལོག་ཡིན་ནོ་ཆུ་མ་སྤྲོད་ཀྱི་ཨ་ནི་འགྲོ་མཁན་ཡོད་རེད། ད་དེ་འདྲའི་འགྲོ་གཙོ་བོ་དེ་འདྲའི་མ་བྱེད་ཟེར་མི་ལ། མ་ད་གང་ག་དེ་ལ་ཅིག་འདི་ཚོ་གང་ག་དེ་ལ་སྡུག་བསྡད་རང་ཞེ་པོ་ཞེ་པོ་བཙོན་མ་བཟོ་ཡ་མེད་བ། ད་འཁོར་བ་ལ་ཞེ་པོ་ཞེ་པོ་བྱེད་ཡ་མེད་བ། ཁོ། ལྟ་བ་ལྷག་ཏུ་ཉམས་ན་སྤྱོད་པ་མི་ལ་ལྟོས་དགོས་ཟེར་ཡ་ཅིག་ཡོད་རོ། ཁོ་ཉམས་ལེན་པ་ཡིན་ན་ཡིན་ཏེ་མི་ལ་ལྟོས་དགོས་རོ། ཁོ་འཇིག་རྟེན་འཁོར་བ་འདི་ལ་བསྡད་ཚར་རོ། ཁྱོད་ཉི་མ་གཅིག་གཉིས་ནས་སངས་རྒྱས་ཐོབ་ཡ་ཁོ་རང་ཡོད་མ་རེད། ཟླ་གཅིག་གཉིས་ནས་སངས་རྒྱས་ཐོབ་ཡ་ཁོ་རང་ཡོད་མ་རེད། ལོ་གཅིག་གཉིས་ནས་སངས་རྒྱས་ཏེ་ཁོ་རིམ་པས་རིམ་པས་སོ་སོ་ཡར་རྒྱས་གཏོང་མ་མཐའ་ལ། ཨ་ནི་ཁོར་ཡུག་དེ་ལ་སྐྱིད་པོ་ཡོད་བ། མ་མཐའ་ལ་མི་ཚང་དེ་ལ་སོ་སོ་སྐྱིད་པོ་ཡོད་བ། ཆོས་བྱེད་པའི་གི་འབྲས་བུ། ཨ་ནི་ཅིག་ཤི་དུས་བློ་འགྱོད་མེད་པ་ཅིག་ད་སོ་སོ་ད་ཁོ་ལ་ཁོ་ཚ་ཆོས་བྱས་ནས་བྱས་ཤི་ན་གང་ག་ཤི་འགྲོ་རེད། ཆོས་བྱེད་དེ་མ་བྱེད་ཨེ་འདྲ་གི་ཁྱད་པར་དཔེ་ཡོང་འདུག་ཁ་ཤས། ལོ་ད་60 70་སླེབས་སོང་བ་ཡིན་ན་ཁ་ཤས་ཀྱིས་ན་ཡོང་། ད་ང་ན་ཚ་དེ་ཅིག་དྲག་དགོས་འདུག་ད་སྨན་ཁང་དུ་གཙང་མ་གཙང་རྐྱང་བཟོ་དང་ཡིན་ཞེ་པོ་རྒྱུ་ཁག་ཆེ་འདུག་གཙང་མ་གཙང་རྐྱང་ཞེ་པོ་བཟོ་ཡ་ཡོད་པར་ཁོ་ཅ་ལག་དང་མ་བཟོ་འཕྲོ་བརླག་སོང་ཚར། ལོ་70་སུ་སླེབས་ཚར་དུས་ད་དེ་འདྲའི་དེ་འདྲའི་ཅིག་རེད་མ་གཏོགས་པ། ཨ་ནི་ན་ཚ་སླེབས་འདུག་ང་དྲག་ཡ་ཅིག་མི་འདུག་ན་ཚ་འདི་སྨན་ག་པར་བསྟེན་ན་དྲག་ཡ་མི་འདུག་སྨན་ཁང་གཅིག་གཅིག་གཅིག་སོང་ཡིན་དྲག་མ་སོང་། གཉིས་གཉིས་གཉིས་བསྟེན་ཡིན་དྲག་མ་སོང་། ད་ལོ་70་སུ་སླེབས་ཚར་རོ། 80་སུ་སླེབས་ཚར་རོ། ད་80་སུ་སླེབས་འགྲོ་དུས་ད་དུང་ཁ་ཤས་དེ་འདྲའི་ལམ་དང་ད་ཞུ། ད་དེ་འདྲའི་སྐད་ཚང་དེ་ནས་སེམས་ཀྱི་སི་ཊེ་རེ་སི་ཟེར་གི་མ་རེད། ད་ང་ཚོ་སླེབས་སེམས་མ་སྐྱིད་པོ་ཆགས། ན་ཚའི་མགོ་ལ་སེམས་མ་སྐྱིད་པོ་ཆགས། ཨེ་འདྲ་བྱེད་འདུག་ད་དེ་འདྲའི་སྐད་ཚང་དུ་བ་ད་དེ་འདྲའི་དེ་འདྲ་ཅིག་ཡིན་གྱི་རེད། ད་གང་ཐོབ་ཅི་ཐོབ་སྨན་ཁང་འདྲ་བསྟེན། ཨ་ནི་ཀྱི་ཕན་ཐབས་འདྲ་བྱེད། ད་ཞེ་པོ་ཞེ་པོ་ཅིག་ད་ཁོ་འཆི་བ་མི་རྟག་པ་ཟེར་བ་ད་དེ་འདྲའི་དེ་འདྲ་ཅིག་ཡིན་གྱི་རེད། ད་བསམ་དེ་ན་ཁོ་ལུས་ཀྱི་དཀའ་ངལ་དེ་དཀའ་ངལ་རེད་རོ། ཁོ་ན་ཚ་ཡོད་རེད་དེ་སེམས་ཀྱི་དཀའ་ངལ་དེ་མི་འདུག་འོ་འདི་འདྲའི་ཅིག་ལ་ཆོས་ཉམས་ལེན་སྟེང་དུ་འགྲོ་ཐུབ་པ་ཡིན་ན་ཚེ་འདི་ལ་བདེ་བོ་ཡོད་ཆོག་ཤི་ཁ་ལ་མོ་ལ་མི་གང་ག་ལ་ཅིག་སོ་སོ་ལ་དཀའ་ངལ་མེད་ཆོག་ཨ་ནི་མི་གང་ག་ཤི་ཚར་ནས་འོ་ད་ཤི་སོང་ཏག་ཏག་ཆོས་སུ་སྐད་ཆ་ཟེར་ག་ཞུ་འདུག་ལབ་ཡ་མེད་ཆོག་རོ། འོ་འདི་འདྲའི་ཅིག་ཡོང་ན་ཁོ་འགྲིག་འདུག་ཉི་མ་གཅིག་གཉིས་སྲོག་བཅད་ཡ་ཡོད་མ་རེད། ཁྱོད་རང་ཚོ་གོ་བརྡ་དེ་ཞུ་ཅིག་མ་བྱེད་མ་གཏོགས་ཉི་མ་གཅིག་གཉིས་ནང་ལ་ཟླ་ཁ་ཤས་ནང་ལ་སྲོག་བཅད་ཡ་ཡོད་མ་རེད། འོ་འདི་རེད། དགེ་བཤེས་ལགས། དེ་རེད། ལས་ཀ་ལ་འགྲོ་གི་རེད་ལགས། དགོངས་འགལ་མེད། ང་ཚོ་ཁྱིམ་པ་མེད་ན་གི་བཤད་ན་བཤད་ཚུལ་འདྲ་བོ་ཞིག་ར། ཨ་ས་བོང་གུ་རྟ་ལས་མགྱོགས་ལབ་མཁན་འདྲ་བོ་ཚོ་ར་ཡིན་ས་ར། འོ་དེ་རེད་དེ་རེད། ཨ་ས་འདྲ་བོ་བྱས་ནས་ཞེ་པོ་ཅིག་སྐྱོ་བོ་བྱས་ནས། ང་ཚོ་དེ་ཅིག་ཡོད་ད། ངའི་གི་ཕ་ཡུལ་དེ་བ་ལ་བསམ་པ་ཅིག་ཡོད་རེད་ཁོ། ཁོ་དང་པོ་དེ་ལ་ཚོང་འདྲ་རྒྱབ་རྒྱབ་འདྲ་རྒྱབ་རྒྱབ་ཕོ་གསར་རེད། ད་ལོ་20་ཡན་ཡོང་ཐུབ་པ་རེད། རྗེ་བཙུན་མི་ལའི་རྣམ་ཐར་ཅིག་ཀློག་རེད་ཁོ། རྗེ་བཙུན་མི་ལའི་རྣམ་ཐར་ཀློག་ནས་ཁོ་འཁོར་བ་ལ་ངེས་འབྱུང་སྐྱེས་ཅིག་ཅིག་མེད་པ་ཅིག་ཅ་ལག་གང་ག་མེད་པ་ཅིག་ཚོང་པ་མེད་པ། ཁོ་གི་སྒོམ་རྒྱབ་འགྲོ་ཟེར་རི་སྒང་ལ། སྒོམ་རྒྱབ་འགྲོ། ལོ་གཅིག་གཉིས་སུ་སྒོམ་རྒྱབ་རེད། ད་སློབ་སྦྱོང་ནི་དམིགས་བསལ་གྱི་ཡོད་ས་མ། སློབ་སྦྱོང་མེད་ན། ད་ཁག་པོ་ཞིག་རེད། ཁོ་ག་རེ་ཟེར་ན་སྒོམ་ག་འདྲ་རྒྱག་དགོས་ཧ་གོ་མ་རེད། དཀའ་ལས་རྒྱབ་པ་ཙམ་གྱིས་གི་སངས་རྒྱས་གི་མ་རེད། ཨ་ནི་བཙོན་པ་གང་ག་སངས་རྒྱས་འགྲོ་གི་རེད། དེ་ནི་མིའི་དཀའ་ལས་ཡོད་རེད། བཙོན་ཁང་ནང་ཤི་མ་ཤི་དཀའ་ལས་ཡོད་རེད། ད་ག་བཙོན་ཁང་ནང་འགྲོ་ས་རེད། ཁོ་དཀའ་ལས་རྒྱབ་པ་ཙམ་གྱིས་སངས་རྒྱས་ཐུབ་མ་རེད། ཁོ་ལམ་ཁ་དེ་ཏག་ཏག་ཧ་གོ་གི་རེད་མ། ཨ་ནི་ལོ་ལྔ་དྲུག་ག་ཚད་མཚམས་བཅད་པ་ན་བསྐྱར་དེ་ནི་མི་ལ་སྐད་ཆ་གཅིག་བཤད་གི་མ་རེད། ཨ་ནི་ཁ་ལག་ནི་ཁ་ལག་ཞེ་དྲག་ཟ་གི་མ་རེད། ད་མཚམས་ད་སྐྱོ་བོ་ཆགས་ཞུ་ཆིས། ཨ་ནི་དེ་འདྲའི་ལོ་ཁ་ཤས་མཚམས་བཅད་མཚམས་བཅད་ཨ་ནི་གྲུབ་འབྲས་གང་མཐོང་མི་འདུག་དེ་ནས་མར་ཐོན་སོང་། དེ་ནས་ཚོང་བརྒྱབ་སོང་། དེ་ནས་གང་ག་བྱས་སོང་། སྔོན་མ་ལས་སྡུག་ག་ཆགས་ཤག་ད་ཁོ། འོ་འདི་འདྲའི་ཆགས་ཡ་འདུག་ད་ཁོ་ཅིག་བེ་ལེན་སི་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཆོས་ཟེར་བ་དེ་བེ་ལེན་སི་བྱེད་ཡ་དཔེ་གལ་ཆེན་པོ་རེད། ཞེ་པོ་ཧང་སང་ཅིག་སྔོན་ལ་བྱེད་ཅིག་ཟླ་གཅིག་གཉིས་དང་ལོ་གཅིག་གཉིས་ནང་གྲུབ་འབྲས་མཐོང་མ་སོང་ཙང་སྤྲོ་ལོང་བྱེད་ཡ་དེ་ག་རེ་ཐུག་ཐུག་ཅིག་འདུག་འོ་འདིའི་ཆོས་ཡོད་པ་རེད། སི་ཊེབ་ད་དེ་རེད། རིམ་པ་ཟེར་བ་དེ་ག་ལེ་ག་ལེ་ཡར་འགྲོ་དགོས་རེད། འདི་འདྲའི་རིམ་པས་རིམ་པས་ཡར་འགྲོ་དགོས་རེད། བློ་སྦྱོང་བ་སོགས་སློབ་སྦྱོང་བྱེད་ཟེར་དུས་སོ་སོ་གི་སེམས་དེ་ཡར་རྒྱས་གཏོང་དགོས་ཡོད་རེད་ལབ་རོ། ཡར་རྒྱས་གཏོང་སྟངས་དེ་ག་རེ་ཟེར་ན་སོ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 ་ད་ངེད་ཚོ་ཞེ་པོ་ཅིག་ང་སྐྱིད་པོ་བསམ་དེ་ཡ་ཡོད་མ་རེད། སེལ་ཕིཤ་རྐྱང་རྐྱང་བྱེད་ནི་རོ། ཨ་ནི། སོ་སོ་གི་ང་རྐྱང་རྐྱང་བསམ་དེ་ཡ་ཡོད་མི་ལ་བསམ་ཤེས་བྱེད། ཨ་ནི་མཉམ་དུ་འགྲོ་བདེ་བོ་བྱེད། ག་རེ་ཡིན་ན། སྐྱེ་བ་ཕྱི་མ་ལ་བསམ་བློ་ཏོག་ཙམ་གཏོང་། མི་རྟག་པ་ལ་བསམ་བློ་ཏོག་ཙམ་གཏོང་། ད་ལྟ་འདི་ལ་བསམ་བློ་ཏོག་ཙམ་གཏོང་། ང་ཚོ་མི་འདི་ལ་སྐྱེ་བ་བླངས་ཚར་བ་ཡིན་ཙང་འདི་ལ་བསམ་བློ་མ་གཏོང་རང་གཏོང་རེད། ཁོ་ག་རེ་ཟེར་ན་ཆོས་རྐྱང་རྐྱང་བྱེད་ཡིན་ཟེར་ན་ཡོང་ཡ་ཡོད་མ་རེད། ངས་ད་ལྟ་མི་གཅིག་ཆོས་རྐྱང་རྐྱང་བྱེད་ཟེར་ལབ་ཡིན་པ་འོ་འདི་འདྲའི་ཆགས་རེད། འོ་འདི་འདྲའི་མ་ཆགས་པ་ཅིག་དགོས་ཡོད་རེད། ང་ཚོ་མཚམས་རེ་དཀའ་ངལ་འཕྲད་སོང་ན་མི་རྟག་པའི་གི་ཅིག་ཞེ་པོ་ཅིག་ཆགས་ཞེན་བྱས་ནས། ཨ་ནི་འགྲན་ཚུགས་བྱས་ནས་ཨ་ནི་དེ་འདྲའི་སླེབས་ཡོང་བའི་སྐབས་མཚམས་ལ་འཆི་བ་མི་རྟག་པའི་སྐོར་ལ་བསམ་བློ་ཏོག་ཙམ་གཏོང་། ཨ་ནི་བདེན་པ་བཞི་ཡི་སྐོར་ལ་བསམ་བློ་ཏོག་ཙམ་གཏོང་། མཚམས་མཚམས་ལ་སོ་སོ་སེམས་ཤུགས་ཆག་བྱས་ནས་ད་ག་གེ་ཡོང་ས་མ་རེད། ད་ཆོས་བྱེད་མི་འདུག་བསམ་བསྡད་པའི་སྐབས་སུ། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཟེར་བ་དེ་བསམ་བློ་གཏོང་། སྒོམ་རྒྱག་སོ་སོའི་ལུས་རྟེན་དེ་གལ་ཆེན་པོ་ཡིན་ས། རྩ་ཆེན་པོ་ཡིན་ས། འདི་ག་ཚོད་ཡིན་ན་སྨན་ཟ་དགོས་ན། འཕྲོད་བསྟེན་བྱེད་དགོས་ན། སྨན་ཁང་བསྟེན་དགོས་ན་བྱེད་ཀྱི་འདུག་མ་གཏོགས་པ་ལ་ལོ་གཅིག་བསྡད་པ་ཡིན་ན་ངས་ཆོས་བྱེད་ཐུབ་འདུག་སྐྱེ་བ་ཕྱི་མའི་དོན་དག་སྒྲུབ་ཐུབ་འདུག་ང་ཕར་ཕྱོགས་ལ་སྐྱེས་སོང་ན་ལོ་100བསྡད་ན་ཆོས་གཅིག་བྱེད་ཡ་མེད་པ། ཨ་ནི་བྱ་ལ་སྐྱེས་སོང་ན་ལོ་སྟོང་ཕྲག་བསྡད་ན་ག་གེ་ཅིག་བྱེད་པ། འདི་ཉི་མ་གཅིག་བསྡད་ན་བེད་སྤྱོད་གཏོང་ཡ་འདུག་བསམ་ནས་བསམ་བློ་གཏོང་ནས་བྱེད་དགོས་འདུག་མཚམས་མཚམས་ལ་མར་འགྲོ་འགྲོ་བ་འདུག་པ་ཡིན་ན། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་དེ་ལ་བསམ་བློ་གཏོང་། ཡར་འགྲོ་ཆེ་འགྲོ་འདུག་ན་འཆི་བ་མི་རྟག་སྐོར་དེ་ཚོ་རུ་བསམ་བློ་གཏོང་རོ། མི་ཏོག་ཙམ་མཐོང་རོ། མཚམས་མཚམས་ལ་མི་ཞེ་པོ་ཀྲོག་ཀྲོག་བྱས་ནས་བ་ལོང་འོང་དུས་ཁྱི་ཡི་དུས་ནས་མ་མཐོང་ཆེ་ཁྱི་ཟིན་ནས་འགྲོ་ཤ་ཡོད། འོ་དེ་འདྲའི་འགྲོ་སོང་བ་མ་ཡིན་པ། འོ་དེ་རེད། རྒན་ལགས། རྒན་ལགས་འདི་སྐྱེས་བུ་ལབ་འདི་ལ་བིང་གསུངས། རྒན་ལགས་བིང་གསུངས་སོང་ཨ། བིང་ཟེར། བིང་ལ་འདི་མི་བྱས་ཨ་ནི་གཞན་པ་ག་རེ་ག་རེ་ཚུད་ཡོད། གཟུགས་ཡོད་ཅོག་གང་ག་ཚུད་འགྲོ་གི་རེད། འབུ་གྲོག་མ་དང་ཆ་ཚང་ཚུད་འགྲོ། ད་འདི་དེ་རེད་ད། སྐྱེ་སྟོབས་ངེད་ཚོ་གི་ཧོབ་ཏེ་ཁ་ལ་ལྟ་བ་ན་བིང་ཟེར་བ་ཡིན་ན་མི་མ་གཏོགས་མ་དགོས་པའི་བཟོ་འདྲ་ཞིག་ཡོད་རེད་རོ། སློབ་སྦྱོང་བྱེད་མཁན་ལ། བ་ཕྱུགས་སློབ་སྦྱོང་བྱེད་མཁན་ཡོད་རེད། གྲོག་མ་སློབ་སྦྱོང་བྱེད་མཁན་ཡོད་རེད་ཟེར་བ་ཡིན་ན། ད་ཁྱོད་ག་ཡོད་དྲན་དྲན་འདྲ་ཅིག་འདུག་ཨ། ངེད་ཚོ་བ་ཕྱུགས་སློབ་སྦྱོང་བྱེད་དེ་ག་རེ་གོ་ཡ་འདུག་ཟེར་དེ་ཏོག་ཙམ་བློ་ཡུལ་མ་བྱུང་བའི་བཟོ་འདྲ་ཡོད། ཡིན་ན་ཡང་གཞུང་ལུགས་དཔེ་ཆའི་ནང་ལ་བསམ་བློ་གཏོང་དེ་ཚོ་གང་ག་དེའི་ནང་ལ་ཡར་སྐྱོག་དགོས་རེད། ག་རེ་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་སྤྲུལ་པ་ལ་བ་ཕྱུགས་ཡང་ཡོད་ཆོག་རེད། བྱ་ཡང་ཡོད་ཆོག་རེད། བྱིའུ་ཡང་ཡོད་ཆོག་རེད། འདི་ཚོ་གང་ག་སློབ་སྦྱོང་བྱེད་མཁན་མང་པོ་ཡོད་རེད། ད་གང་ལྟར་བིང་ཟེར་བ་དེ་འདིའི་ནང་ལ་སློབ་སྦྱོང་བྱེད་མཁན་མི་ཡང་ཡོད་རེད། མི་ཡིན་ན་ཡང་སློབ་སྦྱོང་མ་བྱེད་མཁན་མང་པོ་ཡོད་རེད། འོ་འདི་ཆ་ཚང་སྐྱོག་དགོས་རེད། གཟུགས་ཡོད་ཆོག་གང་ག་སྐྱོག་དགོས་རེད། འདིའི་ནང་ལ་བིང་ཟེར་ཡ་དེ། ཨ་ལགས་སོ། དེ་ལ་ད་འདི་ལི་ཝིང་བིང་ལ་ཡོད་དོ། འོ་འདི། དེ་སྐྱོག་དགོས་རེད། སྐྱེས་བུ་ཟེར་བ་དེའི་ནང་ལ་དེ་སྐྱོག་དགོས་རེད། གང་ག་ལི་ཝིང་བིང་ཟེར་ཡ་དེ་སྐྱོག་དགོས་རེད། ལ། ད་ལྟ་དེ་ལ་ཐུན་མོང་བའི་ལབ་ཡོད་ར། སྐྱེས་བུ་འབྲིང་གི་ཐུན་མོང་བའི་དང་ཡང་ཐུན་མོང་མ་ཡིན་པའི་ལབ་ཡོད་ར། ཐུན་མོང་བའི་དེ་ཐར་པ་ཐོབ་ཡས། ཐར་པ་ཐོབ་དགོས་འདུག་ཟེར་བྱས། ཐུན་མོང་མ་ཡིན་པ་དེ་སྐྱེས་བུ་འབྲིང་དེ་ཐར་པ་ཐོབ་ཙམ་གྱིས་འགྲིག་གི་འདུག་ཙམ་སྒྲ་དེ་རྒྱག་དུས་ཐུན་མོང་མ་ཡིན་པ་དེ་སྐྱེས་བུ་འབྲིང་གི་ཐུན་མོང་མ་ཡིན་པ་དེ་ཆགས་འགྲོ་གི་ར། ཨ་ལས་ལོས་ལོས་ལོས། དེ་ཁོ་རང་གི་བསམ་བློ་དེ་ཡོད་ར། ཇསྟ། ཨ་ནི་ག་རེ་ཟེར་ན། དེ་ང་ཚོ་གེཊ་ལི་བྷ་རེ་ཤན་ཟེར་ཡ་ཅིག་ཡོད་རོ། དེ་ཙམ་ཐོབ་ན་འགྲིག་འདུག་གཞན་ལ་ཕན་མ་ཐོགས་མ་ཐོགས་སོང་མ་བྱས་ན་འགྲིག་ས་རེད་བསམ་པའི་བསམ་བློ་དེ་ཐུན་མོང་མ་ཡིན་པ་ཟེར་བ་དེ་གོ་གི་ཡོད་རེད། སྐྱེས་བུ་འབྲིང་གི་ཐུན་མོང་མ་ཡིན་པའི་བློ་ཟེར་ལབ་གི་རེད། སྐྱེས་བུ་འབྲིང་གི་ཐུན་མོང་མ་ཡིན་པའི་བློ་སི་པེ་ཤལ་ཟེར་ཡ། སྐྱེས་བུ་འབྲིང་གི་ཐུན་མོང་མ་ཡིན་པའི་བསམ་བློ་ག་འདྲ་ཡོད་ཟེར་ན། ད་ང་ཐར་པ་ཙམ་ཐོབ་ན་འགྲིག་ས་རེད། སོང་མ་བྱས་ན་མ་བྱས། ད་སོང་བྱེད་དགོས་ཡ་ཁོ་རང་མི་འདུག་བསམ་པའི་བསམ་བློ་གཏོང་མཁན་དེ་ལ་སྐྱེས་བུ་འབྲིང་གི་བསམ་བློ་ཙམ་རེད། ཙམ། ད་ང་ཐར་པ་ཐོབ་དགོས་འདུག་བསམ་བསྡད་པ་ཡིན་ན། ཐུན་མོང་བ་རེད། ག་རེ་ཟེར་ན་སྐྱེས་བུ་ཆེན་པོ་དེ་ཚོ་གང་ག་དེ་དྲན་རོགས། ཐར་པ་ཐོབ་དགོས་འདུག་བསམ་རོགས། གཞན་གྱི་དོན་དུ་ཐར་པ་ཐོབ་དགོས་འདུག་བསམ་ཡོད་རོགས་གོ། ལགས་ལགས་ཐུགས་རྗེ་ཆེ་གནང་། དྲི་བ་འདུག་ན་གཏོང་ཤོག་ཁྱོད་ཚོ་ཡིན་གཅིག་མིན་གཉིས་དྲི་བ་གཏོང་འདུག་ཅེ་ན། ང་ལ་ཕན་ཐོགས་དཔེ་ཡོང་འདུག་ག་རེ་ཟེར་ན་ང་རང་གཅིག་པུ་བཤད་བསྡད་པ་ཡིན་ན། ཚིག་རྡོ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 ག་འདྲ་བོ་དེ་འདྲའི་འཇོག་བཞག་འདུག་ག་རེ་ཟེར་ན། ང་གདན་ས་ལ་མང་པོ་བསྡད་ཡོད་དུས་ང་ཚོ་ཚིག་ལ་དཀའ་ངལ་ཡོད་མ་རེད། ཁོ་ཤ་ཤ་རེད་བ། ཁྱོད་རང་ཚོ་དྲི་བ་འདུག་ཨོ་འདི་ལ་ཚིག་འགྲེལ་ཅིག་རྒྱབ་དགོས་ས་རེད་ད་བསམ་བསམ་རོགས། འདི་ལ་ཅིག་ཚིག་ཅིག་རག་དགོས་ས་རེད་ད་བསམ་བསམ། ཨ་ནི་དེའི་ལབ་ཡ་ལ་ཁྱད་པར་དཔེ་ཡོང་འདུག་ལམ་སྒྲོན་ཟེར་བ་དེ་ད་ཁུངས་གཏུགས་ས་དེ་རེད། ལམ་རིམ་གང་ག་དེ་ལ་ལམ་སྒྲོན་ཟེར་བ་དེ་ནས་མར་ཡོང་ཡོད་རེད། ད་ལམ་རིམ་གང་གའི་གི་རྩ་བ་དེ་དེ་རེད། ལམ་སྒྲོན་ཟེར་བ་དེ་ཇོ་བོ་རྗེ་གི་བརྩམས་རེད། ཇོ་བོ་རྗེ་གི་བྱང་ཆུབ་ལམ་གྱི་སྒྲོན་མེ་ཟེར་བ་དེ་བརྩམས་རེད། ལམ་རིམ་གྱི་ཆ་ཚང་འདི་ལ་ཁུངས་གཏུགས་ཏེ་ཡོད། ད་ལམ་སྒྲོན་ཟེར་བ་དེ། ལམ་གྱི་སྒྲོན་མེ་ཟེར་དུས། ལམ་གྱི་སྒྲོན་མེ་ཟེར་དུས། ལམ་ཁ་ལ་འགྲོ་བ་ལ་ཞུན་མར་གྱིས་སྤར་བ་ཡིན་ན་གསལ་ཏིང་ཏིང་ཆགས་རོ། དེ་ལམ་ལོག་ལམ་ཁ་ལ་འགྲོ་བའི་སྐབས་སུ་གློག་ཅིག་འདུག་དེ་གཅིག་པ་གཅིག་རྐྱང་ཡིན་ལབ་པ་ད། འདི་ལྟ་བ་ཡིན་ན། ལམ་སྒྲོན་གྱི་དཔེ་ཆ་དེ་ལྟ་བ་ཡིན་ན། ཨ་ནི་ཁྱོད་རང་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཁ་ག་ནས་འགྲོ་གི་འདུག་གསལ་བོ་ཞེ་པོ་ཅིག་མཐོང་རེད། དེའི་ནང་ལ་དཔེ་གསལ་བོ་ཤེས་ཤིག་ཡོད་ལབ། ལམ་སྒྲོན་ཟེར་བ་དེ། ལམ་སྒྲོན་ཟེར་བ་དེ། ལམ་གྱི་སྒྲོན་མེ་ཟེར། སྒྲོན་མེ་ཟེར་བ་དེ་ཞུན་མར་རེད་བ། ང་ཚོ་ཞུན་མར་རེད་བ། གནའ་སྔ་མོ་ལ་གསལ་ཆེ་ཤོས་དེ་ཞུན་མར་རེད་བ། ཨ་ནི་ནག་ཁུང་ལམ་ཁ་ལ་འགྲོ་དགོས་ན་ཞུན་མར་འཁྱེར་ནས་འགྲོ་གི་རེད་བ། ད་ལྟ་ལ་ད་མོ་ཊ་ནས་འགྲོ་དགོས་ན་མོ་ཊ་གློག་སྤར་ཡག་གི་འདུག་འོ་དེའི་ཚུགས་འདྲ་བོ་དེ་ཡིན་ལ། ལམ་ཁ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་དགོས་ཡོད་པ་ཡིན་ན་ཨ་ནི་དེའི་དཔེ་ཆ་དེ་ལྟ་ཤོག་ལ། ད་དེའི་དཔེ་ཆ་དེ་ནི་ག་ལ། གཟིགས་པའི་དེ་ལ་སྐྱབས་ཕྱོགས་ཤིང་། སྡིག་པའི་ལས་ལས་ལྡོག་བདག་ཉིད། གང་ཞིག་རང་གཞན་ཙམ་དོན་གཉེར། སྐྱེས་བུ་དེ་ནི་འདྲེན་ཞེས་བྱ། ཟེར། སྐྱེས་བུ་འབྲིང་བསྟན་པའི་གི་གཞུང་ཚིག་ད་རང་རེད་ད། དེ་མ་གཏོགས་ཡོད་མ་རེད། ཚིག་ད་རང་རེད། དེ་ག་རེ་ཟེར་ན། གཟིགས་པ་ཟེར་དུས་འཁོར་བ་ལ་གོ་རོ། ས་ར་བཏགས་སྲ་གི་གུ་གཟི་ད་གཟིགས་ཟེར་དུས་འཁོར་བ་གོ་ལབ་ཡོད་རེད། འགྲེང་བུ་བྲིས་འདུག་ན་འདོད་ཆགས་ལ་གོ་རེད། ཨ་ཊེཆ་མེན་ཊི་ཟེར་ཡ་དེ་ལ་གོ་རེད། གི་གུ་བྲིས་འདུག་ན་སམ་ས་ར་ཟེར་ཡ་དེ་ལ་གོ་རེད། གཟིགས་པའི་གི་དལ་བ་ཟེར་བ་དེ་འདི་རེད། ང་ཚོ་ད་སྐྱིད་པོ་ཞིག་ཡོད་ལབ་ན་མི་ཁ་ཤས་ད་ད་ལྟ་སྐྱིད་པའི་སྐབས་ཡིན་ཡ་སྤུ་དེ་ཚོ་ཆེན་པོ་ཆགས་ང་རང་ལྷོད་ལྷོད་འདྲ་བོ་ད་དཔེ་སྐྱིད་པོ་ཡིན་ཟེར་ལབ་འདུག་ད་འདི་སྐྱིད་པོ་ཞིག་འོ་དེ་གཟིགས་པའི་དལ་བ་རེད་ད། གནས་སྐབས་ཀྱི་དལ་བ་ཙམ་རེད་མ་གཏོགས་ཊེམ་པོ་ར་རི་རེད། དེའི་དལ་བ་དེ་ཊེམ་པོ་ར་རི་གི་དལ་བ་རེད་ཟེར། གཟིགས་པའི་དལ་བ་ལ་སྐྱབས་ཕྱོགས་ཤིང་ཟེར་དུས་རྦད་དེ་རྒྱབ་ལོག་གཡུག་རེད། ད་སྐྱེས་བུ་འབྲིང་དེ་ཚོ་གི་གཟིགས་པའི་དལ་བ་ལ་རྩ་བ་ཉིད་ནས་དགའ་གི་མ་རེད་ཟེར་ཁོ་གི་རེད་བ། ག་རེ་ཟེར་ན། འཁོར་བའི་གི་དལ་བ་ཟེར་གནས་སྐབས་ཀྱི་དལ་བ་རེད་འདུག་ད་འདི་ད་ཡོང་ཡ་མི་འདུག་ཐར་པ་ཐོབ་དགོས་འདུག་མ་གཏོགས་པ་ལ་ད་གཟིགས་པའི་དལ་བའི་གི་ཁོ་ཅིག་ཡོང་མི་འདུག་བསམ་བློ་གཏོང་གི་རེད། གཟིགས་པའི་དལ་བ་ཟེར་བ་དེ་འདི་འདྲའི་མང་པོ་ཡོད་རེད། ང་ཚོ་འདི་འདྲ་ཡོད་རེད་བ། ཕྱི་ལོགས་ལ་འགྲོ་ཅིག་ཚ་བ་ཞེ་པོ་ཚ་གི་རེད་བ། ཚ་བ་ཞེ་པོ་ཚ་དུས་ད་ཡང་ནང་ལ་ཅིག་སླེབས་རེད་ད། གྲང་མོ་ཞེ་པོ་ས་ཅིག་སླེབས་རེད། དེ་ཅི་ཨ་ལ་ཟེར་ལབ་འདུག་ད་ཕན། དེ་ཚོ་འདི་འདྲའི་འདྲ་བོ་ཕར་ཕུད་ནས་བྱེད་འདུག་དེ་དལ་བ་ཅིག་འདུག་དེ་གཟིགས་པའི་དལ་བ་རེད། ཨ་ནི་དེ་ལ་སྐར་མ་10་ཙམ་20་ཙམ་དེ་ནས་ཆགས་ཡོང་རེད། དེ་དལ་བ་དེ་སྡུག་བསྔལ་ཆགས་འགྲོ་རེད་ཡོང་། དེ་དལ་བ་དང་ཨོ་ད་རེད་མ་སོང་ད་རེད་མ་སོང་དེ་དལ་བ་དེ་སྡུག་བསྔལ་ཆགས་འགྲོ་གི་རེད་ཟེར་ལ། ད་མ་དེ་ད་ལས་ཀ་ལས་མི་དགོས་དཔེ་སྐྱིད་པོ་ཡིན་ཡ། ད་དེ་ཚོ་དཔེ་སྐྱིད་པོ་ཡིན། རི་ཊ་ཡར་བྱས་ཚར་བའི་ཤུལ་ལ་ཟླ་ཁ་ཤས་ཀྱི་འདྲེ་དེ་རུ་ད་དཔེ་སྐྱིད་པོ་ཡིན་ཡ། དེ་ཚོ་ཟླ་ལྔ་དྲུག་དེ་ཚོ་ད་ཉོབ་ཏོ་ཞེ་པོ་འདུག་ད་གས་ད་དེ་སྡུག་བསྔལ་ཆགས་འགྲོ། དེ་དལ་བ་དེ་ཁོ་སྡུག་བསྔལ་ཆགས་འགྲོ། གཟིགས་པའི་གི་དལ་བ་ད་དེ་ཚོ་ག་ག་ད་མ་དེ་ད་ང་ཚོ་དེ་ཚོགས་དེ་རོ་ད་གོང་མ་ན་སི་ཡ་ད་དེ་ཡ་མོང་སི་ཡ་གི་ལོང་ཨ། སྐར་མ་20་ཙམ་ཅིག་ལོག་བཅུག་ད་ད་ཁོ་པ་ད་ཡ་ཆོག་ག་ཡིན་ལ། འོ་འདི་ཚོ་གཟིགས་པའི་དལ་བ་རེད་ཟེར་ལབ། དལ་བ་རེད་དེ་ལབ་སོང་ལབ་སོང་འགྱུར་བ་འགྲོ་ཤེས་སྡུག་བསྔལ་ཆགས་འགྲོ་རེད་ལབ། གཟིགས་པའི་དལ་བ་ལ་རྒྱབ་ཕྱོགས་བྱེད་ཟེར་དུས་རྦད་དེ་ཁོ་རང་བསམ་བློ་གཏོང་མ་རེད། རྒྱབ་ལོག་ཁོ་རང་གཡུག་བཞག་རེད། གཟིགས་པའི་དལ་བ་ལ་རྒྱབ་ཕྱོགས་ཤིང་། སྡིག་པའི་ལས་ལས་ལྡོག་བདག་ཉིད། སྡིག་པའི་གི་ལས་ཀ་ལ་ཁྱོན་ནས་ཞུགས་མ་རེད་ཟེར་བ། ལྡོག་ཟེར་བ་དེ་རི་ཊརན་ལབ་ར། ད་ལྟ་སྡིག་པ་བྱེད་བྱེད་བྱེད་བསྡད་ཡོད་པ་ཡིན་ན་ཨ་ནི་རི་ཊརན་ལབ་ར། ཚུར་ལོག་ཡོང་རེད། ད་སྡིག་པ་ཁྱོན་ནས་མ་བྱེད་པ་བྱེད། ཨ་ནི་སྡིག་པའི་ལས་ཀ་ལ་ལྡོག་བདག་ཉིད་ཟེར་བ་དེ་དེ་སོ་སོ་རང་ལབ་ར། བདག་ཟེར་བ་དེ་ཉམས་ལེན་པ་ཁོ་རང་ལ་གོ་ར་བ། བདག་ཟེར་བ་དེ་ཆོས་ཚིག་ར་བ། བདག་དང་ང་གང་ཟག་དོན་གཅིག་ལབ་ར། ང་ཚོ་བདག་དང་ང་ཟེར་བ་དེ་བི་ཡིང་ཟེར་བ་དེ་རེད། བདག་ཟེར་བ་དེ། བདག་ཟེར་བ་དེ། ཉིད་ཟེར་བ་དེ་རང་ཉིད་ཟེར་ལབ་པ་རེད། བདག་ཉིད་ཟེར་བ་དེ་དང་རང་ཉིད་ཟེར་བ། བདག་ཅག་གཙང་པོའི་འོག་ལ་ཟེར་བ་དེ་ཨ་ནི། བདག་ཉིད། གུས་པ་བདག་ཉིད་ཀྱིས་གཅིག་གཅིག་ལབ་མི་འདུག་གུས་པ་རང་ཉིད་ཀྱིས་ཟེར་བའི་སོ་ན་གུས་པ་བདག་ཉིད་ཀྱིས་ཟེར་བའི་སོ་ན་ནི་ལམ་དུ་དེ་གཅིག་པ་རེད། བདག་ཉིད། གང་ཞིག་གང་ཞིག་ཟེར་ལབ་ར། ད་ག་རེ་ཡིན་ན་གཅིག་ཟེར་ཝིཆ་ཟེར་བའི་སོ་ན་རེད། རང་གཞན་ཙམ་དོན་གཉེར། རང་ཟེར་བ་དེ་རང་ཉིད་ཟེར་ལབ། གཞན་ཟེར་བ་དེ་ཞི་བའི་དལ་བ་ལབ། པིས་ལབ་རོ། ད་ང་རང་གཅིག་པུ་པིས་རག་ན་འགྲིག་འདུག་གཞན་དག་ག་རེ་བྱེད་ན་བྱེད་མ་བྱེད་ན་མ་བྱེད་ཟེར་ཡ་དེ་རེད། རང་གཞན་ཙམ་ཟེར་བ་ཇསྟ་ལབ་རོ། ད་ག་རེ་ཟེར་ན་ང་རང་གཅིག་པུ་བདེ་སྐྱིད་ཐོབ་ན་ཐར་པ་ཐོབ་ན་འགྲིག་འདུག་ད་གཞན་པ་ག་རེ་བྱེད་ན་མེ་ཚིག་ན་ཆུ་ཁོལ་ན་ང་ལ་ཇུས་གཏོགས་མེད་ཟེར་ཡ་ཇོ། འོ་འདི་ལ་ཨ་ནི་ཞི་བའི་དལ་བ་ཙམ། ཙམ་དོན་གཉེར་བ་ཟེར་ལབ་འོང་དུས། འབད་རྩོལ་བྱེད་བསྡད་པ་ལ་དེའི་ཆེད་དུ་དཀའ་ལས་བརྒྱབ་བསྡད་པ། དོན་དུ་གཉེར་ཟེར་ལབ་འོང་དུས། དོན་གཉེར་ཟེར་ལབ་འོང་དུས་འབད་རྩོལ་བྱེད་པ་ལབ་འོང་ར། ང་ཚོ་མེག་ཨེ་ཕོར་ཟེར་ཡ་ཇོ་དཀའ་ལས་བརྒྱབ་བསྡད་པ་འབད་རྩོལ་བྱེད་བསྡད་པ། སྐྱེས་བུ་དེ་ནི་འབྲིང་ཞེས་བྱ། སྐྱེས་བུ་འབྲིང་ཟེར་བ་ད་དེ་ན་ཅིག་ལ་བཞག་དགོས་རེད་ད་ཟེར་ཅོ་རོ། སྐྱེས་བུ་འབྲིང་ཟེར་བ་དེ་ད་དེ་རེད། ག་རེ་རེད་འདུག་ཁྱད་ཆོས་ག་རེ་འདུག་ཟེར་ན། གཟིགས་པའི་དལ་བ་ལ་བསམ་བློ་མ་གཏོང་མཁན། དེ་ལ་ཁྱོན་ནས་དཔེ་ཞེན་ཆགས་མེད་པ། བསམ་བློ་ཁྱོན་ནས་མ་གཏོང་མཁན། ཨ་ནི་སྡིག་པའི་ལས་ལ་རྩ་བ་ཉིད་ནས་མ་འཇུག་མཁན། སོ་སོ་གཅིག་པུ་ཞི་བའི་དལ་བའམ་ཐར་པ་ཐོབ་ན་འགྲིག་འདུག་བསམ་པའི་གི་བསམ་བློ་ཁྱད་ཆོས་གསུམ། སྐྱེས་བུ་འབྲིང་ཟེར་བ་དེ་ཁྱད་ཆོས་གསུམ་རེད་ད། ཁྱད་ཆོས་གསུམ་རོ། ཁྱད་ཆོས་དང་པོ་དེ་ལ། འཁོར་བའི་གི་དལ་བ་ལ་བསམ་བློ་ཁྱོན་ནས་མ་གཏོང་མཁན། ད་འདི་ཆོས་གཅིག་མི་འདུག་བསམ་བསྡད་མཁན་རོ། འཁོར་བའི་གི་དལ་བ་ལ་ཞེན་པ་ལོག་བསྡད་མཁན། ཨ་ནི་སྡིག་པའི་ལས་ལ་སྡིག་པའི་ལས་མི་བྱེད་བསམ་པའི་བསམ་བློ་ཡོད་བསྡད་མཁན། ཨ་ནི་རང་ཉིད་གཅིག་པུ་ཐར་པའི་གི་དལ་བའམ་ཨ་ནི་ཞི་བའི་དལ་བ་པིས་དེ་འདྲ་ཅིག་ཐོབ་ན་འགྲིག་འདུག་བསམ་པའི་གི་བསམ་བློ་ཡོད་བསྡད་མཁན་དེ་ལ་སྐྱེས་བུ་འབྲིང་ཟེར་ལབ་རེད་ད། གོ་སོང་། ཙམ་ཟེར་བ་དེ་ཐུན་མོང་མ་ཡིན་པ་ཟེར་བ་དེ་ལབ་ཡོད་ད། ད་ལྟ་བློ་སྦྱོང་བ་དེ་ལ། ཞེས། ལ། ད་ལྟ་ང་ཚོ་སྲིད་པའི་བདེ་བ་ལ་རྒྱབ་ཕྱོགས་ཤིང་ལབ་དེ། འཁོར་བའི་གི་བདེ་བ་འདི་ལ་རྒྱབ་ལོགས་ལ་བལྟས་ནས་འགྲོ་གི་ཡོད། ང་འདི་ཕྱོགས་ལ་འགྲོ་གི་མེད་འགྲོ་ཆ་འགྲོ་གི་ར། རྒྱབ་ཕྱོགས་ལབ་ན་རྒྱབ་ལབ་ན་རྒྱབ་ལོགས་དེ་བྱས། ཕྱོགས་ལབ་ན་ཌའི་རེག་ཤན་འགྲོ་ཡས་དེ་ལབ་ར། དེར་དེར་དེར། དེའི་ཕྱོགས་ལ་ཁྱོན་ནས་མ་འགྲོ་མཁན་ཅིག་འཁོར་བའི་གི་བདེ་བ་ལ་ཁྱོན་ནས་མ་འགྲོ་བ་ཅིག་དེའི་ཕྱོགས་སུ་བེག་ཚུར་ལོག་འོ་ཅོག་དེ་ལ། ལོས། ཨ་ནི་སྡིག་པའི་ལས་ལས་ལྡོག་བདག་ཉིད་ལ། བདག་ཉིད་ལབ་དེ་སྤྱིར་བཏང་གི་ཚིག་མང་པོ་བེད་སྤྱོད་བཏང་གི་འདུག་ཨ། བདག་ཉིད་རང་ཉིད། ཡིན་ང་ལབ་ར། ང་ང་ལབ་ང་ལབ། ཅི་ཡིན་ད་ལབ་ན་ང་ལབ་ར། ང་ལབ། ཨ་ནི་ཚིག་དང་སྐད་ཆ་སྙན་པོ་བཤད་དུས་བདག་ཉིད་ལབ་དུས་བེད་སྤྱོད་བཏང་བཞག་ར། དེར་དེར་དེར། ཨ་ལས་སྡིག་པའི་ལས་ལས་ལྡོག་བདག་ཉིད། ང་ཚོ་ང་ཟེར་ཡ་དེ་ང་ཚོ་དམངས་ཁྲོད་ལ་དེ་བེད་སྤྱོད་གཏོང་ན། སོ་སོ་རང་ཉིད། སོ་སོ་རང་གིས་ལབ་དེ་ཟེར་ཡ་སོ་རང་ཟེར་བ་དེ་ལས་བར་བདག་ཟེར་བ་དེ་ད་ན། དེ་སོ་སོ་རང་གིས་བྱས་ན་འགྲིག་དང་དེ་སོ་སོ་རང་ལབ་ན་འགྲིག་དང་ང་ལབ་དགོས་ཡ་ག་མི་གཅིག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 ་ལབ་རོགས་གཅིག་ལ། དེ་ཁྱོད་རང་རང་ལབ་ན་འགྲིག་དང་ཟེར་ཡ་ཅོ་འོ་འདི་ལབ། བདག་དེ་ད་གང་སོ་སོ་ང་རང་ལ་ད་བདག་ཉིད་ལས་ཅོ་ར་ཉ་གི་གུ་ཉིད་ད་ཉིད་དེ་བཅུག་གི་འདུག་ཉ་གི་གུ་ཉིད་དེ་ལ་ཡང་ཚིག་འགྲེལ་གཞན་པ་དེ་འདྲ་གང་ཡང་ཡོད་མ་རེད། ཉིད་ཟེར་བ་འདི་ཁོ་དོན་དག་དེ་ག་རེ་གོ་རེད་ཟེར་ན་འདི་གོ་རེད། ཁྱོད་རང་རང་ལབ་ཨ་ནི་ཟེར་ཡ་དོ། ཁྱོད་རང་རང་ཟེར་ཡ་ཅིག་དོ། འུ་ཚིག་དེའི་ཚིག་དེ་རེད། ཨ་ལས་ཁྱེད་རང་just only ཁྱེད་རང་རང་ལབ་ཡ་དེ་ང་ཚོ་ཕལ་སྐད་ནང་ལ་ན་ཁྱེད་རང་རང་ལབ་ཡ་གང་མ་རེད་ཟེར་ར། འོང་འདི་ལ་འོ་དེ་དེ། འདི་ནོར་ནི་ཁྱོད་རང་རང་བྱེད་ཆོག་རོ། ཁྱོད་རང་རང་གི་གཙང་མ་བཟོ་ཟེར་ཡ་ཅོ། ཁྱོད་རང་རང་ཟེར་ཡ་དེ་རེད། དགེ་བཤེས་ལགས་ཉིད་ལབ་ཡ་དེ་self ལ་གོ་གི་མ་རེད། ང་ཚོ་yourself ལབ་ན་self ལ་ཡོད། oneself ལ་ཡོད་ང་ཚོ། དེའི་གོ་རེད། དེའི་གོ་རེད། ད་དེ་ང་ཚོ་འདི་ལ་ཆ་རོགས། ད་ལྟ་བརྗོད་གཞི་ཁོ་རང་ཚིག་གི་འབྲེལ་བ། ཚིག་གི་འབྲེལ་བ་བྱེད་ས་དེ་ལ་རག་ལས་འགྲོ་རོགས། མཚམས་མཚམས་self ཟེར་བ་དེ་གོ་འོང་རེད། ཉིད་ཟེར་བ་དེ། depend ད་ད་ལྟ་བི་ལ་ཚིག་འབྲེལ་བ་བཟོ་ས་དེ་ལ་སྔ་མ་ཕྱི་མ་འབྲེལ་བ་བྱེད་ས་དེ་ལ་རག་ལས་འགྲོ་རོགས། ད་ལྟ་དེ། དགེ་བཤེས་ལགས་གཅིག་པུ་ཟེར་ཡ་དེ་ལ་གོ་མེད་འགྲོ། གཅིག་པུ་ལབ་ཡ་དེ། ཨོ་དེའི་རང་ཉིད་གཅིག་པུ་ཟེར་ཡ་རུ་བྱེད་རོགས། ཨོ་དེ་དེ། self ཟེར་ཡ་དེ། self ཟེར་ཡ་དེ་ལའང་། ཡོན་རྒྱ་ལབ་ཡ་དེ་self ཟེར་ཡ་དེ་གོ་མཚམས་མཚམས་ལ། ད་ནི་ང་ཚོ་སློབ་སྦྱོང་བྱེད་མཁན་མེད་ན་ག་དེ་བ་བདག་ཉིད་ཀུན་ལ་དམན་ལྟ་ཞིག་ལབ་ཀྱི་ཡོད། ཨོ་དེ་དེ་དེ་སོ་སོ་རང་ཉིད་གཞན་དག་གང་ག་ལས་ཨོ་དེ་དམན་ལྟ་དགོས་རེད་ཟེར་ཡ་དེ། ཨོ་དེ་ལས། ཨོ་ཚིག་དེ་ཚོ་ང་ཚོ་དེ་ཕར་ཚུར་discuss བྱས་ན་ཁྱོད་ཚོ་གོ་ཡག་པོ་ཞུ་ཆགས་རེད། བོད་པའི་གི་ཚིག་དེ་ཡག་པོ་ཆགས་པ་ན་དཔེ་ཆ་ག་ཀློག་ན་གོ་རུ་ཆོག་རོགས། ཚིག་དེ་ཡག་པོ་མ་ཆགས་ན་གོ་ལས་དཔེ་ཁག་པོ་རེད། གང་ག་གཅིག་པ་མཐོང་རེད་ཆ་ཚང་། ལགས་སོ་ཆེ་ན། དགེ་བཤེས་ལགས་སྙིང་རྗེ་ལབ་ཡ་ཡོད་རེད། གཏམ་དཔེ་བདག་ཉིད་བདག་གི་མགོན་ཡིན་ལབ་འགྲོ་ཡོད་རེད། དེ་དེ་དེ་ཡོད་རེད། སོ་སོ་བདག་ཉིད་བདག་གི་མགོན། སོ་སོ་རང་ཡིན་ལབ་ར། སོ་སོ་རང་ཉིད་སོ་སོ་རང་གི་སྐྱོབ་མཁན་རེད་ཟེར་ཡ་ཅིག་རེད། སོ་སོ་རང་ཉིད་ཟེར་ཡ་དེ་རེད། བདག་ཉིད་བདག་གི་མགོན་ཡིན་གྱི་ཟེར་ཡ་དེ་སོ་སོ་རང་ཉིད་སོ་སོ་རང་གི་སྐྱོབ་མཁན་རེད་ཟེར་ཡ་ཅིག་དེ་རེད། དེ་འོང་གོ་རྟོགས་ཐག་རོ་རེད། སྐྱེས་བུ་འབྲིང་ཞེས་བྱ། ཞེས་སྐྱེས་བུ་ཆུང་ངུ་ནས། ད་སྐྱེས་བུ་ཆུང་ངུ་ཟེར་བ་དེ་ག་འདྲས་བྱ་དགོས་རེད་ཟེར་ན། མངོན་མཐོ་ལྷ་མིའི་གོ་འཕང་སོགས་དོན་དུ་གཉེར་བར་བྱེད་པ་ལས། ད་ཁོ་གི་བསམ་བློ་དེ་ག་འདྲས་ཀྱི་རེད་ཟེར་ན། མངོན་མཐོ་ཟེར་བ་དེ་མངོན་པར་མཐོ་བ་ལབ་ཡོང་དུས་ག་ལས་མངོན་པར་མཐོ་བ་ཟེར་དུས། ཏེ་ས་དམྱལ་བ་ཡི་དྭགས་དུད་འགྲོ་བཟུམ་ལས་མཐོ་གི་རེད་ད་ཟེར་ཡ་ཅིག་རེད་བ། དམྱལ་བ་ཡི་དྭགས་དུད་འགྲོ་བཟུམ་ལས་མཐོ་བ། ལྷ་དང་མི་ལྷ་མ་ཡིན་བཟུམ། ཨ་ནི་སྐྱེས་ན་འགྲིག་འདུག་བསམ་པའི་གི་བསམ་བློ་ཡོང་མཁན་ཅིག་ལ་སྐྱེས་བུ་ཆུང་ངུ་འདྲ་ལབ་རེད། སྐྱེས་བུ་ཆུང་ངུ་ཟེར་བ་དེ་ག་འདྲས་ཀྱི་སྐྱེས་བུ་ཆུང་ངུའི་བསམ་བློ་ཟེར་བ་ཡིན་ན། ད་དམྱལ་བ་ཡི་དྭགས་དུད་འགྲོ་བཟུམ་ལ་མ་སྐྱེས་ན་འགྲིག་ས་རེད་ཡ། ད་མི་ཟེར་བ་དེ་སྐྱིད་ཐག་ཆོད་འདུག་དེ་ལ་སྐྱེས་ན་འགྲིག་ས་རེད་བསམ་དེ་ག་དེ་ལ་སྐྱེས་བུ་ཆུང་ངུའི་གི་བསམ་བློ་ལབ་རེད། ཨ་ནི་སྐྱེས་བུ་ཆུང་ངུ་ནི་མངོན་མཐོ་ལྷ་མི། མི་ཅིག་རོ། གོ་འཕང་ཟེར་བ་དེ་སྐྱེ་བ་ལབ་རོ། མི་ལ་སྐྱེས་སོང་ན་གོ་འཕང་ལབ་རེད། ལྷ་ལ་སྐྱེས་སོང་ན་ལྷ་ཡི་གོ་འཕང་ལབ་རེད། ང་ཚོ་གི་ལུས་འདྲ་བོ་དེ་རེད། life འདྲ་བོ་རེད། གོ་འཕང་ཟེར་བ་དེ། ཨ་ནི་སོགས་དོན་དུ་གཉེར་བ། ད་དོན་དུ་གཉེར་ཟེར་དུས་ཕྱིས་ཀྱི་ཐོབ་ན་བསམ་དུ་ཡོད་ར། ཁོ་རང་འབད་རྩོལ་བྱེད་དེ་ཡོད་ར། དོན་དུ་གཉེར་ཟེར། དོན་དུ་གཉེར་བ་བྱེད་པ་ལས་ཟེར། ཚུར་དེ་ཙམ་ཐོབ་ཡར་མི་འཇོག་པའི་ལམ་བསླབ་པ་བཟུམ་ལ་བརྟེན་ནས་འཁོར་བ་ལས་ཐར་བའི་གི། ཐར་བའི་ཞི་བདེ་ཙམ་དོན་དུ་གཉེར་བ་ན་སྐྱེས་བུ་འབྲིང་དུ་བཞེད་པའི་གི་ན། སྐབས་འདིར་ཞི་བ་ཙམ་དོན་དུ་མི་གཉེར་ཡང་རྣམ་པ་ཐམས་ཅད་མཁྱེན་པ། ཨའུ་ཚིག་རིང་པོ་དེ་འདྲ་བྲིས་འདུག་ད། ད་ལྟ་དཔེ་ཁག་པོ་འདུག་ག་རེ་ཟེར་ན། འདི་རེད་བ། ངེད་ཚོ་ཀམ་པུ་ཊར་གི་ཊའི་པིང་རྒྱག་མཁན་དེ་ཚོ་རེད་བ། ཊའི་པིང་རྒྱག་སོ་རྒྱག་མཁན་ལ་རག་ལས་འགྲོ། འདི་ཡི་གེ་དེ་ཚོ་ག་བ་སྐྱེས་དེ་མ་སྐྱེས་ཁོ་རང་འདུག་པ་རེད། ཐུང་ཐུང་ཐུང་སྐྱེས་པ་ཡིན་ན་ཀློག་བདེ་བོ་དཔེ་ཆགས་རེད། ཨ་ནི་ཀམ་པུ་ཊར་རྒྱག་མཁན་དེ་དཔེ་རིང་པོ་གཏོང་ཕྱིར་ཨ་ནི་ངེད་ཚོ་གོ་བ་དཔེ་ལས་ཁག་པོ་འདུག་ཚིག་འགྲེལ་རྒྱག་དཔེ་ཁག་པོ་འདུག་ད་པར་རོ་སྐྱེས་ལ་སྐྱེས་ནས་དེ་བྱེད་ཡིན་ད། ཨ་ནི། སྐྱེས་བུ་ཆུང་ངུ་ཟེར་བ་དེ་ཨ་ནི་དེ་འདྲས་ཀྱི་དོན་དུ་གཉེར་བསྡད་མཁན་དེ་འདྲས་ཅིག་ལ་བཞག་དགོས་རེད་ཟེར་བ། ད་སྐྱེས་བུ་འབྲིང་ཟེར་བ་དེ་ཙམ་མ་རེད་ཟེར་བ། ལས་ཟེར་བ་དེ་གོ་རྒྱུ་ག་རེ་གཏོང་ཡོད་རེད་ཟེར་ན། དོན་དུ་གཉེར་བར་བྱེད་པ་ལས། ད་དེ་ལས་གཞན་ག་རེ་གོ་གི་རེད་ཟེར་ན། ཚུར་དེ་ཙམ་ཐོབ་ཡང་མི་འཇོག་པས། ད་ག་རེ་ཟེར་ན། མངོན་མཐོ་ཙམ་ཐོབ་ན་བསམ་དེ་ག་དེ་འདྲའི་ཅིག་ལ་ཨ་ནི་ཉམས་སུ་ལེན་མཁན་དེ་ལ་སྐྱེས་བུ་འབྲིང་ལབ་གི་མ་རེད། རེད་བ། སྐྱེས་བུ་འབྲིང་ལབ་གི་མ་རེད། སྐྱེས་བུ་འབྲིང་ཟེར་ཚུལ་ཟེར་བ་དེ་ག་རེ། ཚུལ་དེ་ག་རེ་ཟེར་ན་འདི་རེད་བ། ཚུལ་དེ། ཚུལ་དེ། སྐྱེས་བུ་ཆུང་ངུ་ནས་མངོན་མཐོ་ལྷ་མིའི་གོ་འཕང་སོགས་དོན་དུ་གཉེར་བར་བྱེད་པ་ལས། རེད་བ། ཚུར་དེ་ཙམ་ཐོབ་ཡར་མི་འཇོག་པའི་ལམ་བསླབ་པ་གསུམ་ལ་བརྟེན་ནས་འཁོར་བ་ལས་ཐར་བའི་ཞི་བདེ་ཙམ་དོན་དུ་གཉེར་བ་རྣམས། སྐྱེས་བུ་འབྲིང་དུ་བཤད་པས་དེ་ག་རེ་ལབ་པ་ཅིག་རེད་བ། ད་ག་རེ་ཟེར་ན་འདི་འདྲ་ཅིག་ཆགས་མི་འདུག་དེ་རིང་པོ་ཞེ་པོ་ཅིག་ཆགས་འདུག་ངས་ཚིག་འགྲེལ་བྱ་བ་ཡིན་ན། ཚུར་དེ་ཙམ་ཟེར་དུས་ལ་འོང་དུས། མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་འགྲིག་འདུག་བསམ་པའི་གི་བསམ་བློ་ཙམ་ཟེར་བ། ཙམ་ཅིག་རེད་བ། ཐོབ་ཡར་མི་འཇོག་པས། ཁོ་རང་གི་ཐོབ་བྱ་ཟེར་དུས། ཐོབ་བྱ་ཟེར་བ་དེ་ལ་ཨེ་འདྲ་ཅིག་བཞག་གི་རེད་རོ་ངས་ཚོ། ཐོབ་བྱ་ཟེར་བ་དེ་དང་། དབྱིན་ཇི་སྐད་ཡིན་ན་ཤེལ་ཟེར་ཡག་དེ་འདྲ་བོ་རེད། ད་སོ་སོ་སྐད་ལ་འདྲ་བོ་བརྗོད་རོ། ཐོབ་བྱ་ཟེར་ལ་འོང་དུས་སོ་སོ་གི་ཤེལ་འདྲ་བོ་ཅིག་བགོ་བཤའ་འདྲ་བོ་ཅིག་བྱ་བ་ཡིན་ན་ང་ལ་ཐོབ་བྱ་གར་འདུག་ང་ལ་སྐལ་བ་གར་འདུག་ཟེར་ཡག་ཅིག་ཡོད། འོ་འདི་ལ་འདྲ་བོ་ཅིག་རེད། དེའི་རག་ཡག་དེ། དེ་ཙམ་གྱི་རག་ཡག་ལ། བསམ་བློ་གཏོང་ཡོད་མ་རེད། ཨ་ནི་ག་རེ་ཟེར་ན་མངོན་མཐོ་གི་གོ་འཕང་ཙམ་ཐོབ་ན་བསམ་པའི་གི་བསམ་བློ་གཏོང་ཡོད་མ་རེད། ཐོབ་ཡག་དེ་ག་རེ་ཐོབ་ན་བསམ་བློ་གཏོང་ཡོད་རེད་ཟེར་ན་ཞི་བའི་བདེ་བ། ཐར་པ་ཐོབ་ན། ཨེ་འདྲའི་བསམ་བློ་གཏོང་ཡོད་རེད། སྐྱེས་བུ་འབྲིང་ཟེར་བ་དེ། སྐྱེས་བུ་འབྲིང་ཟེར་བ། ད་སྐྱེས་བུ་འབྲིང་ཟེར་བ་དེ་ཚིག་འགྲེལ་རྒྱག་ཡོད་རེད། ད་ཏིས་ཁག་པོ་འོང་འདུག་ཁྱོད་རང་ཚོ་དྲི་བ་གཏོང་འདུག་ཅེས་ཡང་གོ་མ་རག་ན། འཇོག་པས་འཇོག་ཟེར་བ་དེ་ཨེ་འདྲའི་ཅིག་ལ་ལབ་དགོས་རེད་ད། རེད་བ། མངོན་མཐོ་ལྷ་མིའི་གོ་འཕང་ཙམ་ཐོབ་མཁན་དེ་ལ་སྐྱེས་བུ་འབྲིང་ལབ་མ་རེད། ཐར་པའི་གི་བདེ་བ་ཐོབ། དོན་དུ་གཉེར་མཁན་གི་བློ་སྐྱེས་བུ་ཅིག་ལ་ཨ་ནི་སྐྱེས་བུ་འབྲིང་ལབ་དགོས་རེད། འཇོག་དགོས་རེད། ད་དེ་ཐར་པའི་བདེ་བ་ཐོབ་པ་ལ་ག་རེ་ཐོབ་དགོས་རེད་ཟེར་ན། བསླབ་པ་གསུམ་ལ་བརྟེན་ནས། བསླབ་པ་གསུམ་ཉམས་ལེན་བྱེད་པ་ལ་བརྟེན་ནས་ཐོབ་དགོས་རེད་མ་གཏོགས་པ་ལ་ཨ་ནི་ད་ག་སེ་བསྡད་བཞག་ན་ཨ་ནི་ཀྱི་ཐར་པའི་གི་གོ་འཕང་ཟེར་བ་དེ་ཐོབ་མ་རེད་ད། ཐར་པ་ཟེར་ཡག་དེ་ཐོབ་མ་རེད་ད། ཞི་བའི་བདེ་བ་ཟེར་བ་དེ་ཐོབ་མ་རེད་ད། བསླབ་པ་གསུམ་ཟེར་བ་ག་རེ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ལ་ཡིན་ར། བསླབ་པ་ཤེས་རབ་ཀྱི་བསླབ་པ། བསླབ་པ་ཏིང་འཛིན་བསླབ་པ། འོ་འདི་རེད། ང་ཚོ་ག་རེ་ཟེར་ན། ཐར་པ་ཐོབ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ། བསླབ་པ་གསུམ་ཉམས་ལེན་བྱེད་དགོས་རེད། ཨོ་ད་ང་ཚོ་དེ་ལ་བཞག་ཞིག་དུས་ཚོད་ཚོགས་ཤིག་དགོངས་དག།